འཛམ་གླིང་ཞི་བདེའི་དེད་དཔོན་ཆེན་མོ། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། ཨ་ནི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་གཅིག་པུ་གྱུར་པ། དྲུང་པ་ཡིད་བཞིན་ནོར་བུ་གཉིས་ལ་རྗེས་སུ་དྲན་པའི་གི་ཐོག་ནས། དེ་ནས་འདིར་ཕེབས་པའི་གི་ཨ་ནི་བཤད་གྲྭའི་གི་ཚོགས་གཙོ་མཁན་རིན་པོ་ཆེ་མཆོག་དང་། དེ་ག་ནང་བཞིན་གྱི་མཁན་སློབ་དགེ་བའི་བཤེས་གཉེན། དེ་ག་ནང་བཞིན་གྱི་ཨ་ནི་དགེ་འདུན་བཙུན་མ་དང་བཙུན་མ་ཐམས་ཅད་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་གུས་པ་རང་ཉིད་འདྲ་ཅིག་ཡིན་པ་ཡིན་ན། ཕྱི་ལོ་2014་ལོ་སྔ་འགྱུར་ཐུན་མིན་ལྟ་གྲུབ་ཀྱི་བགྲོ་གླེང་ཐེངས་དང་པོ་ལ་ཡང་མཉམ་ཞུགས་བྱེད་ཡག་གི་གོ་སྐབས་རག་སོང་། དེ་ག་ནང་བཞིན་གྱི་ད་ལྟ་ཡང་ད་ལོ་ངོ་བརྒྱད་ཀྱི་རྗེས་སུ་ཨ་ནི་སླར་ཡང་བགྲོ་གླེང་གི་ཆ་ཤས་འདི་རིགས་ཅིག་རག་པ་དེ་ལ་ཡང་དགའ་པོ་བྱུང་། ཨ་ནི་ད་ང་རང་གི་རྩོམ་ཤོག་གི་བརྗོད་བྱ་འདྲ་ཅིག་ཡིན་པ་ཡིན་ན། དབུ་མ་ཐལ་རང་གཉིས་ཀྱི་མཐའ་ཕྲ་རགས་སྐོར་ལ་དེ་འདྲ་ཆགས་བསྡད་ཡོད། ཨ་ནི་མཐའ་ཕྲ་རགས་ཟེར་ཡ་དེ་སྤྱིར་བཏང་དབུ་མའི་གི་ད་གནད་འགག་ཆེ་ཤོས་ཀྱི་བརྗོད་བྱ་དབུ་མའི་གི་བརྗོད་བྱ་ག་རེ་ཅིག་ཡིན་པ་ཡིན་ན་ཡང་དེ་དང་འབྲེལ་བསྡད་པ་ཅིག་ད་དེ་ནི་ཆགས་བསྡད་ཡོད་རེད། དེ་ནས་ད་དེ་གི་ཐོག་ནས་ང་རང་གི་རྩོམ་ཤོག་གི་ནང་ནས་བརྗོད་བྱ་གནད་འགག་འདྲ་བོ་དེ་ཚུར་བསྡུས་ནས་བཞི་གི་ཐོག་ནས་དོན་ཚན་བཞི་གི་ཐོག་ནས་ཨ་ནི་མར་གསལ་བཤད་ཅིག་ཞུ་ན་དྲན་སོང་བ། ད་དང་པོ་དེ་ངེད་ཀྱི་ནང་ལོགས་ལ་ག་རེ་བཞག་ཡོད་རེད་ཟེར་ན། དོན་དམ་ལ་དགག་སྒྲ་བཞག་མི་བཞག་དབུ་མ་ཐལ་རང་གཉིས་ཀྱི་ཁྱད་པར་དེ་ཨ་ནི་དོན་དམ་ལ་དགག་སྒྲ་བཞག་མི་བཞག་གི་ཐོག་ནས་ཨ་ནི་ཁྱད་པར་ནམ་རྒྱུན་ང་ཚོ་བཤད་ཀྱི་ཡོད་རེད། ཨ་ནི་ངས་ད་འདི་ནས་གསལ་པོ་ཅིག་ག་རེ་ཞུ་གི་ཡོད་ལབ་ན། དབུ་མ་ཐལ་རང་གཉིས་ཀྱི་ཁྱད་པར་དེ། ཨ་ནི་རྣམ་པ་ཀུན་ཏུ་དོན་དམ་ལ་དགག་སྒྲ་བཞག་པའི་ཐོག་ནས་ཁྱད་པར་ཕྱེ་དགོས་ཟེར་ན་དེ་ནི་ཨ་ནི་རྩ་ནས་ཕྱེ་མི་ཐུབ་པ་དེ་རེད། ག་རེ་རེད་ཟེར་ན། དཔེར་ན་དབུ་མ་རང་རྒྱུད་པ་གིས་མཐར་ཐུག་གི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་ཡང་ཨ་ནི་དོན་དམ་ལ་དགག་སྒྲ་བཞག་པའི་གི་ཐོག་ནས་ཨ་ནི་དོན་དམ་ག་རེ་ཟེར་ན་དོན་དམ་དེ་གཏན་ལ་འབེབས་ཡོང་གི་འདུག་དཔེར་ན་དབུ་མ་རྒྱན་འདྲ་བོ་ཡིན་པ་ཡིན་ན། དམ་པའི་དོན་དང་མཐུན་པའི་ཕྱིར། དེ་ནི་དམ་པའི་དོན་གྱི་ཕྱིར། ཡང་དག་དོན་ནི་སྤྲོས་པ་ཡིས། ཚོགས་རྣམས་ཀུན་ལས་དེ་གྲོལ་ཡིན། སྐྱེ་ལ་སོགས་པ་མེད་པའི་ཕྱིར། སྐྱེ་བ་མེད་ལ་སོགས་མེད་ཕྱིར། དེ་ཡི་ངོ་བོ་བཀག་པའི་ཕྱིར། དེ་ཡི་ཚིག་གི་སྒྲ་མི་སྲིད་ཟེར་ཡ་འདྲ་བོ་ཐོག་ནས་ཨ་ནི་དོན་དམ་ལ་དགག་སྒྲ་བཞག་པའི་ཐོག་ནས་མཐར་ཐུག་གི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་གཏན་ལ་ཕབ་ཀྱི་ཡོད་རེད། དེ་གཅིག་རེད། གཉིས་ནས་དོན་དམ་ལ་དགག་སྒྲ་བཞག་པའི་གི་ཐོག་ནས་ཨ་ནི་མཐར་ཐུག་གི་ལྟ་བ་གཏན་ལ་འབེབས་པའི་སྐབས་སུ་དོན་དམ་ལ་དགག་སྒྲ་ཨ་ནི་སྦྱར་བའི་གི་ཐོག་ནས་དབུ་མ་ཐལ་འགྱུར་བ་ཁོ་རང་ཚོ་གི་ངོས་ནས་བཤད་པ་ཡིན་ན་ཡང་དོན་དམ་ལ་དགག་སྒྲ་བཞག་ཡོང་གི་འདུག་ག་རེ་རེད་ཟེར་ན་ད་ལྟ་རྩ་བ་ཤེས་རབ་ཀྱི་ནང་འདི་རྩ་བ་ཤེས་རབ་དང་དེ་ག་ནང་བཞིན་གྱི་དེ་གི་འགྲེལ་པ་ཚིག་གསལ་གཉིས་ཀ་ནང་ད་ངས་ད་ལྟ་རྩོམ་ཤོག་ནང་ལ་མར་གསལ་བསྡད་ཡ་དེ་རེད། རྩོམ་ཤོག་ནང་ལ་གཉིས་ཀ་ལ་ངས་ཚུར་དྲངས་ཡོད། དེ་གཉིས་ཀ་ལ་དགག་སྒྲ་བཞག་ཡོང་གི་འདུག་དེ་ག་ནང་བཞིན་གྱི་ད་ལྟ་མར་སེམས་ཙམ་པ་དགག་པའི་སྐོར་རེད། དེ་ག་ནང་བཞིན་གྱི་རྒྱུ་འབྲས་ཕྲད་མ་ཕྲད་དགག་པའི་སྐབས་སུ་དབུ་མ་འཇུག་པ་གི་རང་འགྲེལ་གྱི་ནང་ལོགས་ལ་རྒྱུ་འབྲས་ཕྲད་མ་ཕྲད་དགག་པའི་སྐབས་སུ་ལ་ཡིན་ན་ཡང་ཨ་ནི་ཟླ་བ་གྲགས་པ་རང་ཉིད་ཀྱིས་ཡང་ཚུར་ག་རེ་ཟེར་ན་སྒྲུབ་བྱེད་དུ་དྲངས་པའི་མཐར་ཐུག་སྤྲོས་བྲལ་སྒྲུབ་བྱེད་ཀྱིས་དྲངས་པའི་གི་ཨ་ནི་མདོ་དེ་ཚོ་བསམ་བློ་གཏོང་པ་ཡིན་ན་ཡང་དེ་ཚོ་ལ་དོན་དམ་ལ་དགག་སྒྲ་བཞག་པའི་གི་ཐོག་ནས་མཐར་ཐུག་གི་ལྟ་བ་གཏན་ལ་འབེབས་ཡོང་གི་འདུག་བྱས་ཙང་ངས་ཐལ་རང་གཉིས་ཀྱི་ཁྱད་པར་དེ་རྣམ་པ་ཀུན་ཏུ་དོན་དམ་ལ་དགག་སྒྲ་བཞག་པའི་གི་ཐོག་ནས་ཨ་ནི་ཁྱད་པར་ཕྱེ་རེད་ཟེར་བ་དེ་ཨ་ནི་ཏན་ཏན་གྱི་བསྡད་མི་འདུག་འོ་ན་ད་ལྟ་ང་ཚོ་ཀུན་མཁྱེན་མི་ཕམ་རྒྱ་མཚོ་རེད། དེ་ག་ནང་བཞིན་གྱི་དཔལ་ལྡན་ཟླ་བ་གྲགས་པ་གི་ཚིག་གསལ་གྱི་ནང་ལོགས་ལ་དབུ་མ་པ་ཡིན་ན་རང་རྒྱུད་དུ་སྤང་བར་བྱ་རིགས་པ་མ་ཡིན་ཆོས་གཞན་ཁས་བླངས་པ་མེད་པའི་ཕྱིར་རོ་ཟེར་བ་ལ་སོགས་པ་གི་ཐོག་ནས་དགག་སྒྲ་བཞག་ཁྱད་པར་སྐྱོན་གཏོང་བསྡད་ཡ་དེ་དོན་དམ་ལ་དགག་སྒྲ་བཞག་པའི་ཐོག་ནས་རེད་མ་རེད་ཟེར་ན་དེ་ཏན་ཏན་རེད། དེ་དོན་དམ་ལ་དགག་སྒྲ་བཞག་པ་དེ་མཐར་ཐུག་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་བཤད་པ་མ་ཡིན་པར། ཨ་ནི་མཐར་ག་ཟེར་ན་གནས་སྐབས་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་དོན་དམ་ལ་དགག་སྒྲ་བཞག་པ་ཟེར་ན་མི་འདུག་མཐའ་འདྲ་བོ་ཅིག་སྦྱར་བ་ཡིན་ན་ཨ་ནི་མཐའ་ཕྲ་བ་ཤིན་ཏུ་ཕྲ་བ་གཉིས་ཀྱི་ནང་ནས་ཨ་ནི་མཐའ་ཕྲ་བ་བཞག་པའི་སྐབས་སུ་ལ་ཨ་ནི་དོན་དམ་ལ་དགག་སྒྲ་བཞག་པའི་ཐོག་ནས་ཁྱད་པར་བཤད་དགོས་པ་དེ་དེ་རེད་འདུག་དེ་ག་ནང་བཞིན་གྱི་དེ་ཡིན་པ་དེ་ག་རེ་ཧ་གོ་གི་འདུག་ཟེར་ན་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་དབུ་མ་རྒྱན་གྱི་ནང་ལོགས་ལ་ཨ་ནི་ཐལ་འགྱུར་པ་དང་རང་རྒྱུད་པ་གཉིས་ཀྱི་མཚན་ཉིད་དེ་མར་རེ་རེ་བཞིན་དུ་བཞག་ནས་མར་འོག་ཏུ་ག་རེ་གསུངས་ཡོད་རེད་ཟེར་ན། དོན་དམ་ལ་ག་རེ་ཟེར་དགོས་ཐལ་རང་བསྟེན་ཚུལ་འགོད་ཚུལ་དང་། དེ་ག་ནང་བཞིན་གྱི་རང་མཚན་གྲུབ་པ་ཁས་ལེན་མི་ལེན་དང་། དོན་དམ་ལ་དགག་སྒྲ་བཞག་མི་བཞག་གི་གནད་ཀྱང་གསུངས་རེད། གོང་གི་མཚན་ཉིད་འདི་གི་འདུལ་བ་ཡི་གནད་ཀྱི་ཤེད་མ་བརྟས་པའི་དེ་ཉིད་ཀྱི་དབང་གིས་ཡིན་ནོ་གསུངས་རེད། འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན་རང་རྒྱུད་པ་གིས་གཏན་ལ་གཙོ་བོ་རྩ་འདོན་དེ་ག་རེ་གནང་གི་ཡོད་རེད་ཟེར་ན་རྣམ་གྲངས་པའི་དོན་དམ་བདེན་པ་རྩ་འདོན་གནང་གི་ཡོད་རེད། བྱས་ཙང་ རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་ཨ་ནི་ཐལ་འགྱུར་བ་གི་སྐྱོན་ག་རེ་ཟེར་ན་རང་རྒྱུད་པ་ལ་ཨ་ནི་མཐའ་ཅན་གསུམ་པ་མཐའ་ཅན་གསུམ་ལ་སོགས་པ་གི་སྐྱོན་ཐམས་ཅད་གཏོང་བསྡད་ཡ་དེ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་གཏོང་པ་མ་ཡིན་པར་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་འཕངས་བསྡད་ཀྱི་འདུག། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་སྐྱོན་མ་འཕངས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་དབབ་ཚུལ་ལ་ཐལ་རང་གཉིས་པོ་ལ་ཁྱད་པར་གང་ཡང་མི་འདུག་ཟེར། གཏན་ཚིགས་ཀྱི་ཆ་ནས་བཤད་པ་ཡིན་ན་གཏན་ཚིགས་ཐལ་འགྱུར་རེད་འདུག་ཟེར། དེ་ག་ནང་བཞིན་གྱི་གཏན་ལ་དབབ་བྱེད་ཀྱི་ཡུལ་བསམ་བློ་བཏང་ན་ཆོས་ཀྱི་གནས་ལུགས་དེ་རེད་འདུག་ཟེར། དེ་ག་ནང་བཞིན་གྱི་གཏན་ལ་འབེབས་བྱེད་ཀྱི་རིགས་པ་ཡིན་ན་དོན་བྱེད་རིགས་པ་རེད་འདུག་ཟེར། རིགས་པ་དང་དེ་རྟོགས་པའི་གི་བློ་དང་འབེབས་བྱེད་ཀྱི་ཡུལ་རྣམ་པ་གསུམ་གྱི་ཐོག་ནས་གཅིག་པ་གཅིག་རྐྱང་རེད་འདུག་ཟེར། ད་ངས་ཚིག་ཐག་ཆོད་པའི་ཐོག་ནས་ཞུ་ཡ་དེ་ཡིན་རེད་བ། དོན་ཚན་དང་པོ་དེ་ཡིན་རེད་བ། ཨ་ནི་དོན་ཚན་གཉིས་པ་དེ་ཨ་ནི་ཐལ་འགྱུར་པ་གི་ད་ལྟ་མཐའ་བཀག་པའི་སྐབས་སུ་ལ་ཅི་ཕྱིར་དུ་བཀག་པ་དང་། རང་རྒྱུད་པ་གི་མཐའ་བཀག་ཡོང་དུས་སྐབས་སུ་ལ་རིགས་ཅན་དུ་བཀག་པའི་གི་ཐོག་ནས་ཡང་ཁྱད་པར་གྱི་དེ་ནས་འགྲོ་གི་ཡོད་རེད། དེ་འགྲོ་འོང་དུས་སྐབས་སུ་ལ་ཡ་ད་ཅི་ཕྱིར་དུ་བཀག་པའི་དོན་དག་ག་རེ་རེད། རིགས་ཅན་དུ་བཀག་པའི་དོན་དག་དེ་ག་རེ་རེད་ཟེར་འོང་དུས་སྐབས་སུ། ཨ་ནི་ཅི་ཕྱིར་དུ་བཀག་པའི་དོན་དག་དེ་ཨ་ནི་ཐལ་འགྱུར་པ་གི་སྤྲོས་པ་དེ་བཀག་འོང་དུས་སྐབས་སུ་ཡོད་པ་བཀག་ནས་མེད་པ་སྒྲུབ་པའི་ཁས་ལེན་གཏན་ནས་ཡོད་མ་རེད། བྱས་ཙང་ཁས་ལེན་མེད་པའི་གི་ཐོག་ནས་ཨ་ནི་ད་ལྟ་ཅི་ཕྱིར་དུ་བཀག་མི་བཀག་གི་ཐོག་ནས་བཤད་ཡ་གཅིག་དེ་འདྲ་ཅིག་རེད། ད་ལྟ་ཐལ་འགྱུར་པ་གི་སྤྲོས་པ་ཅི་ཕྱིར་དུ་བཀག་གི་ཡོད་ན། རབ་གསལ་བརྒལ་ལན་གྱི་ནང་ལོགས་ལ། ཐལ་རང་སུ་ཡི་ལུགས་ལ་ཡང་ཇི་ལྟར་སྣང་བའི་དངོས་པོ་རྣམས་ལ་མཐའ་བཞི་སྐྱེ་འགོག་དང་གཅིག་དུ་ར་ལ་སོགས་པ་དམིགས་པ་རྣམས་རེ་རེ་ནས་འགོག་པ་ལས། སྤྲོས་བྲལ་དུ་ཅི་ཕྱིར་དུ་སྒྲུབ་མ་ནུས་པས་ཐད་ཀར་བལྟས་ན་ཡུལ་བཀག་ཚུལ་ཁྱད་མེད་པ་ལྟ་བུ་སྣང་ཡང་། ཐལ་རང་ལུགས་ལ། ཁས་ལེན་ཡོད་མེད་འཇོག་སྟངས་འདི་ལ་བལྟོས་ནས་ཁྱད་པར་འབྱེད་དགོས་ཟེར་ཡ་དེ་ནམ་རྒྱུན་ང་ཚོ་དེ་དྲང་གི་ཡོད་རེད། རང་རྒྱུད་ཐལ་འགྱུར་པ་གི་ཡང་མཐའ་ལྟར་དང་མཐའ་བཀག་འོང་དུས་སྐབས་སུ་ལ་ཨ་ནི་ཅི་ཕྱིར་དུ་བཀག་མར་ཅི་ཕྱིར་དུ་བཀག་ཡོད་མི་བཀག་གི་མི་འདུག། རིགས་ཅན་དུ་བཀག་གི་འདུག། བཀག་པའི་གི་རྒྱུ་མཚན་དེ་སྒྲུབ་བྱེད་ཀྱི་ལུང་དེ་དེ་དྲང་གི་ཡོད་རེད། དེ་དོན་དག་དེ་དེ་འདྲ་རེད་མི་འདུག། དེ་གི་དོན་དག་དེ་ལྟ་བུར་སྣང་ཡང་ཟེར་དེ་རེད་ད། ལྟ་བུར་སྣང་ཡང་ཟེར། ཐལ་རང་གཉིས་པོ་དེ་མཐའ་བཀག་ཚུལ་ལ་བསམ་བློ་གཏོང་པ་ཡིན་ན་འདྲ་པོ་ཡོད་རེད། ཡིན་པ་ཡིན་ན་ཡང་འདྲ་པོ་ཡོད་རེད་དེ། དོན་ལ་ག་རེ་རེད་ཟེར་ན་ཁས་ལེན་ཡོད་མེད་འཇོག་སྟངས་འདི་ལ་བལྟོས་ནས་ཁྱད་པར་འབྱེད་དགོས་རེད་ཟེར་ཡ་དེ་རེད། དོན་དག་དེ་ག་རེ་ཟེར་དགོས་རེད་ཟེར་ན། ཕར་བཀག་དུས་སྐབས་སུ་ལ་ཤེས་པའི་གོ་རིམ་གྱི་དབང་དུ་བྱས་པ་ཡིན་ན། དཔེར་ན་རྩ་བ་ཤེས་རབ་ནང་ལོགས་ལ་ཡོད་ཅེས་བྱ་བ་བརྟག་པ་ནི་མེད་ཅེས་བྱ་བ་ཁེགས་པ་དང་དེ་ཕྱིར་ཡོད་དང་མེད་པ་ལ་མཁས་པས་གནས་པར་མི་བྱའོ་ཟེར་བ་ནང་བཞིན་གྱི་ཤེས་པའི་གོ་རིམ་གྱི་དབང་དུ་བྱས་པ་ཡིན་ན། ཨ་ནི་ཡོད་པ་བཀག་མེད་པ་བཀག་ཟེར་ནས་རིམ་པ་བཞིན་དུ་འགྲོ་དགོས་ཀྱི་རེད། མཐའ་རིགས་པ་གི་ངོ་མ་བཀག་པའི་བསམ་བློ་གཏོང་པ་ཡིན་ན་ཅི་ཕྱིར་རེད་མ་གཏོགས་པའི་གི་ཨ་ནི་དབུ་མ་ཐལ་འགྱུར་བ་འདྲ་བ་ཡིན་ན་ཅི་ཕྱིར་དུ་བཀག་ཡ་རེད་མ་གཏོགས་པའི་གི་དོན་བྱེད་རིགས་པ་གི་མཐའ་བཀག་འོང་དུས་སྐབས་སུ་ཅི་ཕྱིར་དུ་བཀག་ཡ་རེད་མ་གཏོགས་པའི་གི་རིགས་ཅན་དུ་བཀག་པ་གཏན་ནས་སྲིད་ཀྱི་མི་འདུག་ཟེར་ཡ་གི་ང་རང་གཞུང་མཐོང་ཚུལ་བྱས་པ་ཡིན་ན་དེ་འདྲ་ཅིག་ཡིན། དེ་རེད། དེ་ནས་རང་རྒྱུད་པ་གི་ད་རང་རྒྱུད་པ་གི་མཐའ་བཀག་འོང་དུས་སྐབས་སུ་ལ་ཅི་ཕྱིར་དང་རིགས་ཅན་གཉིས་ཀྱི་ནང་ནས་ཨ་ནི་ག་རེ་བཀག་ཡོང་གི་འདུག་ཟེར་ན་རིགས་ཅན་དུ་བཀག་གི་འདུག། ག་རེ་རེད་ཟེར་ན་དང་པོར་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་ཕབ་ནས་ཡོད་པ་བཀག་ནས་མེད་པ་བསྒྲུབས་ནས་ཨ་ནི་རིམ་པ་བཞིན་དུ་འགྲོ་ཡོང་གི་འདུག་ཟེར་ཡ་ཅིག། དེ་ག་ནང་བཞིན་གྱི་ཨ་ནི་ད་ལྟ། དེ་ག་ནང་བཞིན་གྱི་ད་ལྟ་སྤྱོད་འཇུག་གི་ནང་ལོགས་ལ་སྟོང་ཉིད་བག་ཆགས་གོམས་པས་ན། དངོས་པོའི་བག་ཆགས་སྤོང་འགྱུར་གྱི། ཅི་ཡང་མེད་ཅེས་གོམས་པས་ན། དེ་ཡང་ཕྱིས་ནས་སྤོང་བར་འགྱུར་ཟེར་བ་དང་། དེ་ག་ནང་བཞིན་གྱི་ངེས་ཤེས་རིན་པོ་ཆེ་གི་སྒྲོན་མེ་ནང་ལོགས་ལ་མཐའ་བཞིའི་སྤྲོས་པ་ཅི་ཕྱིར་དུ། མཁས་པ་བློ་འདས་གཉུག་མའི་དབྱིངས། སོ་སོའི་སྐྱེ་བོའི་ས་ཉིད་ན། སྐྱེས་བུ་སུས་ཀྱང་མཐོང་དཀའ་བའི། མཐའ་བཞིའི་སྤྲོས་པ་རེས་འཇོག་དང་འགོག་པ་དེ་དག་ལྟ་ཡི་ལུགས་ཟེར་ཡ་གི་དེ་ཚོ་ཚང་མ་ཐམས་ཅད་ཀྱི་མཐའ་བཞིའི་སྤྲོས་པ་རིགས་ཅན་དུ་འགོག་པའི་དོན་དག་གོ་དགོས་མ་རེད་པས་ཟེར་ན་དེ་ཏན་ཏན་རེད། དེ་ག་རེ་རེད་ཟེར་ན་ལས་དང་པོ་པའི་དབང་དུ་བྱས་ནས་བཤད་པ་རེད་མ་གཏོགས་པའི་གི་ཐལ་འགྱུར་ཐུན་མིན་གྱི་དབང་དུ་བྱས་ནས་བཤད་པ་གཏན་ནས་མ་རེད། ཐལ་འགྱུར་ཐུན་མིན་གྱི་དབང་དུ་བྱས་ནས་བཤད་པ་ཡིན་ན་མཐའ་བཞིའི་སྤྲོས་པ་རིགས་ཅན་དང་ཅི་ཕྱིར་གཉིས་ནང་ནས་ཅི་ཕྱིར་དུ་འགོག་པ་མ་གཏོགས་རིགས་ཅན་དུ་འགོག་པ་གཏན་ནས་སྲིད་ཀྱི་མི་འདུག་ཟེར་ཏེ། དེ་རེད། དེ་ག་ནང་བཞིན་གྱི་ཅི་ཕྱིར་འགོག་པའི་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན་དཔེར་ན་བདག་གཞན་འགོག་བྱེད་ཀྱི་རིགས་པ་གཅིག་པུ་ལ་བསམ་གཏོང་བ་ཡིན་ན། བདག་གཞན་འགོག་བྱེད་ཀྱི་རིགས་པ་གཅིག་པུ་ལ་བསམ་གཏོང་ན་བདག་གཞན་བཀག། བདག་གཞན་བཀག་ནས་བདག་གཞན་མེད་པ་ཡང་བཀག་ཡོང་གི་འདུག་ཟེར་རིགས་པ་དེ་གིས། གལ་ཏེ་བདག་གཞན་འགོག་བྱེད་རིགས་པ་ལྟ་བུ་དེ་གིས་བདག་གཞན་བཀག་ནས་བདག་གཞན་མེད་པ་མ་བཀག་ན། དབུ་མ་ཐལ་འགྱུར་བའི་གི་ལུགས་ལ་མཐའ་ཕྲ་བ་འགོག་བྱེད་ཀྱི་རིགས་པ་ག་རེ་ཡོད་ཟེར་གྱི། འོ་དེ་ནི་གཅིག་རེད། གཅིག་དེ་རེད། དེ་ནས་དོན་ཚན་གཉིས་པ་གསུམ་པ་གི་ཐོག་ནས་ཞུས་ན། ད་མཐར་འཛིན་ཟེར་བ་དེ། མཐར་འཛིན་ཡིན་ན་སྤང་བྱ་ཡིན་པས་ཁྱབ་མ་ཁྱབ་ཟེར་ཡ་དེ་རེད། མཐར་འཛིན་ཡིན་ན་ཨ་ནི་སྤང་བྱ་ཡིན་པས་ཁྱབ་ཟེར་ཡ་དེ་ངས་ཟེར་ན་ངས་ད་ལྟ་དམ་བཅའ་དེ་ག་རེ་ཡིན་ཟེར་ན་མཐར་འཛིན་ཡིན་ན་སྤང་བྱ་ཡིན་པས་ཁྱབ། དེ་ཁྱབ་པའི་གི་རྒྱུ་མཚན་དེ་ག་རེ་རེད་ཟེར་ཡོང་དུས་སྐབས་དེ་ལ། ད་ལྟ་ཚིག་གསལ་གྱི་ནང་ལོགས་ལ། ད་ལྟ་རྩ་བ་ཤེས་རབ་ཀྱི་དེ་ཡོད་ཅེས་བྱ་བ་བརྟག་པ་དང་མེད་ཅེས་བྱ་བ་ཁེགས་པ་དང་དེ་ཕྱིར་ཡོད་དང་མེད་པ་ལ་མཁས་པས་གནས་པར་མི་བྱའོ་ཞེས་པའི་གི་གཞུང་ཚིག་དེ་འགྲེལ་ཡོང་དུས་ག་རེ་འགྲེལ་བཤད་བརྒྱབ་པ་རེད་ཟེར་ན། གང་གི་ཕྱིར། རྟག་པ་དང་ཆད་པར་ལྟ་བ་འདི་ཡང་མཐོ་རིས་དང་བྱང་གྲོལ་གྱི་ལམ་ལ་བར་དུ་གཅོད་པར་བྱེད་པའི་ཕྱིར། དོན་མ་ཡིན་པ་ཆེན་པོར་བྱེད་པ་ཟེར། མཐོ་རིས་དང་བྱང་གྲོལ་གྱི་ལམ་ལ་ཟེར། བྱང་གྲོལ་དུ་ཐར་པ་ཐམས་ཅད་མཁྱེན་པ་ལ་བར་དུ་གཅོད་ཀྱི་འདུག་ཞེས་པའི་དོན་དག་རེད། དེ་རེད། དེ་ག་ནང་གི་མཐར་འཛིན་ཡིན་ན་ག་རེ་ཡིན་པའི་ཆ། རྟོག་པ་རྟོག་མེད་གཉིས་ཀྱི་ནང་ནས་མཐར་འཛིན་ཡིན་ན་རྟོག་པ་ཡིན་པའི་ཆའོ། དེ་ག་ནང་བཞིན་གྱི་ལམ་གྱི་ཆ་ནས་བཤད་པ་ཡིན་ན་ལམ་གྱི་ཆ་ལ་མཐར་འཛིན་ཡིན་མཁན་གྱི་ཡོད་རེད་དང་ཡོད་མ་རེད་ཟེར་ན། ལམ་གྱི་ཆ་ལ་མཐར་འཛིན་ཡིན་མཁན་ཡོད་རེད་ཟེར་ཡ་དེ། དཔེར་ན། ཉན་རང་དགྲ་བཅོམ་པ་གི་སྟོང་ཉིད་མེད་དགག་རྟོགས་པའི་གི་མེད་དགག་རྟོགས་པའི་གི་དེ་ག་རེ་ཟེར་ན། སྤྲོས་བྲལ་རྟོགས་ག་རེ་ཟེར་ན་མེད་དགག་རྟོགས་པའི་གི་བློ་དེ་ཡང་ནི་མཐར་འཛིན་རེད་ཟེར་ཡ་དེ། དེའང་ལམ་རེད་ཅེས། དེ་ནས་ད་ལྟ་ག་རེ་ཟེར་ན་ཀུན་རྫོབ་བྱང་ཆུབ་སེམས་དེ། ཀུན་རྫོབ་བྱང་ཆུབ་སེམས་དེ་ལ་རྣམ་པ་གཉིས་བཤད་དགོས་ཀྱི་འདུག་དྲན་གྱི་འདུག་ཀུན་རྫོབ་བྱང་ཆུབ་སེམས་ལ་སྤང་བྱ་ཡིན་མཁན་གཅིག་དང་མ་ཡིན་མཁན་གཉིས་བཤད་དགོས་ཀྱི་རེད་དྲན་གྱི་འདུག་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྤྲོས་བྲལ་རྟོགས་པའི་བློ་ཡིས་རྩིས་ཟིན་པའི་གི་ཀུན་རྫོབ་བྱང་ཆུབ་སེམས་གཅིག་དང་སྤྲོས་བྲལ་རྟོགས་པའི་བློ་ཡིས་རྩིས་མ་ཟིན་པའི་གི་ཀུན་རྫོབ་བྱང་ཆུབ་སེམས་གཉིས་ཡོད་རེད་དྲན་གྱི་འདུག་དེ་ཡོད་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དཔེར་ན་སྙིང་རྗེ་ལྟ་བུ་གཅིག་ལ་བསམ་བློ་བཏང་པ་ཡིན་ན། སྤྲོས་བྲལ་རྟོགས་པའི་བློ་ཡིས་རྩིས་མ་ཟིན་པའི་སེམས་ཅན་དག་ལ་དམིགས་པའི་སྙིང་རྗེ་ཡོད། སེམས་ཅན་སྙིང་རྗེ་ལ་དེ་ནི་ཡོད་ཆོག་གི་ནི་ཀུན་རྫོབ་བྱང་ཆུབ་སེམས་ལ་ཡོད་མི་ཆོག་རྒྱུ་མཚན་གང་ཡང་མི་འདུག་དྲན་གྱི་འདུག་རེད་བ། དེ་བྱེད་དུས་སྐབས་སུ་ལ་ཀུན་རྫོབ་བྱང་ཆུབ་སེམས་ཡིན་ལ་མཐར་འཛིན་ཡིན་མཁན་ཡོད། དེ་ག་རེ་རེད་ཟེར་ན། སྤྲོས་བྲལ་རྟོགས་པའི་བློ་ཡིས་རྩིས་མ་ཟིན་པའི་ཀུན་རྫོབ་བྱང་ཆུབ་སེམས་དེ་ལ་བཞག་གི་ཡོད། འོ་ན་ཀུན་རྫོབ་བྱང་ཆུབ་སེམས་ཡིན་ན་མཐའ་གཅིག་ཏུ་མཐར་འཛིན་ཡིན་པས་ཁྱབ་ཀྱི་རེད་ཟེར་ན་ད་ཁྱབ་ཀྱི་མ་རེད། མཐར་འཛིན་ཡིན་ན་སྤང་བྱ་ཡིན་པས་ཁྱབ་རེད། ཀུན་རྫོབ་བྱང་ཆུབ་སེམས་ཡིན་ན་སྤང་བྱ་ཡིན་པས་ཁྱབ་ཀྱི་མ་རེད། དེ་ག་རེ་རེད་ཟེར་ན། སྤྲོས་བྲལ་རྟོགས་པའི་བློ་ཡིས་རྩིས་ཟིན་པའི་གི་སྤྲོས་བྲལ་ག་རེ་ཟེར་ན་ཀུན་རྫོབ་བྱང་ཆུབ་སེམས་དེ་སྤང་བྱ་མ་རེད་ཟེར་ཡ་དེ། ད་དོན་ཚན་གསུམ་གྱི་ཐོག་ནས་ད་མ་གཏོགས་ད་ཕལ་ཆེར་དུས་ཚོད་ཚང་འགྲོ་ཡིན་ས་རེད། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ། སྐྱབས་རྗེ་བདེ་བར་གཤེགས་པ་དེ་ནས་གྲུབ་དབང་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་པའི་ཐོག་ནས། དེ་ནས་འདི་ལ་ད་རིང་དཔྱད་གླེང་པ་གཅིག་གི་མིང་ཁུར་བའི་ཐོག་ནས་དེ་ནས་དྲི་བ་ཁ་ཤས་ཅིག་ཞུ་ཆོག་པ་བྱས། སྤྱིར་བཏང་འདིའི་ནང་ལོགས་ལ་ད་དྲི་བ་ཞུ་དགོས་ཡ་དང་མང་པོ། དེ་ནས་སྤྱིར་བཏང་དེ་རྩོམ་ཤོག་ཁོ་རང་ངོས་ནས་བསམ་བཏང་པ་ན་རྩོམ་ཤོག་ལ་ད་ངའི་ཀློག་སྟངས་དེ་རིམ་པ་མི་འདྲ་ད་གསུམ་བཞི་སྟེང་ནས་མང་པོ་ཅིག་ཀློག་ཡིན་རེད་བ། ཡིན་ན་ཡང་ད་འདིའི་ནང་ལོགས་ལ་ང་རང་ལ་ཁེ་ཕན་ག་རེ་བྱུང་ཡོད་ཟེར་ན། ནམ་རྒྱུན་གྱི་དོགས་པ་སློང་བསྡད་ས་ཞིག་དང་། དེ་ནས་དམིགས་བསལ་གྱི་ད་ནམ་རྒྱུན་དང་མ་འདྲ་བ་དེ་འདྲས་གང་ཡང་མཐོང་མ་སོང་རེད་བ། མཇལ་མ་སོང་། དེ་ནས་མ་ངས་དྲི་བ་ད་མང་པོ་ཅིག་ཡོད་རེད། ཡིན་ནའི་ད་ག་ཚོད་དུས་ཚོད་དང་བསྟུན་གྱི་བསྟུན་གྱི་བྱས་ནས་ག་ཚོད་ཞུ་ཐུབ་ཐུབ་མ་ཞུ་ཆོག་པ་བྱས་རེད་བ། ད་དང་པོ་ད་སློབ་དཔོན་ལགས་ཀྱིས་དེ་ལ་དེ་འདྲ་བྱས་ནས་གསུངས་འདུག་ཨ་ལ། སྤྱིར་བཏང་གཙོ་བོ་དེའི་སྐབས་ལ་མཐའ་ཟེར་དེ། ཡོད་མཐའ་མེད་མཐའ་གཉིས་མཐའ་གཉིས་མིན་གྱི་མཐའ་ཟེར་དེ། དེའི་སྐོར་ལ་ཆགས་བསྡད་ཀྱི་འདུག་ད་མཐའ་དེ་ལ་མར་སླེབས་ཡོང་དུས་ཙང་ནི། རྣམ་གྲངས་པའི་དོན་དམ་བདེན་པ། ད་རྣམ་གྲངས་པའི་དོན་དམ་བདེན་པའི་དབང་དུ་བཏང་ནས་དེ་ནི་མཐའ་བཞག་སོ་མཐའ་ཕྲ་རགས་བཞག་སོ་གཅིག་དང་། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རྩལ་དུ་བཏོན་ནས་འཆད་པའི་སྐབས་ནས་དེ་ནི་མཐའ་བཞག་སྲོལ་གཉིས་དེ་འདྲའི་འདྲ་བ་ཅིག་ནི་སླེབས་བསྡད་ཀྱི་འདུག་ད་དེ་ཡོང་དུས་འདིའི་ནང་ལོགས་ལ། ད་དང་པོ་དྲི་བ་དེ་ག་རེ་ཞུ་ཡིན་ཟེར་ན་དང་པོ་དེ་ཞུ་དགོས་ས་རེད། དེའི་ནང་ལ་ཁྱེད་ཀྱིས་རེད། ཁས་ལེན་དང་བཅས་པའི་རིགས་པའི་དཔྱད་པ་བྱས་ནས་ད་ལྟ་ཤོག་གྲངས་བདུན་པ་གི་ཡིག་ཕྲེང་31་ནང་ལ་དེ་འདྲ་བྱས་ནས་གསུངས་འདུག་བ། སྤྱིར་བཏང་དེ་ཁས་ལེན་དང་བཅས་པའི་རིགས་པའི་དཔྱད་པ་བྱས་ནས་མི་འགག་པའི་ཆོས་ཁས་ལེན་པའི་རྒྱུ་མཚན་གྱིས་གོང་དུ་བཤད་པའི་ཐལ་འགྱུར་བས་རང་རྒྱུད་པ་ལ་བརྗོད་པའི་སྐྱོན་ཐམས་ཅད་འཇུག་པ་ཡིན་ལ་ཟེར། ད་དེ་འདྲ་ཅིག་གསུངས་འོང་དུས་ད་ལྟ་མདོར་བསྡུས་ན་ད་རྣམ་ངེད་ཀྱིས་འདི་ལ་ག་རེ་དྲན་གྱི་ཡོད་ཟེར་ན། ད་ལྟ་ཐལ་འགྱུར་བ་འདི་གིས་རང་རྒྱུད་པ་ལ་སྐྱོན་བརྗོད་ཡ་འདི། དེ་ནས་གཏན་ཚིགས་རང་རྒྱུད་ཟེར་ནས་མི་འདུག་གཏན་ཚིགས་ཁས་ལེན་དང་བཅས་པའི་གཏན་ཚིགས་འདི་ལ་བརྟེན་ནས། དེ་ནས་ད་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་ཆགས་བསྡད་ཡོད་རེད། ཁས་ལེན་དང་བཅས་པའི་གཏན་ཚིགས་ཟེར་འོང་དུས་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་ཅིག་ཡིན་ཆགས་བསྡད་ཡོད་ས་རེད་བ། དེ་འོང་དུས་ད་ལྟ་དབུ་མ་ཚིག་གསལ་གྱི་ནང་ལོགས་ལ་དེ་རང་རྒྱུད་ཀྱི་རྗེས་སུ་དཔག་པར་བྱའོ་མིན། དེ་ནས་གཏན་ཚིགས་རང་རྒྱུད་བཀོད་སོང་ན་ཉེས་པ་དུ་མའི་ཚོགས་སུ་སྣང་གི་རེད་ཟེར་ཡ་འདྲ་བོ་དང་། དེ་ནས་ད་དེ་འདྲ་ཞིག་བཤད་པའི་སྐབས་སུ་དེ་ན་ ད་ལྟ་ཐལ་འགྱུར་བ་དེ་གིས་རང་རྒྱུད་པ་ལ་དཔེར་ན་ཚིག་གསལ་ནང་ཐལ་འགྱུར་བ་དེ་གིས་རྣམ་གྲངས་པའི་དོན་དམ་བདེན་པ་དེ་མར་གཏན་ལ་འབེབས་འོང་དུས་ཙ་ནས་དེ་ལ་ད་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་སྐྱོན་དང་གཏན་ཚིགས་མ་བརྗོད་པའི་ཕྱིར་ཟེར་དང་དཔེ་མ་བརྗོད་པའི་ཕྱིར་ཟེར་འདྲ་བ་དང་དེ་འདྲའི་མང་པོ་ཅིག་ནི་བརྗོད་གནང་གི་འདུག་གསུངས་གནང་གི་འདུག་ད་དེ་ལ་ཟླ་བ་གྲགས་པ་གིས་དེ་ནི་ད་རྩོད་ཟློག་དང་དེ་ཐལ་འགྱུར་དེ་ཚོའི་ནང་ལ་དེ་ནི་སློབ་དཔོན་ལེགས་ལྡན་འབྱེད་ལ་དགག་པ་བརྒྱབ་ནས་དེ་ནི་ད་ཁྱོད་རང་གི་གཏན་ཚིགས་ཟེར་དེ། ད་རྣམ་གྲངས་པའི་དོན་དམ་དེ་ད་མདོར་བསྡུ་ན་འདིའི་སྐབས་ནས་མ་ག་རེ་གོ་ཐུབ་ཀྱི་འདུག་ཟེར་ཡོང་དུས། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་གནས་སྐབས་སུ་གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་གཏན་ལ་འབེབས་པ་ཡིན་པ་ཅིག་འདིའི་སྐབས་ནས་གོ་ཐུབ་ཀྱི་འདུག་ཟེར་རོ། ད་དེ་འདྲ་ཡོང་དུས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་གནས་སྐབས་སུ་གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་གཏན་ལ་འབེབས་པ་ཡིན་ན་དེ་འདྲའི་གཏན་ཚིགས་རང་རྒྱུད་དེ་ཁས་ལེན་དང་བཅས་པའི་གཏན་ཚིགས་ཡིན་པ་སོང་ཙང་དེ་ཁས་ལེན་དེའི་ག་རེ་ཟེར་ན་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་ཐུབ་ཀྱི་མ་རེད་ཟེར་དེ་འདྲ་གསུངས་འདུག་ཟེར་རོ། ད་དེ་ཡོང་དུས་སློབ་དཔོན་རང་གིས་ག་རེ་གསུངས་འདུག་ཟེར་ན། འོ་ན་ད་ད་ལྟ། དོན་དམ་གཏན་ལ་འབེབས་པའི་སྐབས་སུ་ད་ལྟ། ཐལ་འགྱུར་བ་གི་སྐྱོན་བརྗོད་ཡ་དེ་རྣམ་གྲངས་མ་ཡིན་པའི་དོན་དམ་གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་རྣམ་གྲངས་མ་ཡིན་པའི་དོན་དམ་གཏན་ལ་འབེབས་པའི་སྐབས་སུ་མ་ཡིན་པ་ཞིག་དང་དེ་ནི། རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་གནས་སྐབས་སུ། དེ་ནི་གཏན་ཚིགས་རང་རྒྱུད་དགོས་པ་ཡིན་ན་དེ་ངེས་པ་དུ་མའི་ཚོགས་སུ་སྣང་གི་རེད་ཟེར་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་གསུངས་སོང་རེད་བ། དེ་འདྲ་ཡིན་ན་ད་ངེད་ཀྱི་དྲི་བ། རྣམ་གྲངས་ད་ལྟ་གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་ཐུབ་ཀྱི་རེད་དང་ཐུབ་མ་རེད་ཟེར་གཅིག་དེ་རེད། དང་པོ་འདིའི་སྐོར་ལ་གཅིག་ག་རེ་ཟེར། དང་པོ་ད་མདོར་བསྡུས་འདི་རེད། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་གཏན་ལ་འབེབས་ཐུབ་ཀྱི་རེད་དང་ཐུབ་མ་རེད་ཟེར་ཏེ་དང་པོ་དྲི་བ་ད་རྡོག་རྡོག་འདྲ་བ་ཅིག་འདི་ཞུ་དགོས་རེད། དང་པོ་དེ་ནི། ལགས། དེ་ལ་གསུང་ལན་ཅིག་སྐྱོན་རོགས་གནང་། ལགས། ཨ་ནི་སློབ་དཔོན་མཆོག་གིས་དང་པོ་ག་རེ་གསུངས་སོང་ཟེར་ན། རྩོམ་ཤོག་འདི་གི་ནང་ལོགས་ཨ་ནི་ཐེངས་མ་གསུམ་ཙམ་གྱི་ཀློག་ཡིན་ཟེར། ནམ་རྒྱུན་དང་ཨ་ནི་མ་འདྲ་བ་གང་ཡང་མི་འདུག་གསུངས་ཟེར་བ། དེ་ནམ་རྒྱུན་དང་མ་འདྲ་བ་ཡོད་ཟེར་ཞུ་ཡ་ཡིན་རེད་བ། དེ་ག་རེ་རེད་ཟེར་ན་རེད་བ། དང་པོ་དོན་དམ་ལ་དགག་སྒྲ་ཐལ་རང་གཉིས་ཀྱི་ཁྱད་པར་ཤེས་པའི་སྐབས་སུ་དོན་དམ་དགག་སྒྲ་བཞག་མི་བཞག་ཤེས་ཀྱི་རེད་ཟེར་དེ་གི་ཐོག་ནས་མ་འདྲ་བ་གཅིག་ཆགས་བསྡད་ཡོད་ཟེར་ཞུ་ཡ་གཅིག་ཡིན་རེད་བ། དེ་ག་ནང་བཞིན་གྱི་མ་འོག་ཏུ་ལ་ག་རེ་བཤད་ཡོད་ཟེར་ན། ཨ་ནི་ད་ལྟ་གཞི་གྲུབ་ན་སྤྲོས་བྲལ་ཡིན་པས་ཁྱབ་ཀྱི་རེད་མ་རེད་ཟེར་ཡོང་དུས་སྐབས་སུ་ལ་ཚད་མ་གཉིས་སོ་སོ་ཤན་ཕྱེ་ནས་ནམ་རྒྱུན་ཚོ་ང་ཚོ་མ་འདྲ་བ་གི་ཐེངས་མ་དེ་ནི་བཤད་ཡོད་ཟེར། དེ་ཡང་ཨ་ནི་མ་འདྲ་བ་ཅིག་ཡིན་ཟེར་ཞུ་ཡ་ཡིན་རེད་བ། ཨ་ནི་ད་ལྟ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་ཨ་ནི་རང་རྒྱུད་ཀྱི་གཏན་ཚིགས་སྒོ་ནས་གཏན་ལ་ཕབ་ཐུབ་ཀྱི་རེད་པས་ཟེར་ན། དེ་དུས་དང་རྣམ་པ་ཀུན་ཏུ་ལ་ཨ་ནི་གཏན་ལ་ཕབ་ཐུབ་ཀྱི་མ་རེད། འོ་ད་དེ་རེད། འོ་ལགས་སོ། ད་དེ་ཡོང་དུས་མདོར་བསྡུ་ན་ད་ལྟ་ཚིག་གསལ་གྱི་ནང་ལོགས་ལ་ད་གཏན་ཚིགས་རང་རྒྱུད་དེ་བཀོད་པ་ལ་ངེས་པ་དུ་མའི་ཚོགས་སུ་སྣང་བའི་ཕྱིར་ཟེར་ཏེ། གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་རྣམ་གྲངས་མ་ཡིན་པའི་དོན་དམ་གཏན་ལ་འབེབས་པ་ལ་གསུངས་ཡོད་དོ། ད་དེ་འདྲ་ཡིན་ན་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་གནས་སྐབས་སུ་གཏན་ཚིགས་རང་རྒྱུད་དེ་སྐྱོན་དང་བཅས་པ་ཡིན་སོང་ན་ངེས་པ་དུ་མའི་ཚོགས་སུ་སྣང་བ་དང་སྐྱོན་དང་བཅས་པ་ཡིན་སོང་ན། དེ་ནི་ད་ལྟ་འཇམ་མགོན་མི་ཕམ་རིན་པོ་ཆེ་གི་དབུ་མ་རྒྱན་འགྲེལ་རེད། ད་ག་ནང་བཞིན་གྱི་གཞུང་ཕྱིའི་བཀའ་རྙིང་དེ་ཚོ་ནང་ལོགས་ལ་གཏན་ཚིགས་ག་རེ་ཟེར་ན་རང་རྒྱུད་ཀྱི་སྒོ་ནས་རྣམ་གྲངས་པའི་དོན་དམ་མེད་དགག་ཙམ་གཏན་ལ་ཕབ་པ་ལ་ནི་ཆེས་ཤིན་ཏུ་འཐད་པ་ཡིན་ཟེར་ཡ་དེ་ག་འདྲ་འདྲ་བ་ཆགས་ཀྱི་རེད་ཟེར་འགྲོ། དེ་གཅིག་རེད་བ། དེ་དང་པོ་དེ་གི་ལན་གསུང་བ་ཅིག་བྱོན་ནོ། ག་རེ་ཟེར་ན། ཨ་ནི་ད་ལྟ་ཚིག་གསལ་ནང་ལོགས་ལ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་པའི་སྐབས་སུ་དོན་དམ་ལ་དགག་སྒྲ་བཞག་གི་འདུག་ཟེར་ཚིག་གསལ་ཁ་རྩ་ནས་ཡོད་མ་རེད་ཟེར་ཞུ་ཡ་ཡིན་རེད་བ། དེ་ནས་དེ་ག་རེ་རེད་ཟེར་ན། ད་ལྟ་ཚིག་གསལ་ནང་ལོགས་ལ་དབུ་མ་པ་ཡིན་ན་རང་རྗེས་སུ་དཔག་པར་བྱ་རིགས་པ་མ་ཡིན་ཏེ་ཕྱོགས་གཞན་ཁས་བླང་བ་མེད་པའི་ཕྱིར་རོ་ཟེར་ཡ་དང་གཅིག་དེ་ག་ནང་བཞིན་གྱི་ཨ་ནི་རྟོག་གེ་པ་འདིས་བདག་ཉིད་རྟོག་གེའི་བསྟན་བཅོས་ལ་ཤིན་ཏུ་མཁས་པ་ཙམ་ཞིག་བསྟན་པར་འདོད་པས། ཨ་ནི་ག་རེ་གོ། རང་རྒྱུད་ཀྱི་ཨ་ནི་རྗེས་སུ་དཔག་པར་བྱ་བ་བྱེད་པ་ནི་ཨ་ནི་ཆེས་ཤིན་ཏུ་ངེས་པ་དུ་མའི་ཚོགས་ཀྱི་གནད་དུ་གཙོ་སྟེ་ཟེར་བ་དེ་ཚོ་ཚང་མ་ཐམས་ཅད་དེ་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་འཇུག་པ་རེད་མ་གཏོགས་པའི་གི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པའི་སྐབས་སུ་གཏན་ནས་མ་རེད། མ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཐལ་རང་གཉིས་པོ་དགོངས་པ་གཅིག་དེ་ག་བར་སྒྲུབ་དགོས་ཀྱི་རེད་ཟེར་ན། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པའི་སྐབས་སུ་སྒྲུབ་དགོས་ཀྱི་རེད་མ་གཏོགས་པའི་གི་རྣམ་གྲངས་པའི་དོན་དམ་དབང་བྱས་ནས་བཤད་པ་མ་རེད། དེ་ནས་ཡིན་ན་རྣམ་གྲངས་མ་ཡིན་པའི་དོན་དམ་དབང་དུ་བྱས་པ་ཡིན་ན་ཨ་ནི་ཐལ་རང་གཉིས་པོ་དགོངས་པ་གཅིག་ཏུ་སྒྲུབ་ཐུབ་ཀྱི་མ་རེད། སློབ་དཔོན། ཚར་སོང་། གཅིག་ཞུ། ཚར་རེད། ཚར་རེད། ཨོ་ལགས་སོ། འདི། མ་རེད། གཅིག་བཏང་གི་མ་རེད། སློབ་དཔོན་མཆོག་ལ་འདི་ཞུ་ཡ་ཡིན། ངས་ད་ལྟ་རྩོམ་ཤོག་དེ་མགོ་ནས་མཇུག་ལ་གཅིག་ཀློག་པ་ཡིན་ལ། དེ་ནི་དུས་ནམ་རྒྱུན་གྱི་འགྲོ་སྟངས་ནང་བཞིན་བྱས་པ་ཡིན་ན། རྟེན་འབྲེལ་གྱི་རིགས་པ་ཞིག་ཡོད་རེད་བ་ལ། ད་ཁྱེད་རིགས་ཀྱི་སྟེང་ན་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་ཏེ་རིགས་པ་ཆེ་ཤོས་དེ་རྟེན་འབྲེལ་གྱི་རིགས་པ་རེད་ཤག་དེ་རྟེན་འབྲེལ་གྱི་རིགས་པ་དེ་གིས་གནས་ལུགས་མཐར་ཐུག་ལ་ཁྱབ་ཀྱི་རེད་དམ་མ་རེད་དེ་གཅིག་ཞུ་ཡ་ཡིན། ད་ལྟ་རྟེན་འབྲེལ་གྱི་རིགས་པ་དེ། རྟེན་འབྲེལ་ཕྲ་མོ་འདྲ་བོ་ཅིག་ལ་གོ་བ་ཡིན་ན། རྟེན་འབྲེལ་ཟེར་ཡག་གི་ཨ་ནི་དངོས་པོ་རྣམས་ཆོས་ཅན། བདེན་པར་གྲུབ་པ་མེད་དེ། ག་རེ་ཟེར་ན་ད་བདེན་པར་གྲུབ་པ་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་གི་གཏན་ཚིགས་རྟགས་དེ་འདྲའི་རེད་ཡིན་པ་ཡིན་ན། དེ་མ་རེད་ལ། ཁྱེད་ཀྱི་མཐར་ཐུག་གི་རྟེན་འབྲེལ་རིགས་པ་དེ་དེ་བཞིན་ རེད་རེད་རེད་རེད། དེ་ག་རང་རེད། རྟེན་འབྲེལ་མཐར་ཐུག་པ་དེ་རེད་ཟེར་ཞུ་ཡ་ཡིན། རྟེན་འབྲེལ་མཐར་ཐུག་པ་དེ་རེད་ཟེར་ཞུ་ཡ་ཡིན། ཆགས་ཀྱི་རེད་ཟེར། དེ་ག་རང་རེད། འདི་ན་ར། ས་གཉིས་ཐུན་མོང་གི་རྒྱུད་རེད་ད། ལགས། རྟེན་འབྲེལ་ཙམ་དུ་མི་གནས་པའི་རང་བྱུང་བདག་མེད་སྟོང་པ་ཉིད་གཉིས་སུ་མེད་པའི་འོད་གསལ་བ་བྱང་ཆུབ་ཚུལ་འདི་བསྟན་པའོ་གཅིག་བྱས། བསྟན་བཅོས་རྙིང་མ་གི་རྒྱུད་རེད། སྟོན་པ་མགོན་པོའི་མདུན་ལ། དེ་ནས། རྐྱེན་རྟེན་འབྲེལ་རིམ་གྱིས་པ། བློ་ཆུང་རྨོངས་པ་ཁྲིད་པའི་ཐོག་མ་བཅོས་དེ་བཞིན་ཉིད་ལ་ནི། རྟེན་འབྲེལ་རྒྱུ་རྐྱེན་རིམ་གྱིས་མེད་ཟེར་ནས་ཅིག་བཤད་དགོས་རེད་བ། དེ་ནང་བཞིན་གྱི་ཀུན་མཁྱེན་རང་བཟོ་པ་གིས་གནས་ལུགས་གཏན་ལ་ཕབ་བསྡད་མཁན་གྱི་ཆོས་ཉིད་ཀྱི་རིགས་པ་ཟེར་དེ་འདི་ཚོ་དེ་འདི་ནང་ལ་རྡུལ་ཙམ་སླེབས་མི་འདུག་བྱས་ཏེ། དེ་ཚོ་ལ་འགྲེལ་བཤད་ག་འདྲས་སེ་རྒྱག་ཡིན་ཟེར། ངས་ད་ལྟ་ལུང་གཉིས་དྲངས་སོང་ཨ། དེ་ཚོ་ལ། སྤྱིར་བཏང་ནས་ད་ལྟ་མི་མང་པོ་ཅིག་གིས་འདི་ལ་བཤད་དགོས་རེད། ད་ཁ་ཤས་ཀྱིས་རྩ་ཆེན་བརྩི་དགོས་རེད། བརྩི་དོན་གྱི་རྒྱུ་མཚན་ག་རེ་ཟེར་ན། ཀླུ་སྒྲུབ་ཡབ་སྲས་ཀྱིས་རྟེན་འབྲེལ་གྱི་རིགས་པ་རྩ་དོན་མཛད་མཁན་གཅིག་རེད། གནད་འགག་དེ་ཧ་གོ་བ་ཅིག་ད་དཔེ་གལ་ཆེན་པོ་འདུག་དྲན་གྱི་འདུག་དེ་དངོས་པོ་སྨྲ་བ་ཚོ་གིས་ལྟོས་མེད་དང་བདེན་གྲུབ་ཀྱི་རིགས་པ་གཏོར་ཡ་བྱེད་པའི་གི་ཨ་ནི་ཅ་ལག་ཅིག་རེད་མ་གཏོགས་གནས་ལུགས་མཐར་ཐུག་ལ་འཚོལ་བྱེད་ཀྱི་མ་རེད་ཟེར་མཁན་དེ་འདྲ་ཡོད། ཡིན་ན་ཡང་ངས་ཁྱེད་ལ་བཀའ་འདྲི་ཞུ་ཡ་དེ་ད་ལྟ་ས་གཉིས་ཐུན་མོང་གི་རྒྱུད་གཉིས་མེད་མཉམ་པ་ཆེན་པོའི་རྒྱུད་ཀྱི་རྒྱུད་དེ་དང་མདོ་དགོངས་འདུས་ནང་གི་ལུང་འདི་ཚོ་ལ་འགྲེལ་བཤད་ག་འདྲ་ཞིག་རྒྱག་གི་ཡིན་ཟེར། དེ་རྟེན་འབྲེལ་གྱི་རིགས་པ་ལ་མཐར་ཐུག་གི་གནས་ལུགས་ལ་ཆགས་ཀྱི་ཡོད་ན། ད་ལྟ་ཕྱོགས་གཅིག་ནས་ད་ལྟ་རྟེན་འབྲེལ་གྱི་ཟེར་ཡ་དེ་མཐར་ཐུག་གི་ག་རེ་ཟེར་མཁན་པོ་གིས་ཟེར་ན། ཨ་ནི་མཐར་ཐུག་གི་གཤིས་ལ་ཆགས་ཀྱི་མ་རེད་ཟེར་གྱི་འདུག་བ། རྟེན་འབྲེལ་དེ། མཐར་ཐུག་གཤིས་ལ་མ་རེད་ད། མཐར་ཐུག་ གནས་ལུགས་མཐར་ཐུག་གཏན་ལ་འབེབས་པ་ལ་རྟེན་འབྲེལ་རིགས་པ་གིས་སྙོབ་ཀྱི་རེད་ཟེར་འོང་དུས། དེ་ནི་འདི་གནོད་ཀྱི་འདུག་ཟེར་གྱི་རེད། ད་བདག་མེད་དང་གནས་ལུགས་མཐར་ཐུག་ལ་སྙོབ་ཀྱི་མ་རེད་ཟེར་ནས་རྒྱུད་གཉིས་ནང་ལ་བྲིས་འདུག་ས་གཉིས་ཐུན་མོང་གི་རྒྱུད་དང་སྔ་འགྱུར་རྙིང་མ་བའི་གི་དགོངས་འདུས་ཀྱི་རྒྱུད། ད་དུང་དེ་ལས་ཀྱང་མང་པོ་ཞེ་ཅིག་དེ་འདུག་དེ་ཡིན་ན་ཡང་ཁྱེད་ཚོ་དྲངས་དེ་ནི་ཁ་རུ་ཆོག་མི་འགྱུར་ར། དེ་ཙམ་གྱིས་ལས། བྱས་ནས་དེ་འགྲེལ་བཤད་ག་འདྲས་རྒྱག་གི་ཡོང་མིན་ན། ཟླ་གྲགས་པ་གིས་དེ་རེད་ཁ་ཁ་རེད་ཟེར་ཡ་ཡིན་དོ། ག་འདྲས་འགྲེལ་བཤད་ཟེར་གནང་ཡ། ངས་ཟེར་ན་ད་ལྟ་མཐའ་བཞི་ལས་གཞན་དུ་གྱུར་པའི་གི། མཐའ་བཞི་ངོ་བོར་གྱུར་པའི་གི་ནི་ད་ལྟ་རྟེན་འབྲེལ་གྱི་རེད་པས་ཟེར་ན་དེ་མ་རེད་ཟེར། ངས་ཟེར་ན་རྒྱུ་རྐྱེན་རྟེན་འབྲེལ་ལས་སྐྱེས་པའི་གི་རྟེན་འབྲེལ་གྱི་རེད་པས་ཟེར་ན་དེ་མ་རེད་ཟེར་གྱི། ངས་ཟེར་ན་ད་ལྟ་ཁྱེད་ཀྱིས་གསུངས་པ་དེ་གི་གཞུང་ཚིག་དེ་ལ་ངས་དེ་ནས་ཀྱི་འགྲེལ་བཤད་རྒྱག་གི་རེད་དྲན། ཨོ་ལགས་སོ། ནས་ང་ཡི་དྲི་བ་ཅིག་ཡོད། ནས་དང་པོ་ནས་མཁན་པོ་གཙོ་སྐྱོང་མཆོག་ལ་ནས་དུས་ཚོད་གནང་རོགས་བྱས། ནས་ང་ཡང་ག་ཟེར་ན་སྤྱིར་བཏང་དྲི་བ་བཀོད་མཁན་རྒྱུན་ལས་ཀྱི་བཞག་འདུག་ར། འོ་དེ་ན་དུས་ལམ་སང་ཚར་ས་མ་རེད། འདི་དུས་ང་རང་ངོས་ནས་གལ་ཆེན་པོ་རེད་མཐོང་སོང་། ཨ་ནི་ད་དྲི་བ་ཞུ་རྒྱུ་དེ་ག་རེ་ཟེར་ན། རྩོམ་ཤོག་ལམ་སང་ཀློག་ན་མང་པོ་དགོས་ས་རེད། ཨ་ནི་རྩོམ་ཤོག་ཆ་ཚང་ཁ་སང་སྔོན་ཀློག་ཟིན་པ་ཡིན། རྡོག་རྡོག་དེ་ཨ་ནི་རང་རྒྱུད་པའི་གནས་སྐབས་དགག་བྱ་ངོས་འཛིན་སྐོར་ལ་ཡིན་ར། ཨ་ནི་སློབ་དཔོན་མཆོག་གིས་དཔེ་མི་སྲིད་ཡག་པོ་བརྩམས་གནང་ཤག་ཨ་ནི་རང་རྒྱུད་པའི་གནས་སྐབས་ཨ་ནི་དགག་བྱ་ངོས་འཛིན་བྱེད་པའི་སྐབས་དེ་ལ། ཨ་ནི་རང་རྒྱུད་པའི་གནས་སྐབས་ཀྱི་དོན་བརྗོད་ཀྱི་དགག་བྱ་ཡིན་ན་ཐ་སྙད་དུ་མེད་པ་དང་། ཨ་ནི་དེ་ནས་ངེས་པར་དུ་ད་བདེན་གྲུབ་རབ་བྱེད་ལ་རང་ངོས་འཛིན་འདི་ཞུ་གི་འདུག་ར། ཐ་སྙད་དུ་མེད་པ། དེ་ནང་བཞིན་བོད་དབུ་མ་ཕྱི་རབས་པའི་གི་ཨ་ནི་དགག་བྱ་ངོས་འཛིན་འདི་དང་། ཨ་ནི་དབུ་མ་རང་རྒྱུད་པའི་གནས་སྐབས་ཀྱི་དགག་བྱ་ངོས་འཛིན་གཅིག་པ་འདྲ་གསུངས་བསྡད་ཀྱི་འདུག་ར། ད་འདིའི་ཐོག་ལ་ངས་ག་རེ་ཞུ་ཡོད་ཟེར་ན། ཨ་ནི་དགག་པ་ཆུང་ཆུང་གཅིག་དང་། ཨ་ནི་དྲི་བ་ཆུང་ཆུང་གཉིས་ཡོད་ཞུ་ཡིན་ར། ད་འདིའི་དགག་པ་དེ་ག་རེ་རེད་ཟེར་ན། ཨ་ནི་ད་འདི་འདྲ་བཞག་པ་ན། དབུ་མ་རང་རྒྱུད་པའི་གནས་སྐབས་ཀྱི་རྣམ་གྲངས་པའི་དོན་དམ་བདེན་པ་གཏན་འབེབས་པའི་སྐབས་དེ་ལ། ཨ་ནི་དགག་བྱ་འདི་ཐ་སྙད་དུ་གཏན་ནས་མེད་པའི་གི་ཨ་ནི་ཆོས་འདི་འདྲ་བཞག་པ་ཡིན་ན། ཨ་ནི་ཀུན་མཁྱེན་མི་ཕམ་རིན་པོ་ཆེ་གི་ངེས་ཤེས་དང་། ནས་དང་། ཨ་ནི་ངེས་ཤེས་སྒྲོན་མེ་དང་། དེ་ག་ནང་བཞིན་གྱི་བརྒལ་ལན་གཉིས་ནང་གསུམ་ཆ་དང་འགལ་འགྲོ་གི་འདུག་ཟེར་རོ། ད་དང་པོ་འགལ་སྟངས་ག་འདྲས་འགལ་གི་རེད་ཟེར་འདུག་ཨ་ནི་གཞུང་གཅིག་ག་ནས་ན་འདི་གཞུང་ཚིག་སྡུག་བསྔལ་ཞུ་ཆོག་པ་བྱེད་རོ། གཞུང་ཚིག་འདི་གལ་ཆེན་པོ་འགྲོ་འདུག་ག་རེ་གསུངས་རོ། དེ་གཉིས་ཆ་སོ་སོར་སྣང་བའི་རྣམ་གྲངས་པའི་དོན་དམ་སྒྲུབ་སྐབས་སུ་ཆོས་ཐམས་ཅད་ཐ་སྙད་དུ་ཡོད་པ་དེ་ཉིད་དོན་དམ་དཔྱོད་པས་དཔྱད་ནས་མ་གྲུབ་པས་རང་ངོས་ནས་སྟོང་པ་ཡིན་པས་ཟེར་བ། དོན་དམ་དོན་དཔྱོད་ཀྱི་བུམ་པ་མེད་པར་མ་གྲུབ་ན་གྲུབ། འོ་དོན་དཔྱོད་ཀྱི་བུམ་པ་མེད་པར་མ་གྲུབ་ན་བདེན་གྲུབ་ག་ལ་ཁེགས། འོ་དེ་འདྲ་ཞིག་ཡོད་རེད། གཅིག་དེ་རེད། ཨ་ནི་འོག་ལ་ག་རེ་ཟེར། ཆོས་རང་ངོས་ནས་མ་སྟོང་པ་ཆོས་གཞན་གྱིས་སྟོང་པ་ནི་འཇིག་རྟེན་གྱི་སྟོང་ཚུལ་ཡིན་གྱི། དོན་དམ་རྣལ་འབྱོར་སྤྱོད་ཚུལ། རྣལ་འབྱོར་སྤྱོད་པའི་སྤྱོད་ཡུལ་ག་ལ་ཡིན་ཏེ་ཟེར་རོ། དེ་དུས་དེ་མ་ལ་ག་རེ་གསུངས་ཟེར་ན། བུམ་པའི་སྟེང་དུ་བུམ་པ་དང་འབྲེལ་མེད་ཀྱི་ད་བདེན་གྲུབ་ཡན་གར་བ་ཟེར་ན་མི་འདུག་ཨ་ནི་རྟ་ཡི་སྟེང་དུ་བ་ལང་མེད་པ། འོ་དེ་འདྲ་བོ་དེ་རྟོགས་ཚུལ་དེ་ནི་དེ་འདྲ་བོ་ཆོས་ཅན་དེ་དོན་དཔྱོད་རིགས་པ་ཁོ་རང་མ་རེད། དེ་འདྲ་བོ་དེ་ཐ་སྙད་རིགས་པ་ཁོ་རང་གིས་བཀག་ནུས་ཀྱི་རེད་གསུངས་རེད་རོ། ཁོང་གིས། ཐ་སྙད་རིགས་པ་ཁོ་རང་གིས་བཀག་ནུས་ཀྱི་རེད། དེ་ཡིན་དུས་དོན་དཔྱོད་རིགས་པ་དཔྱད་དགོས་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་ངེས་པར་དུ་ཨ་ནི་དོན་དཔྱོད་རིགས་པ་དེ་གིས་བུམ་པ་བདེན་པར་བུམ་པ་ཁོ་རང་མེད་པར་མ་གྲུབ་པ་ན་བུམ་པ་ཁོ་རང་མ་བཀག་པ་ཡིན་ན་ཨ་ནི་དེ་བདེན་གྲུབ་ཀྱིས་ཁེགས་ཀྱང་བུམ་པ་ཁེགས་ཐུབ་ཀྱི་མ་རེད། འདི་གཅིག་གསུངས། འདི་རྣམ་གྲངས་མེད་དོན་དམ་གཏན་འབེབས་སྐབས་དེ་ག་རང་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་ཡང་ནི་ང་ཚོ་མི་དབང་རིན་པོ་ཆེ་གིས་ད་དེ་དོན་དག་གཅིག་པ་རེད། ངེས་ཤེས་གྲུབ་པའི་སྟེང་ན་རྟ་ལ་བ་ལང་མ་གྲུབ། རྟ་དེ་སྟོང་པ་ག་ལ་ངེས་ཟེར་འདིའི་ག་དོ་ང་ཚོ་གི་ད་རང་ལུགས་ཀྱི་འགྲེལ་བཤད་མཁན་པོ་མང་ཆེ་གིས་དེ་སྔ་རབས་པ་ལ་སྦྱར་ནས་རེད་བ། རྟ་ཡི་སྟེང་དུ་འབྲེལ་མེད་ཀྱི་བ་ལང་ཞིག་མེད་པར་རྟོགས་པ་ལ་བརྟེན་རྟ་ཡི་སྟོང་ཉིད་རྟོགས་ཐུབ་ཀྱི་མ་རེད། རྒྱུ་མཚན་ག་ཟེར་ན་འོ་དཔེ་དེ་བཞིན་དུ་ཨ་ནི་དེ་དགག་བྱ་ཡན་པར་བ་བདེན་གྲུབ་ཅིག་ཨ་ནི་ཁོའི་སྟེང་དུ་མེད་པར་རྟོགས་པ་ལ་ཁོའི་བདེན་མེད་དེ་རྟོགས་གོ་ཆོད་ཀྱི་མ་རེད་ཟེར་འདི་གསུངས་རེད་བ་ལ། འོ་ད་འདི་དང་འགལ་འགྲོ། ངེས་ཤེས་སྒྲོན་མེ་དང་འགལ་འགྲོ་གི་འདུག་དེ་ཡང་ནང་བཞིན་ང་ཚོ་ད་འདིའི་ནང་དཔེ་མང་པོ་སླེབས་ཀྱི་འདུག་ར། འགའ་ལན་ཉོན་ནང་ད་ངས་གཅིག་བརྗོད་ན། དོན་དམ་དཔྱོད་པའི་ངོར་རང་ངོས་ནས་གྲུབ་པ་ནི་རང་རྒྱུད་པས་ཀྱང་ཁས་མི་ལེན་ལ། བླངས་ན་དབུ་མ་པའང་མི་ཡོང་ཞིང་ཐར་ལམ་ཡང་མེད་པར་འགྱུར་རོ། འདི་གསུངས་འདུག་བ། དེ་ཡིན་དུས་དོན་དམ་དཔྱོད་པའི་ངོ་ལ་གྲུབ་པ་ཅིག་གཏན་ནས་ཁས་ལེན་པ་བཀག་གི་རེད། དེ་ཡིན་དུས་འོ་དེ་གཅིག་བྱས། ལགས་སོ། ད་འདི་ག་ལ་ངའི་དྲི་བ་དེ་ག་རེ་ཟེར་བ་ལ། འདི་དེ་ལན་རྒྱག་གལ་སྲིད་འདི་ངས་ད་འདི་འགལ་འགྲོ་འདུག་ཞུ་ཡིན་རོ། དྲི་བ་དེ་ག་ཟེར་ན་ད་གལ་སྲིད་ཨ་ནི་རང་རྒྱུད་པས་ཀྱི་ཨ་ནི་བུམ་པ་དེ་མ་བཀག་པ་བུམ་པ་བདེན་གྲུབ་ཟེར་ཡན་གར་བ་བཀག་གི་ཡིན་ན། ཨ་ནི་གཅིག་ཏུ་ཨ་ནི་འདི་ལུང་འདི་ཚོའང་ཨ་ནི་ཕར་ཕྱོགས་ལས་ལུང་ཐལ་བ་དེ་ཕར་ཕྱོགས་ལས་ཐལ་བ་ཕར་གཙོ་བོ་དེ་ད་དབུ་མ་ཕྱི་རབས་པ་ལ་ཐལ་བ་གཡུག་ཡོད་རེད་བ། འདི་ལྟར་ཐལ་བ་དེ་རང་ལུགས་རང་རྒྱུད་པ་ལ་འཇུག་ཐུབ་ས་རེད། རང་རྒྱུད་པ་ལ་འཇུག་པའི་ཐལ་བ་དེ་སླེབས་ས་རེད་གཅིག་བྱས། གཉིས་དེ་ནི་ཨ་ནི་རང་རྒྱུད་པ་དེ་དངོས་གནས་བྱས་ན་ང་ཚོ་བྱེ་བྲག་སྨྲ་བ་ཡན་ཆོད་ནས་གང་ལ་བཅོམ་དང་བློ་ཡིས་གཞན་དེ་གས་ད་མཛོད་ལས་ཐར་ལམ་ཡོད་མེད་སྐད་ཆ་སླེབས་སོང་། འདི་གཙོ་བོ་མཛོད་ལས་ཐར་ལམ་ཟེར་ན་མི་འདུག་མཛོད་ལས་གཙོ་བོ་བདེན་མེད་གཏན་ལ་འབེབས་ཀྱི་རིགས་པ་འདྲ་བོ་འདྲ་བོ་ཟེར་ན་མི་འདུག་ཨ་ནི་འདི་བྱ་བ་གང་ལ་བཅོམ་དང་བློ་ཡིས་གཞན་བསལ་ན་དེ་བློ་མི་འཇུག་པ་ཟེར་མཁན་དེ་ཕྱོགས་ཆ་ལྟ་བུའི་རིགས་པ་ཟེར་ན་མི་འདུག་གཅིག་དུ་བྲལ་གྱི་རིགས་པའི་ཆར་གཏོགས། དེའི་སྒོ་ནས་ཨ་ནི་ཆོས་ཐམས་ཅད་བུམ་པ་དེ་ཚོ་རང་རང་གིས་སྟོང་པ་བྱེ་བྲག་སྨྲ་བས་ཀྱང་གྲུབ་ཐུབ་ཀྱི་ཡོད་རེད་བ། ད་བྱས་འདི་ལས་ཀྱི་དབུ་མ་རང་རྒྱུད་པས་གྲུབ་མ་ཐུབ་པ་ཡིན་ཟེར་ན་དབུ་མ་རང་རྒྱུད་པ་དེ་བྱེ་བྲག་སྨྲ་བ་ལའང་ལྟ་བ་དམན་པ་འདྲ་ཆགས་འགྲོ་གི་འདུག་བ་ལ་རེད་བ། འོ་དེ་དྲི་བ་དང་པོ་དེ་ཡིན། ལགས་སོ། ཨ་ནི་ད་ལྟ་ག་རེ་ཟེར་ན་འདི་གཞུང་བཤད་དཀའ་གནད་རེད། དེ་ག་ནང་བཞིན་གྱི་རབ་གསལ་བརྒལ་ལན་རེད། དེ་གཉིས་ཀ་ནང་ལོགས་ལ་ཨ་ནི་བདེན་གྲུབ་དེ་འགོག་བྱེད་ཀྱི་རིགས་པ་ལ་ཨ་ནི་དོན་དཔྱོད་རིགས་པ་རེད་མ་གཏོགས་པའི་གི་ཨ་ནི་ཐ་སྙད་རིགས་པ་གིས་འགོག་ཐུབ་ཀྱི་མ་རེད། གལ་ཏེ་ཨ་ནི་ཐ་སྙད་རིགས་པ་གིས་བདེན་གྲུབ་ཟེར་ཡ་དེ་འགོག་ཐུབ་ཀྱི་ཡོད་ན་དོན་དཔྱོད་རིགས་པ་དགོས་པ་མི་འདུག་ཟེར་གི་དེ་གསུངས་ཡོད་རེད། རེད་བ། དེ་བཤད་སྟངས་དབུ་མ་ཐལ་རང་གཉིས་ཀ་ཁྱད་པར་མ་ཕྱེ་ནས་ནི་བཤད་པ་རེད། དབུ་མ་ཐལ་འགྱུར་བའི་གི་ཐུན་མོང་མ་ཡིན་པའི་གི་དབང་དུ་བྱས་པ་ཡིན་ན། ག་རེ་ཟེར་ན། དབུ་མ་ཐལ་འགྱུར་བའི་ཟེར་ན་མི་འདུག་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལ་ལྟོས་པ་ཡིན་ན། དབུ་མ་རང་རྒྱུད་པ་གི་ཡང་རྣམ་གྲངས་པའི་དོན་དམ་བདེན་པ་དེ་ཀུན་རྫོབ་བདེན་པ་ཞལ་གྱིས་བཞེས་ཀྱི་རེད། རྣམ་པར་རྟོག་ལ་བརྟེན་ན་ཡང་ཀུན་རྫོབ་པ་ཅིག་ཡང་དག་མིན་ཞེས་པའི་སྐབས་སུ་ལ་རྣམ་གྲངས་པའི་དོན་དམ་བདེན་པ་དེ་ཡང་ཨ་ནི་ཀུན་རྫོབ་རེད། ཀུན་རྫོབ་ཡིན་པ་ནང་བཞིན་གྱི་དེ་ཐ་སྙད་བདེན་པ་རེད། དེ་ཐ་སྙད་བདེན་པ་ཡིན་པ་ནང་བཞིན་གྱི་དེ་གཏན་ལ་འབེབས་བྱེད་ཀྱི་རིགས་པ་ཡང་ཐ་སྙད་རིགས་པ་རེད་མ་གཏོགས་པའི་གི་དབུ་མ་ཐལ་འགྱུར་བ་ནང་ཡིན་ན་དེ་ཁོ་ན་ཉིད་གཏན་ལ་འབེབས་པའི་སྐབས་སུ་གཏན་ནས་ཁོ་རང་ཤོད་ཡི་ཆགས་ཀྱི་མ་རེད། ཨོ་ལགས་སོ། ཨ་ནི་འདི་ཀེམ་ལགས། འདི། ང་ཡིན་ད། དྲི་བ་གཅིག་དྲི་བ་རྡོག་རྡོག་ཅན་དྲི་བ་གཅིག་དེ་ག་ནང་བཞིན་གྱི་དེ་གྱིས་ལགས་སོ། ཨ་ནི་དམ་བཅའ་བ་དང་སློབ་དཔོན་མཆོག་གིས། ད་ལྟ་དབུ་མ་ཐལ་འགྱུར་བ་གིས་དགག་པ་རྒྱག་བསྡད་ཡ་དེ། དེ་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་དབབ་པའི་གནས་སྐབས་སུ་དགག་པ་རྒྱག་གི་ཡོད་མ་རེད། འགྲོ་གི་ཡོད་མ་རེད། དེ་གི་དམ་བཅའ་རེད་བ། རེད། རེད་པས། དེ་རེད། དེ་ག་རང་། ད་དེ་ཡིན་འོང་དུས་དེ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ། དེ་ཡིན་སོང་ན་ཨ་ནི་ད་ལྟ་དབུ་མ་ཚིག་གསལ་གྱི་ནང་ལོགས་ལ། དེ་ནི་རྟོག་གེ་བ་འདི་གིས་ནི། ཨ་ནི་དབུ་མའི་ལྟ་བ་ཁས་ལེན་བཞིན་དུ་ལ་རང་གི་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་མ་ཡིན་ཏེ་ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་ཟེར་ཡ་གི་དེའི་གི་དབུ་མའི་ལྟ་བ་དེ་ག་རེ་རེད། དེ་དང་པོ་གཅིག་གསུང་རོགས་བྱེད། ལགས་སོ། འདི་རེད། འདི་དབུ་མ་རང་རྒྱུད་པ་གི་ལུགས་ལ་དོན་དམ་བདེན་པ་དེ་ལ་གཉིས་ཡོད་རེད། དབུ་མ་རང་རྒྱུད་པ་གི་ལུགས་ལ་རེད་ད། མ་རེད་ད། དོན་དམ་བདེན་པ་གཉིས་ཡོད་པ་དེ་ཧ་གོ་གི་ཡོད། ལགས་སོ་ལགས་སོ་ལགས་སོ། དེ་གཉིས་ཀྱི་ནང་ནས་ག་རེ་རེད་ཟེར་དེ་དྲི་གི་ཡོད་རེད། དེ་ནས་ད་དང་པོ་དབུ་མ་རང་རྒྱུད་པ་གི་ལུགས་ལ་དོན་དམ་དེ་ལ་གཉིས་ཡོད་རེད། དེ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་ལ་གཉིས་ཡོད་རེད། དབུ་མ་རང་རྒྱུད་པ་གིས་དེ་དོན་དམ་བདེན་པ་རེད་ཟེར་གི་རེད་མ་གཏོགས་ཐད་ཀར་དུ་བསམ་བློ་གཏོང་པ་ཡིན་ན་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལ་མ་ལྟོས་པ་ཡིན་ན་དེ་ཀུན་རྫོབ་བདེན་པ་རེད་ཟེར་གི་མ་རེད། དེ་གི་ཐོག་ནས་ཤོད་རོགས་ཚང་མས་དེར། མ་རེད། དེ་ཕར་གསུང་མཁན་དེ་ཟླ་བ་གྲགས་པ་རེད་བ། ཟླ་བ་གྲགས་པ་གིས་ཁས་བླངས་ཡ་ཁོ་མོ་ལྟ་བ་དེ་ལབ་གི་ཡོད་རེད་བ། དེའི་ལྟ་བ་དེ་ཁྱོད་རང་གིས་ཁས་བླངས་གི་འདུག་ཟླ་བ་གྲགས་པ་གིས་ཨ་ནི་སྟོང་ཉིད་མེད་དགག་དེ་དབུ་མའི་ལྟ་བ་ཡིན་པ་ཁས་ལེན་གི་མ་རེད། མ་རེད་ད། ཁས་ལེན་གི་མ་རེད་བ་ཟེར་གི་ཡོད་རེད། དེ་ཅི་གསུངས་ཀྱང་ང་། ཁས་ལེན་གི་མ་རེད་བ། ཟླ་བ་གྲགས་པ་འདི་རེད། ཟླ་བ་གྲགས་པ་གིས་རང་རྒྱུད་པ་གིས་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་བཞག་པ་གི་རྣམ་གྲངས་པའི་དོན་དམ་བདེན་པ་དེ་དབུ་མའི་ལྟ་བ་ཡིན་པ་ཁས་ལེན་གྱི་མ་རེད་བ། ཟླ་བ་གྲགས་པ་དེ་ཁས་ལེན་མ་རེད། འོ་དེ་ཁས་ལེན་མ་རེད། དེ་ཁས་མི་ལེན་པ་ཡིན་པ་ཡིན་ཙང་ཟེར་གྱི་ཡོད་སྲིད་ད། དེ་ཁས་མི་ལེན་པ་ཡིན་པ་ཡིན་ཙང་དབུ་མའི་ལྟ་བ་ཁས་ལེན་ཡིན་བཞིན་དུ་ཟེར་ཡག་གི་དབུ་མའི་ལྟ་བ་དེ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཡིན་དགོས་ཀྱི་འདུག་བ་ཟེར་གྱི་ཡོད། དེ་ནས། དེ་ཡིན་པ་ཡིན་ཙང་དེ་གཏན་ལ་དབབ་བྱེད་ཀྱི་རིགས་པ་དེ་ཁྱོད་རང་གིས་བཀོད་ཡ་དེ་འགྲིག་གི་མི་འདུག་ཟེར། དེ་རེད་ད། དེ་དགག་པ་རྒྱག་གི་མི་འདུག་ཨེ་ཟེར་གྱི་ཡོད། ལགས་སོ་ལགས་སོ། དེ་རེད་ད། ཟླ་བ་གྲགས་པ་གིས་ལེགས་ལྡན་འབྱེད་ལ་སྐྱོན་ག་རེ་བཏང་རེད་ཟེར་ན། ཁྱོད་རང་གིས་རྣམ་གྲངས་པའི་དོན་དམ་བདེན་པ་དེ་དོན་དམ་བདེན་པ་ཡིན་ཟེར་གྱི་འདུག་བ་བྱས། དེ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་ཡང་ག་རེ་ཆགས་ཀྱི་འདུག་ཟེར་ན་དོན་དཔྱོད་རིགས་པ་ཡིན་ཟེར་གྱི་འདུག་བ། དེ་འཐད་ཀྱི་མི་འདུག་ཟེར། དེ་རེད་ད། དེ་མ་རེད་ལ། ད་མང་པོ་ཤོད་དགོས་མ་རེད། དེ་ཁྱོད་རང་དབུ་མ་ཡིན་པ་ཁས་ལེན་ཡིན་བཞིན་དུ་ལ་ཟེར་གྱི་འདུག་མ་གཏོགས། ཁྱོད་རང་གི་དབུ་མའི་ལྟ་བ་ཡིན་ཟེར་གྱི་འདུག་ཟེར། དེ་ཁྱེད་ཀྱི་ཚོད་དཔག་རེད་བ། དེ་ཁྱོད་རང་གི་ཚོད་དཔག་རེད་མ་གཏོགས། ལགས་སོ། ཟླ་བ་གྲགས་པ་གིས་དེ་ལབ་གི་མི་འདུག་དབུ་མའི་ལྟ་བ་ཁས་ལེན་ཡིན་བཞིན་དུ་དབུ་མའི་ལྟ་བ་དེ་ཡིན་ཤག་ཤག་མཁན་པོ། དེ་མ་རེད་ཟེར་གྱི་འདུག་ཁྱོད་རང་གིས་དེ་དོན་དམ་བདེན་པ་ཡིན་ཟེར་གྱི་འདུག་དེ་དོན་དམ་བདེན་པ་ཡིན་ཟེར་ན་དེ་ནི་དབུ་མའི་ལྟ་བ་ཁས་ལེན་བཞིན་འདུག་ཟེར། ཁྱོད་དོན་དམ་བདེན་པ་ཁས་ལེན་བཞིན་འདུག་ཟེར་དེ་རེད། ངས་ཟེར་ན་ཁྱོད་དོན་དམ་བདེན་པ་དེ་རེད་ཟེར་དྲན་གྱི་འདུག་དྲི་བ་གཅིག་དྲི་ཆོག་ད་ལྟ་འདི་གསུངས་སོང་བ། མཐར་འཛིན་ཟེར་ན་འདྲ། ད་གང་ལྟར་གཞན་པ་དེ་འདྲ་གི་མཐར་འཛིན་ཡིན་ན་སྤང་བྱ་ཡིན་དགོས་གི་སྒྲིབ་པ་ཡིན་དགོས་གི་རེད་ཟེར་གསུངས་རེད་བ། ལགས་སོ། དེ་འདྲ་བྱེད་འོང་སྐབས་སུ་ད་ལྟ་ང་ཚོ་དཔེར་ན་སྟོང་ཉིད་རྟོགས་པའི་ལག་རྗེས་ལ་ཤར་བའི་སྒྱུ་མ་དང་རྨི་ལམ་ལྟ་བུའི་ངོར་ཞེན་པའི་ཞེན་པ་ཅིག་ཡོད་རེད་བ། ལགས་སོ། ཞེན་པ། དེ་ཡང་ད་མཐར་འཛིན་ཡིན་ཟེར་ལབ་ཁེལ་གི་རེད་བ། དེ་ད་སྤང་བྱ་ཡིན་སྒྲིབ་པ་ཡིན་ཟེར་ལབ་ན་དེ་ཀུན་བཏགས་རེད་དང་ལྷན་སྐྱེས་རེད། སྟོང་ཉིད་ཀྱི་རྟོགས་པའི་གི་ལག་རྗེས་ལ་ཤར་ཡག་རྒྱུ་གི། སྒྱུ་མ་དང་རྨི་ལམ་ལྟ་བུའི་ངོར་ཞེན་པའི་ཞེན་པ་ཅིག་ཡོད་རེད་བ། འོ་དེ་སྤང་བྱ་ཡིན་ན་སྤང་བྱ་ཀུན་བཏགས་རེད་དང་ལྷན་སྐྱེས་རེད། དེ་ད་ལྟ་དེ་སྟོང་ཉིད་རྟོགས་པའི་ཡིན་ལན་ཐད་ཀར་གནང་དང་། སྟོང་ཉིད་རྟོགས་པའི་གི་ལག་རྗེས་ལ་ཤར་ཡོང་རྒྱུ་གི་སྒྱུ་མ་དང་རྨི་ལམ་ལྟ་བུ་དེ་ལ་ལམ་གྱི་ངོ་བོར་གྱུར་པ་གཅིག་དང་ལམ་གྱི་ངོ་བོར་མ་གྱུར་པ་གཉིས་ཡོད་རེད་དྲན་གྱི་འདུག་ར་བ། དེ་ཡིན་ན་ལམ་གྱི་ངོ་བོར་མ་གྱུར་པ་དེ་ཡིན་ན་ཨ་ནི་ད་ལྟ་ལམ་གྱི་དེ་རེད། ད་ལམ་གྱི་ངོ་བོར་མ་གྱུར་པ་དེ་ཨ་ནི་ཤེས་སྒྲིབ་རེད་དྲན་གྱི། ཤེས་སྒྲིབ་རེད་ཟེར་གི་མེད། ཀུན་བཏགས་རེད་དང་ལྷན་སྐྱེས་རེད་ཟེར་གི་ཡོད་རེད། ལྷན་སྐྱེས་རེད། ལྷན་སྐྱེས་ཡིན་སོང་བ་ཡིན་ན་ལྷན་སྐྱེས་ཟེར་ཡས་དེ་དངོས་སུ་ཡོང་བའི་སྐབས་སུ་ད་ནང་ང་ཚོ་བརྒྱད་སྟོང་འགྲེལ་ཆེན་རེད། ཨ་ནི་འཕགས་པ་ཐོགས་མེད་ཀྱི་བསྡུ་བ་ད་དེ་གཉིས་ཁུངས་གཏུགས་ཡོད་རེད་བ། དེ་གཉིས་ཁུངས་གཏུགས་ཡོང་སྐབས་སུ་ལྷན་སྐྱེས་ཟེར་ཡས་དེ་སྒྲིབ་པ་དངོས་སུ་ཡོང་བའི་སྐབས་སུ་ལྷན་སྐྱེས་ནི་ཨ་ནི་སྐབས་སུ་བྱ་དང་རི་དྭགས་རྣམས་ལའང་ཡིན་ནོ་ཟེར་ཁོ་ཐོག་མེད་ནས་གོམས་བཞག་པ་དེ་གི་རིགས་པའི་ཅིག་བརྟག་ཞིང་དཔྱད་པ་ལ་མ་ལྟོས་པའི་ཡོང་རྒྱུ་དེ་འདྲ་ཅིག་གསུང་གི་ཡོད་རེད་བ། བྱས་ཙང་ད་ལྟ་སྒྱུ་མ་དང་རྨི་ལམ་ལྟ་བུའི་ངོར་ཞེན་པའི་ཞེན་པ་དེ་རྦད་དེ་རིགས་པའི་དཔྱད་པ་དེ་ཡང་རིགས་པ་ཡང་དག་དཔྱད་པའི་ལག་རྗེས་ལ་ཤར་དགོས་རྒྱུ་ཅིག་རེད་འདུག་བ། བྱས་ཙང་དེ་ལྷན་སྐྱེས་ལ་ད་ལྟ་ག་ཚོད་བརྒྱད་སྟོང་འགྲེལ་ཆེན་དང་བསྡུ་བ་དེ་ཚོ་གི་ནང་གསུངས་བཞག་རྒྱུ་མ་ཡིན་པའི་དེ་འདྲའི་གི་ལྷན་སྐྱེས་ཡོད་པ་གི་ཁུངས་འདྲ་བོ་ག་རེ་ཡོད། དེ་ད་ལྟ་ཤེས་སྒྲིབ་གཟུང་འཛིན་རྟོག་པ་རགས་པ་རྣམས་ནི་ཟེར་གྱི། ཤེས་སྒྲིབ་གཟུང་འཛིན་རྟོག་པ་རགས་པ་རྣམས་ནི་མཐོང་སྤང་ཡིན་ལ་ཕྲ་བ་ནི་སྒོམ་སྤང་ཡིན་ནོ་ཟེར་གྱི། ནམ་རྒྱུན་ནས་ད་ལྟ་དེ་ཤེས་སྒྲིབ་གཟུང་འཛིན་རྟོག་པ་རགས་པ་དེ་རེད་དྲན་གྱི་འདུག་ར། དེ་ཡིན་དུས་སྐབས་སུ་ངས་སྒོམ་སྤང་གི་ངོ་བོར་གྱུར་པ་དེ་ལ་ལྷན་སྐྱེས་བཞག་དགོས་རེད་དྲན་གྱི་འདུག་དེ་གཞན་ཁུངས་ཅི་མེད། ཁྱེད་ཀྱི་ད་ལྟ་ཤོང་བཞི་པ་དེ་རེད་བ། ད་ང་ཡིན་ད། ད་ལྟ་མཐའ་ཟེར་ཡ་ཡོད་རེད་བ། ལགས་སོ། མཐའ་ཟེར་བ་འདི་ཨ་ནི་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས་ཡུལ་ལ་བཞག་དགོས་རེད་དང་ཡུལ་ཅན་ལ་དྲི་བ་གཅིག་དེ་ཡིན་རེད་བ། ལགས་སོ། དེ་ནས་ད་ལྟ་ང་ཚོ་མཐའ་བཞི་འཛིན་པའི་འཛིན་པ་ཡོད་རེད་བ། ལགས་སོ། མཐའ་བཞི་འཛིན་པའི་འཛིན་པ་དེ་ལ་དེ་ནས་ད་ལྟ་གཉིས་ཀ་འཛིན་པ་དང་གཉིས་མིན་འཛིན་པའི་འཛིན་པ་ཟེར་གྱི་འདུག་བ། ལགས་སོ། གཉིས་ཀ་དང་གཉིས་མིན་འཛིན་པའི་འཛིན་པ་དེ་ལ་ཨ་ནི་འཛིན་པ་ཀུན་བཏགས་རེད་དང་འཛིན་པ་ལྷན་སྐྱེས་རེད་ཟེར་བ། ལགས་སོ། གལ་སྲིད་དེ་ནས་འཛིན་པ་ལྷན་སྐྱེས་ཡིན་ན་དེ་ཡིན་པའི་གི་རྒྱུ་མཚན། རྒྱུ་མཚན་ཡག་པོ་ཅིག་གསུང་རོགས་གྱིས་ཟེར་བ། འཛིན་པ་ཀུན་བཏགས་ཡིན་སོང་ན་ང་ཚོ་མཐར་འཛིན་ཕྲ་བ་དེ་དཔེ་གཉིས་ཀ་མཐར་འཛིན་ཕྲ་བ་ཆགས་ཀྱི་འདུག་བ། འཛིན་པ་དེ་ལ་ཁོ་ཀུན་བཏགས་ཆགས་སོང་བ་ཡིན་ན། ད་གྲུབ་མཐའ་བློ་ཁ་མ་ཞུགས་པའི་གང་ཟག་གི་རྒྱུད་ལ་མཐར་འཛིན་ཕྲ་བ་དེ་ཕལ་ཆེར་ཨ་ནི་མེད་པ་བཟོ་འདྲ་ཅིག་ཆགས་འགྲོ་ས་རེད་བསམ། ད་ངས་དེ་བསམ་གྱི་ད་རེད་བ། དེ་གཅིག་དྲི་བ་དེ་གཅིག་ཡིན། གཅིག་ལ་རེད་བ། ང་ཚོ་ད་ནམ་རྒྱུན་སྟོང་ཉིད་དང་སྤྲོས་བྲལ་ལ་ཨ་ནི་གི་ག་ཚད་ཀྱི་ཅིག་མྱོང་བ་དང་གོམས་ཆ་དེ་འདྲའི་གི་ནི་ཤུགས་ཆེ་རུ་ཆེ་རུ་ག་ཚད་ཅིག་འགྲོ་སོང་བ་ཡིན་ན། དེའི་གི་ཨ་ནི་ལག་རྗེས་རྗེས་ཐོབ་དེ་ལ་ཨ་ནི་སྟོང་པ་ཉིད་ག་ཟེར་ན་བྱང་ཆུབ་སེམས་ཟེར་བ་འདྲ་བོ། སྙིང་རྗེ་ཆེན་པོ་ཟེར་ཡ་འདྲ་བོ། ལས་འབྲས་ཀྱི་རྣམ་གཞག་ཟེར་ཡ་འདྲ་བོ། དག་པའི་སྐུ་དང་ཡེ་ཤེས་ཀྱི་སྣང་བ་དེ་ཚོ་ལ་དཔེ་ཨ་ནི་ཅིག་ག་རེ་ཟེར་བ་རེད། ཤུགས་ཆེ་རུ་ཆེ་རུ་གི་ཡིད་ཆེས་ཆེ་རུ་ཆེ་རུ་འགྲོ་ཡ་གི་རེད་བ། རེད། ཡིད་ཆེས་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་གི་དེ་འདྲ་ཡོང་གི་ཡོད་རེད་ཟེར། ད་ཡོང་ནི་ཡོད་རེད་གསུང་གི་ཡོད་རེད་བ། སྙིང་ཉེ་བོ་ཅིག་བྱང་ཆུབ་སྒྲུབ་པ་ཁག་ཅིག་བོ་ད་དེ་ཚོ་གི་མ་འདུག་ཟེར་ནས་གནང་གི་འགྲོ་གི་འདུག་བ། དེ་བྱས་ཡོད་དུས་ཙམ་པ་ད། ང་ཚོ་འདི་ཁ་ཐུག་ཕར་བལྟ་འོ་དེ་དཔེར་ན་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་འདྲ་བོ་ཅིག་ན་ཡོད་པ་མ་རེད། མེད་པ་མ་རེད། གཉིས་མེད་ཟེར་ནས་ཁས་ལེན་གང་ཡང་མེད་གི། ད་ཆོས་ག་ཟེར་བ་རེད། མདོར་ན་ཨ་ནི་འཁོར་འདས་ཀྱི་སྣང་སྲིད་ཀྱིས་བསྡུས་པའི་ཆོས་ཐམས་ཅད་ཁོ་གཞི་མེད་རྩ་བྲལ་དགོས་པ་གཏན་ལ་ཕབ་པ་ཅིག་སྒྲུབ་བསྡད་ཡ་འདྲ་བོ་འདྲ་ཚུལ་དེ་འདྲའི་གི་ནས་ ཚུར་གྲུབ་དེ་ཡང་ཆོས་ཚུར་གྲུབ་ཡ་ནི་གང་ཟེར་གྱི་མེད་པ་འདྲ་བོ་དེ་འདྲ་ཆགས་ཀྱི་འདུག་བ། དེ་ཡིན་བསམ་པ་ལ་ད། དེ་ཚོ་ཆོས་ཐམས་ཅད་གཞི་མེད་རྩ་བྲལ་དུ་ཕར་གཏན་ལ་ཕབ་ཡ་དེའི་གི་ལག་རྗེས་བསྟན་ནས་དངོས་གནས་བྱས་ན་དེ་ཚོ་ཚང་མ་ལ་ཕར་ཡིད་ཆེས་ཆུང་རུ་འགྲོ་ཡ་འདྲ། དེ་ཚོ་ཐམས་ཅད་ད་སྒྱུ་མ་དང་རྨི་ལམ་ལྟ་བུ་འཕྲུལ་གྱི་སྣང་ངོ་འདྲ་བོ་ཞིག་རེད་བསམ་གྱི་མ་གཏོགས་ཀྱི་གི་དེ་ཚོ་ལ་ཡང་ཅིག་ག་རེ་ཟེར་བ་རེད། ཡིད་ཆེས་ཆེ་རུ་འགྲོ་ཡ་ཅིག་དང་། ཨ་ནི་དེ་ཚོ་ལ་ཡང་ཅིག་ག་རེ་ཟེར་བ་དག་སྣང་ཤུགས་ཆེ་རུ་འགྲོ་ཡ་འདྲ་བོ་དེ་འདྲའི་གི་ཡོང་སྟངས་དེ་ག་འདྲ་རེད་ཟེར་ནས་འོ་ད་དྲི་བ་འདྲ་བོ་དེ་ཡིན། ལགས་སོ། ཨ་ནི་ད་ལྟ་མཐར་འཛིན་དེ་ལ་ཡུལ་གྱི་ཆ་ནས་བཞག་དགོས་རེད་པས། ཡུལ་ཅན་གྱི་ཆ་ནས་བཞག་དགོས་རེད་ཟེར་དུས་སྐབས་སུ་ལ་དེ་ཀུན་རྫོབ་ཀྱི་ཆོས་ཐམས་ཅད་ལ་བཞག་དགོས་ཀྱི་རེད་ཟེར་ཞུ་བ་ཡིན་རེད་བ། ཀུན་རྫོབ་ཀྱི་ཆོས་ཨ་ནི་ད་ལྟ་ཀུན་རྫོབ་ཀྱི་ཆོས་ཡིན་ན་ཐ་སྙད་ཀྱི་ད་ཡོད་པ་ཆགས་ཡོང་གི་རེད། ཐ་སྙད་ཀྱི་ཡོད་པ་ཡིན་ན་ཐ་སྙད་ཀྱི་ཡོད་པའི་གི་ངོ་བོར་གྱུར་པའི་གི་ཀུན་རྫོབ་ཀྱི་ཆོས་ཡིན་ན་ཨ་ནི་ཡང་ན་ཡོད་མཐའ་ཡང་ན་མེད་མཐའ་དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། དེ་གཉིས་ཀ་ལ་མཐའ་བཞག་དགོས་ཀྱི་རེད་ཞུ་བ་ཡིན་དེ་ཡིན་རེད་བ། དེ་ནས་ད་ལྟ་སྟོང་ཉིད་རྟོགས་པའི་གི་ལག་རྗེས་ལ་ཨ་ནི་ཀོ་ད་ཤེས་རབ་ཀྱི་ཆ་ཡིན་ནའང་འདྲ། དེ་ག་ནང་བཞིན་གྱི་ཐབས་ཀྱི་ཆ་ཡིན་ནའང་འདྲ། ཨ་ནི་དེ་ཚོ་ག་རེ་བྱས་ནས་དངོས་གནས་བྱས་ན་ཁོ་སྟོང་ཉིད་རྟོགས་པའི་གི་རྗེས་སུ་ལ་ཨ་ནི་དེ་ཚོ་ཤུགས་ཆུང་རུ་འགྲོ་དགོས་ཡ་འདྲ་པོ་ཅིག་འདུག་ཟེར་ར་མཁན་པོ། དེ་ཨ་ནི་ཤུགས་ཆེ་རུ་ག་ནས་ཅིག་འགྲོ་རེད་ཟེར་གྱི་དེ་ནས་གསུངས་སོང་ཨ། དེ་ཕལ་ཆེར་འདི་ནས་ཡིན་རྒྱུ་རེད་དྲན་གྱི་འདུག་ར། ད་ཐར་པ་ཐོབ་པ་ལ་མེད་དུ་མི་རུང་བ་དེ་ཨ་ནི་སྟོང་ཉིད་ཡིན་པ་དེ་སྟོང་ཉིད་རྟོགས་པའི་གི་བློ་དེ་ཡིན་པ་དེ་ཨ་ནི་སྟོང་ཉིད་རྟོགས་པའི་ལག་རྗེས་རྗེས་སུ་ཨ་ནི་ཤར་ཡོང་གི་རེད་དྲན་གྱི་འདུག་ར། དེར་ཤར་ཡོང་དུས་སྐབས་སུ་ལ་ཨ་ནི་དེ་གི་གྲོགས་ཡང་ཨ་ནི་ཁོ་སྙིང་རྗེ་རེད། དེ་ག་ནང་བཞིན་གྱི་བྱང་ཆུབ་སེམས་རེད། དེ་ཚོ་ཡང་མེད་ནི་མི་རུང་བ་ཡིན་པ་ཤེས་ནས་དེ་ལ་འབད་བརྩོན་དམིགས་བསལ་གྱི་ལྷག་པ་ཅིག་བྱེད་ཀྱི་རེད་དྲན་པའི་གི་དེ་འདྲ་ཅིག་འདུག་དེ་ནས་གཞན་དག་དེ་ག་རེ་དགོས་རེད། ལགས་སོ། དེ་ནས་ད་ལྟ་ཁྱེད་ཀྱི་གཞན་དག་དྲི་བ་ཁྱེད་ད་ལྟ་ལན་གཅིག་དེ་རྒྱག་དང་། དེ་ང་ཞེ་དྲག་ཧ་གོ་མི་འདུག་ད་ལྟ་རེད་བ། སྙིང་ག་དང་གཉིས་མིན་འཛིན་པའི་འཛིན་པ་དེ་ལ་ཨ་ནི་འཛིན་པ་ཀུན་བཏགས་དང་ལྷན་སྐྱེས་ག་རེ་རེད་ཟེར་ཡ་དེ། ད་ང་ཚོ་དཔེར་ན་སྙིང་ག་དང་གཉིས་མིན་འཛིན་པའི་འཛིན་པ་དེ་ལ་ཕར་ལྟ་ན་ད་ཀུན་བཏགས་འདྲ་བོ་ཅིག་མ་གཏོགས་ལྷན་སྐྱེས་ཕལ་ཆེར་ཡོང་མི་ཤེས་ཡ་འདྲ་བོ་ཅིག་ག་རེ་རེད་ཟེར་བ་དེ་ཁོ་ཕ་གིར་དཔྱད་ནས་འཛིན་དགོས་ཡ་འདྲ་བོ་ཅིག་རེད་བ། དཔྱད་པ་བྱས་ནས་ད་ཡོད་པ་མ་རེད་མེད་པ་མ་རེད་ཟེར་མེད་པ་སྙིང་ག་གཉིས་མིན་ཟེར་འཛིན་འོང་དུས་ཁོ་དཔྱད་པའི་གི་སྟོབས་ལ་ཅིག་འཛིན་དགོས་ཡ་འདྲ་ཅིག་མ་གཏོགས་ཅིག་གི་དཔྱད་པ་མ་བྱས་ནས་ངོ་ངོ་ཤུགས་ཤུགས་གིས་ནས་འཛིན་པ་འདྲ་དེ་ག་འདྲས་ཅིག་ཡོང་གི་རེད་དང་མ་རེད། ད་དེ་འཛིན་པ་དེ་ཀུན་བཏགས་དང་ལྷན་སྐྱེས་ག་རེ་རེད་ཟེར་ད་ཁྱེད་རང་དགོངས་པ་བཞེས་སྟངས་བྱས་ན། ལགས་སོ། འདི་དཔེར་ན་ཁོ་ཐེ་ཚོམ་འདི་ལ་ཆ་མཉམ་པའི་ཐེ་ཚོམ་ཟེར་གྱི་སླེབས་ཡོང་གི་རེད་བ་ལ། དཔེར་ན་བུམ་པ་འདྲ་པོ་དེ་ཡོད་དང་མེད་སྙམ་པའི་གི་ཐེ་ཚོམ་ཅིག་སླེབས་ཀྱི་རེད་དྲན་གྱི་འདུག་ར། དེ་ཡིན་ན་ཨ་ནི་ཕལ་ཆེར་ལྷན་སྐྱེས་ཀྱི་ངོ་འགྲོ་བྱ་མི་འགྲོ་དྲན་གྱི་འདུག་ར། དེ་ལྷན་སྐྱེས་འདྲ་པོ་ཅིག་མི་འགྲོ་དྲན་གྱི་འདུག་ཐེ་ཚོམ་དེར་ཟེར་ཡིན་ད། གཉིས་ཀ་མ་ཐེ་ཚོམ་དེ་ཡིན་ཀྱང་ཡིན་རེད་བ། གཉིས་ཀ་དང་ད་གཉིས་ཀ་འཛིན་པའི་འཛིན་པ་ཅིག་དང་གཉིས་མིན་འཛིན་པ་ཅིག་ཡོང་གི་ཡོད་རེད་བ། ལགས་སོ། ཁྱོད་རང་ད་གསུང་སྟངས་བྱས་སོང་ན་གཉིས་ཀ་གཉིས་མིན་འཛིན་པའི་འཛིན་པ་ག་རེ་ཡིན་ན་ཡོད་མཐའ་དང་མེད་མཐའ་འཛིན་པའི་འཛིན་པ་གཉིས་ནི་མ་བསྡུ་འགྲོ་གི་ཡོད་གསུངས་འདུག་བ། རེད། གསུངས་འདུག་བ། མཐའ་རེད། མཐའ་ཚང་མ་ཐམས་ཅད་དེ་མཐའ་ཚང་མ་གཉིས་ནང་བསྡུ་འགྲོ་གི་འདུག་བ། མཐའ་གཉིས་ཁོངས་སུ་བསྡུ་འགྲོ་གི་རེད། གཉིས་བསྡུ་འགྲོ་གི་འདུག་བ། བྱས་ན་ད་གཉིས་ཀ་འཛིན་པ་གཉིས་ནང་བསྡུ་འགྲོ་གི་འདུག་གཉིས་ཀ་འཛིན་པ་དེ་དང་གཉིས་མིན་འཛིན་པའི་འཛིན་པ་གཉིས་ཀྱི་ཁོ་རང་གི་གཉིས་མིན་འཛིན་པའི་འཛིན་པ་དེ་གི་འཛིན་སྟངས་ཀྱི་ཡུལ་འདི་རེད་ཟེར་ཡ་གི་དང་འཛིན་སྟངས་འདི་འདྲས་རེད། ད་དེ་ཨ་ནི་ལྷན་སྐྱེས་ཡིན་ན་ལྷན་སྐྱེས་ཡོང་སྟངས་འདི་འདྲས་རེད་ཟེར་གྱི་ཡོད་རེད་བ། ད་ལགས་སོ། ད་ཁོ་མཐར་འཛིན་ཕྲ་བ་ཆགས་འོང་དུས་ད་དཔེར་ན་མཐར་འཛིན་ཕྲ་བ་དེ་ང་ཚོ་བདེན་འཛིན་ཕྲ་བ་འདྲ་བོ་ཅིག་ལ་ཕར་བཞག་འགྲོ་གི་རེད་བ། ལགས་སོ། དེ་བཞག་འགྲོ་གི་ཡོད་དུས་དེ་ག་རེ་ཟེར་བ་རེད། ད་ང་ཚོ་དེ་ཅི་དེ་ཅིག་གྲུབ་མཐའ་བློ་ཁ་ཤོར་མ་བཅུག་དཔེར་ན་གཉིས་ཀ་འཛིན་པའི་འཛིན་པ་རེད་ལགས། སྟོང་ཉིད་མ་རྟོགས་པའི་བློ་ཁ་མ་ཤོར་བའི་གང་ཟག་རྒྱུད་ལ་ཡོད་དགོས་ཡ་ན་ཅི་རོ། ལགས་སོ། དེ་རེད། དེ་ཅི་དེ་སྐབས་སུ་གཉིས་ཀ་འཛིན་པའི་འཛིན་པ་དེ་ལ་གཉིས་ཀའི་ཆ་འདྲ་བོ་ལྷན་སྐྱེས་ཀྱི་ཆ་ཡང་ཡོད་པ་ཀུན་བཏགས་ཀྱི་ཆ་འདྲ་བོ། དཔེར་ན་རྟག་མི་རྟག་གཉིས་ཀ་འཛིན་པའི་འཛིན་པ་འདྲ་བོ་དང་དེ་ག་ནང་བཞིན་གྱི་ཡོད་མེད་གཉིས་ཀ་འཛིན་པའི་འཛིན་པ་འདྲ་བོ་དེ་ཚོ་ལ་གོམས་པ་དང་ཀུན་བཏགས་གཉིས་ཀ་ཆ་ཕལ་ཆེར་ཡོད་མི་འགྲོ་དྲན་གྱི་འདུག་ངས། དཔེར་ན་ལྷན་སྐྱེས་འཛིན་པའི་འཛིན་པ་འདྲ་ཅིག་ཡོད་ན་ག་འདྲས་བཞག་ཟེར་ད། ད་གོམས་པའི་དབང་གིས་དཔེར་ན་ཐེ་ཚོམ་འདྲ་བོ་ཅིག་བསམ་བློ་གཏོང་ན་ཐེ་ཚོམ་རེད། དེ་ག་ནང་བཞིན་གྱི་ཨ་ནི་ཕལ་ཆེར་དེ་ནི་ཕལ་ཆེར་ཡོད་ཆོག་གི་རེད་དྲན་གྱི་འདུག་ངས། ཐེ་ཚོམ། ལགས་སོ། དེ་ནས་ད་ལྟ། སློབ་དཔོན་ལགས་ལ་དྲི་བ་ཅིག་ཞུ་ཆོག་པ་བྱེད། ཁྱེད་ཀྱིས་ད་ལྟ་དབུ་མ་རང་རྒྱུད་པ་དང་འདི་གསུངས་ཏེ། དབུ་མ་རང་རྒྱུད་པ་དང་བོད་ཕྱི་རབས་པ་གཉིས་གཅིག་མཚུངས་སུ་རིགས་པའི་དགག་བྱ་བདེན་གྲུབ་ཡིན་པ་ལས་ཐ་སྙད་དུ་ཡོད་པའི་ཆོས་སུ་མི་དགག་པས་མཐའ་ཆེན་གསུམ་པོ་འཇུག་པའི་རྒྱུ་མཚན་འདི་ཉིད་ལ་ཐུག་པ་ཡིན་ཟེར་ཁྱེད་ཀྱིས་དེ་འདྲ་ཞིག་གསུངས་འདུག་རེད་བ་ཡ། དེ་ཡིན་དུས་ད་ང་རང་ནམ་རྒྱུན་དེར་དྲི་བ་སླེབས་དོགས་པ་འདྲ་བོ་སླེབས་བསྡད་ཡ་ཅིག་ག་འདྲ་ཅིག་ཡོད་རེད་ཟེར་ན། དཔེར་ན་ད་ཁྱེད་ཀྱིས་བོད་ཕྱི་རབས་པ་ལ་བསྡད་དེ་བོད་ཕྱི་རབས་པ་གསུང་ཡག་གི་ཐ་སྙད་དེ་ཏག་ཏག་བསྡད་ཀྱི་ཡོད་མེད་གང་ཤེས། གང་ལྟར་གསར་མ་གི་མཁས་པ་འགའ་ཞིག་གིས་ད་ཀྱི་ཐ་སྙད་དུ་ཡོད་པའི་ཆོས་ལ་སོགས་པ་དེ་རིགས་པའི་དགག་བྱ་མ་རེད་ཟེར། དེ་ཐ་སྙད་དུ་ཡོད་པའི་ཆོས་ལ་སོགས་པ་དེ་ཁོ་རང་ངོ་བོས་སྟོང་གི་མ་རེད། དེ་བདེན་གྲུབ་གཞན་གྱིས་སྟོང་གི་རེད་ཟེར་ཡ་ལ། ད་རང་ལུགས་ཀྱི་བླ་མ་མར་པ་ལ་སོགས་པའི་གི་དགག་པ་གནང་བྱས་ནས་དེ་འགྲིག་གི་མ་རེད་ཟེར། ཅི་ན་གཞན་གྱིས་སྟོང་པ་དེ་སྟོང་དགོས་ངེས་པ་མི་ཆོག་སྟེ། རྟ་ལ་བ་ལང་མ་གྲུབ་ཀྱང་། རྟ་དེ་སྟོང་པ་ག་ལ་ངེས། རྟ་མཐོང་དེ་ཡིས་བ་ལང་ལ། ཅི་ཞིག་ཕན་དང་ཅི་ཞིག་གནོད་ཟེར་ཡ་ལ་སོགས་པ་གི་དེ་འདྲའི་མ་གསུངས་བྱས་ནས་དགག་པ་རྒྱག་དེ་འདྲའི་གསུངས་རེད་བ། གསུངས་འོང་དུས་ད་དེ་གི་ཐ་སྙད་དུ་མ་བཀག་ཟེར་འོང་དུས་ཐ་སྙད་དུ་བུམ་པ་མི་བཀག་བུམ་པའི་སྟེང་དུ་བདེན་འབྲས་བཀག་ཟེར་འོང་དུས། ད་བུམ་པའི་སྟེང་དུ་བདེན་འབྲས་བཀག་ཟེར་འོང་དུས། བཀག་ཚུལ་དེ་ག་འདྲ་རེད་ཟེར་ན། རིགས་པས་བརྟགས་ཤིང་དཔྱད་འོང་བའི་ཚེ་ན་མ་གྲུབ་པ་ཅིག་ལ་བཀག་ཟེར་དགོས་ཀྱི་ཡོད་རེད་བ། ད་དེ་འདྲ་བོ་དེ་ཐ་སྙད་དུ་ཁོ་ཚོ་གི་མི་བཀག་ཟེར་འདོད་ཡ་དེ་ཐ་སྙད་ཀྱི་སྣང་ཚུལ་ཙམ། ང་ཚོ་གི་སོ་སོ་སྐྱེ་བོ་ཐ་མལ་པ་སྣང་བསྡད་ཡ་གཞི་བཞག་བྱས་པ་ཡིན་ན་ཐ་སྙད་དུ་ཡོད་བསྡད་ཡ་ཡོད་ཡོད་བྲི་རི་ལྟ་དེ་ཡོད་བསྡད་པའི་རྒྱུ་མཚན་གྱིས་མི་བཏང་ཟེར་འོང་གི་ཡོད་རེད་བ། དེ་འདྲའི་ཟེར་ཡོང་དུས་ སྔ་འགྱུར་རང་ལུགས་འདྲ་བོ་བྱས་པ་ཡིན་ན་ཐ་སྙད་དུ་ཡོད་ཡོད་སྤྲོས་བྲལ་དང་བཞག་བཞག་པ་དེ་ག་འདྲ་བྱས་པ་ཡིན་ན་ཡང་དེ་ཡོད་ལབ་དགོས་ཀྱི་ཡོད་རེད་བ། ཡོད། དེ་ནས་དེ་ཁོ་སྟོང་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་རིགས་པས་བརྟག་ཞིབ་དཔྱད་བཞག་པ་ཡིན་ན་སྟོང་འགྲོ་གི་ཡོད་རེད་ཟེར་བསྡད་ཀྱི་ཡོད་རེད་བ། དེ་གཉིས་བར་དེ་ལ་དངོས་གནས་བྱས་ན་འགལ་ཟླ་སླེབས་མི་དགོས་པའི་བཟོ་ལྟ་འདྲ་བོ་འདུག་དེ་ག་འདྲ་བྱས་འགལ་ཟླ་སླེབས་ཀྱི་ཡོད་རེད་ཟེར། ད་ལྟ་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་ལ། ཨ་ནི་གཞི་བུམ་པ་དེ་དུས་ནམ་ཡང་དགག་གི་མ་རེད་དྲན་གྱི་འདུག་ར། རིགས་པ་དེ་གིས། རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་དོན་སྤྱི་རིགས་པ་དེ་གིས་རེད་ཡིན་ད། དཔེར་ན་ཐ་སྙད་དུ། ཨ་ནི་རྣམ་གྲངས་པའི་དོན་དམ་བདེན་པ་དེ་གིས་དགག་ཡ་དེ་ག་རེ་རེད་ཟེར་ན་གཞི་བུམ་པའི་སྟེང་གི་བདེན་གྲུབ་དེ། བདེན་གྲུབ་དེ་ག་བ་འདུག་བདེན་གྲུབ་དེ་བདེན་གྲུབ་དེ་པ་དགག་བསྡད་ཡ་ཅིག་རེད་མ་གཏོགས་པའི་གི་ཨ་ནི་བུམ་པ་དེ་གཏན་ནས་དགག་གི་མ་རེད། དེ་བྱེད་སྟངས་དེ་ཡང་ག་རེ་རེད་ཟེར་ན་བདེན་པའི་གཅིག་དང་དུ་མ་འདྲ་མ་འདྲ་ཟེར་ཡ་གི་ཐོག་ནས་ཆོས་བདེན་གྲུབ་རེད་འདུག་བས། ལྟོ་བ་བདེན་གྲུབ་རེད་འདུག་བས་ཟེར་ཡ་དེ་འདྲའི་གི་ཐོག་ནས་ཕར་དཔྱད་ཡ་ཅིག་རེད་མ་གཏོགས་བུམ་པ་ཁོ་རང་གྲུབ་འདུག་དང་མི་འདུག་གི་རྩ་ནས་ཁོ་རང་དཔྱད་ངོར་རྩ་ནས་གྲུབ་གི་མ་རེད་ཟེར་ཏེ། སློབ་དཔོན་ལགས་དེ་དབུ་མ་རང་རྒྱུད་པའི་སྐབས་སུ་ར་ལ། དབུ་མ་རང་རྒྱུད་པའི་སྐབས་ལ་ར། སློབ་དཔོན་ལགས་དེ་ད་ལྟ་དེ་སྤྱི་བཏང་སློབ་དཔོན་དེ་ནས་གསུངས་དོན་ཀྱང་དེ་ངའི་བསམ་ན་དེ་བཀའ་ལན་ཁོ་རང་གི་བཀའ་ལན་ཉི་སྣང་གི་དགོངས་པ་གཞིར་བཞག་བྱས་པ་ཡིན་ན་མི་ཕམ་རིན་པོ་ཆེ་ད་འོ་དེ་དགོངས་པ་གཞིར་བཞག་བྱས་ན་ད་ལྟ་དེ་མི་དགག་མི་དགག་ཟེར་ཡིན་དེ་ང་ཚོ་ཕར་ཕྱོགས་བཤད་པ་ནང་བཞིན་དེ་འདྲ་ཡིན་ས་མ་རེད། ག་རེ་ཟེར་ན་འདི་དུ་དཔྱད་བཟོད་མེད་དང་སྣང་བ་བསླུ་མེད་དུ། གོ་སྐབས་གཉིས་པ་དེ་རྗེས་ལ་ཕུལ་གི་ཡིན། དང་པོ་གོ་སྐབས་གསར་པ་ང་རང་འཇོག་ཨོ་ཡ། ཧ་ལོ། ངས་ཞུ་གི་སློབ་དཔོན་ལགས། ལགས་སོ། ད་གིན་སློབ་དཔོན་ལགས་ཀྱིས་ག་རེ་གསུངས་རེད་ཟེར་དུས་ཙམ་པ་གཏན་ཚིགས་རང་རྒྱུད་ལ་བརྟེན་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་ད་རྩ་བ་ཉིད་ནས་གཏན་ལ་ཕབ་ཐུབ་ཡོད་མ་རེད་ཅེས་གསུངས་སོང་ཨ། ལགས་སོ། ད་དེའི་གཏན་ཚིགས་རང་རྒྱུད་ལ་བརྟེན་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་ཐུབ་ཀྱི་མ་རེད་ཟེར་ཡ་དེ། ད་རང་སྟོང་གི་དབང་དུ་བྱས་ནས་གསུང་གི་ཡོད་རེད་དམ། དེ་མ་གཏོགས་དེ་ནས་བཀའ་བར་ཐག་གང་གི་དབང་དུ་བྱས་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་ཐུབ་ཀྱི་མེད་གསུང་གི་ཡོད་ཟེར་བ། གལ་སྲིད་བཀའ་བར་ཐག་གང་གི་དབང་དུ་བྱས་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་ཐུབ་ཀྱི་མེད་ཟེར་བ་ཡིན་ན། ད་ལྟ་བཀའ་ཐ་མའི་ཡིག་བཤེས་གཉེན་བསྟེན་པའི་མདོ་དེ་དང་དེའི་དགོངས་འགྲེལ་དུ་གྱུར་པའི་རྒྱུད་བླ་མའི་བསྟན་བཅོས་ནས། དེ་ནས་སྟོང་གཞི་ཆོས་ཅན་སེམས་ཅན་གྱི་རྒྱུད་ལ་ད་བདེ་བར་གཤེགས་པའི་སྙིང་པོ་དེ་གཏན་ལ་འབེབས་བསྡད་ཡོད་རེད་བ། ལགས་སོ། ད་དེ་འདྲ་གི་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་རང་རྒྱུད་ཀྱི་གཏན་ཚིགས་མ་རེད་པས། ཡང་མིན་ན་ནི་དེ་འདྲ་གི་བདེ་བར་གཤེགས་པའི་སྙིང་པོ་དེ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་མ་ཡིན་པ་ཆགས་པ་རེད་པས། འོ་དེར་དགོངས་སེལ་གྱིས་གསུངས། ད་ལྟ་འདི་བཀའ་བར་ཐག་དབང་གིས་གང་གི་དབང་དུ་བྱས་ཀྱང་ངེས་ཟེར་ན། ཨོ་ངས་བྱས་ན་རེད་བ། ལགས་སོ། དང་པོ་ངས་ག་རེ་རེད་ཟེར་དུས་ཙམ་པ། གཏན་ཚིགས་རང་རྒྱུད་ལ་བརྟེན་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕེབས་ཐུབ་ཀྱི་མ་རེད་ཟེར་ཡ་དེ་རང་སྟོང་གི་དབང་དུ་བྱེད་ཀྱི་ཡོད་རེད་དམ། ཡང་མིན་ན་བཀའ་བར་ཐག་གང་གི་དབང་དུ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་བ། རེད། ད་བཀའ་བར་ཐག་གཉིས་ཀའི་དབང་དུ་བྱས་པ་གང་གི་དབང་དུ་བྱས་ན་ཡང་དེ་ནི་གཏན་ཚིགས་རང་རྒྱུད་ལ་བརྟེན་ནས་གཏན་ལ་ཕབ་ཐུབ་ཀྱི་མེད་ཟེར་བ་ཡིན་ན། ད་ལྟ་བཀའ་ཐ་མ་ནས་དེ་ནས་བཤེས་གཉེན་བསྟེན་པའི་མདོ་དང་དེའི་དགོངས་འགྲེལ་དུ་གྱུར་པའི་རྒྱུད་བླ་མའི་བསྟན་བཅོས་ནས་གཞི་སེམས་ཅན་གྱི་རྒྱུད་ལ་དེ་བདེ་བར་གཤེགས་པའི་སྙིང་པོ་གཏན་ལ་ཕེབས་ཀྱི་ཡོད་རེད། ལགས་སོ། ད་དེ་འདྲའི་གི་གཏན་ཚིགས་དེ་གཏན་ཚིགས་རང་རྒྱུད་མ་གཏོགས་གཏན་ཚིགས་ཐལ་འགྱུར་མ་རེད་བ། དེ་མ་ཡིན་དུས་ཙམ་པ་འདི་གི་ཡང་ནི་གཏན་ལ་ཕབ་སའི་གི་བསྒྲུབ་བྱ་བདེ་བར་གཤེགས་པའི་སྙིང་པོ་དེ་དང་ཡང་མིན་ན་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་མ་ཡིན་པ་ཆགས་པ་རེད་པས། དེ་ཡང་མིན་ན་དེའི་གཏན་ཚིགས་དེ་གཏན་ཚིགས་རང་རྒྱུད་མ་ཡིན་པ་ག་འདྲ་རེད་ཟེར་དེ་ལ་དགོངས་ཚུལ་གསུང་རོགས་གནང་ཟེར། ལགས་སོ་ལགས་སོ། ད་ལྟ་བཀའ་བར་ཐག་གང་གི་དབང་དུ་བྱས་ཀྱང་རེད་བ། བཀའ་བར་ཐག་གང་གི་དབང་དུ་བྱས་ཀྱང་། ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་ཀྱི་ཡོད་ན་རེད་ད། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་ཀྱི་ཡོད་ན་དེ་འབེབས་བྱེད་ཀྱི་རིགས་པ་དེ། ཨ་ནི་ཁས་ལེན་ཐམས་ཅད་དང་བྲལ་བའི་སྒོ་ནས་རིགས་པ་གིས་གཏན་ལ་ཕབ་ཡ་ཅིག་རེད་མ་གཏོགས་ཁས་ལེན་དང་བཅས་པའི་གཏན་ཚིགས་ཅིག་གིས་དུས་ནམ་ཡང་ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་གཏན་ལ་ཕབ་ཐུབ་ཀྱི་མ་རེད་ཟེར་དེ་གཅིག་ཞུ་ཡ་ཡིན་རེད་བ། དེ་ག་ནང་བཞིན་གྱི་ཨ་ནི་ད་ལྟ་བཀའ་ཐ་མའི་སྐབས་སུ་ལ་ཨ་ནི་ག་རེ་གོ་དེ་རིགས་པ་རྣམ་པ་གསུམ་གྱི་ཐོག་ནས་ད་ལྟ་བདེ་གཤེགས་སྙིང་པོ་ཡོད་པར་སྒྲུབ་ཡ་ཅིག་ཡོད་རེད་བ། དེ་ང་རང་གི་བསམ་ན་དེ་རིགས་པ་དེ་ད་ལྟ་རྟགས་ཡང་དག་འདྲ་པོ་ཅིག་རྒྱུ་མཚན་ཡང་དག་འདྲ་པོ་ཅིག་ཡིན་རེད་མ་གཏོགས་ངས་རྟགས་ཡང་དག་འདྲ་པོ་ཅིག་ནི་ངོས་འཛིན་བྱེད་ཀྱི་མེད་ཟེར་ཏེ། ལགས་སོ། ཨ་ནི་དབུ་མ་རང་རྒྱུད་པ་ལ་རེད་བ་ལ། དབུ་མ་རང་རྒྱུད་པ་ལ་དོན་དམ་དེ་ལ་ད་རྣམ་གྲངས་པའི་དོན་དམ་དང་རྣམ་གྲངས་མ་ཡིན་པའི་དོན་དམ་གཉིས་སུ་ཕྱེ་ཡོང་གི་ཡོད་རེད་བ། དེ་ཕྱེ་བའི་སྐབས་དེ་ལ་ད་རྣམ་གྲངས་པའི་དོན་དམ་གཏན་ལ་དབབ་པའི་སྐབས་དེ་ལ་ད་དབུ་མ་རང་རྒྱུད་པ་ལ་ཨ་ནི་ཁས་ལེན་དང་བཅས་པ་རེད་བ། ཁས་ལེན་དང་བཅས་པ་ཆགས་བསྡད་ཡོད་རེད་བ། དེ་ཆགས་འོང་དུས་སྐབས་སུ་རྣམ་གྲངས་པའི་དོན་དམ་ཨ་ནི་གཏན་ལ་དབབ་པའི་སྐབས་དེ་ལ་ཡང་གཏན་ཚིགས་རང་རྒྱུད་སུ་བཀོད་འོང་དུས་རེད། ད་གཏན་ཚིགས་རང་རྒྱུད་སུ་བཀོད་འོང་དུས་རང་ངོས་ལ་ཁས་ལེན་དང་བཅས་པ་རེད། དེའི་སྐབས་སུ་ཡང་དེ་ནི་ཆོས་ཅན་མཐུན་སྣང་དུ་གྲུབ་པ། དེ་ནི་ཁས་ལེན་དང་བཅས་སོང་ན་སྐྱོན་དེ་ག་རེ་ཅིག་ཡོད་དེ་རེད་བ། ད་གཏན་ཚིགས་དེ་སྐྱོན་བརྗོད་བཞིན་གྱི་ཚང་མ་གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་གཏན་ལ་ཕབ་ནས་སྐྱོན། རྣམ་གྲངས་པའི་དོན་དམ་སྐབས་སུ་ཡིན་ལ་རེད་བ། རྣམ་གྲངས་པའི་དོན་དམ་སྐབས་སུ་ནི་ཁས་ལེན་དང་བཅས་པ་རེད། ཁས་ལེན་དང་བཅས་བཞིན་དུ་དེ་ནི་ཆོས་ཅན་ཐུན་མོང་དུ་གྲུབ་པ་ཅིག་རེད་བ། ཨ་ནི་ཁས་ལེན་བཞག་ན་སྐྱོན་དེ་ག་འདྲ་ཅིག་ནི་ད་ཆགས་བསྡད་ཡོད་རེད། དེ་གར་མ་ས་གཞི་ཉུང་རུ་ཅིག་ད། ལགས་སོ། དེ་རྣམ་གྲངས་པའི་དོན་དམ་བདེན་པ་ཁོ་རང་ཨ་ནི་ཁོ་དོན་དམ་ཡིན་པ་བསམ་བློ་མ་བཏང་བ་བྱས་ཀུན་རྫོབ་ཡིན་པ་བསམ་བློ་བཏང་པ་ཡིན་ན་སྐྱོན་འགྲོ་གི་མ་རེད། རེད་བ། དེ་དེ་ག་རང་རེད་བྱས། ཡིན་ནའང་དབུ་མ་རང་རྒྱུད་པ་གིས་ག་རེ་བྱེད་ཀྱི་འདུག་ཟེར་ན། དེ་ནི་རྣམ་གྲངས་པའི་དོན་དམ་བདེན་པ་དེ་དོན་དམ་བདེན་པ་ཡིན་པ་དང་། དེ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་ཡང་དོན་སྤྱིའི་རིགས་པ་ཡིན་པ་བསམ་བློ་གཏོང་གི་འདུག་དེ་བྱེད་དུས་ཁོ་སྐྱོན་གཏོང་ས་དེ་དེ་རེད། དབུ་མ་རང་ཐལ་འགྱུར་པ་འདྲ་ཡིན་པ་ཡིན་ན་ དོན་སྤྱི་རིག་པ་ཟེར་ཡ་དེ་དེ་ཁོ་ན་ཉིད་ཀྱི་རིག་པ་ཟེར་དེ་རང་རེད། དེའི་དབང་དུ་བྱས་པ་ཡིན་ན་དེ་གང་ཡང་གྲུབ་ཀྱི་མ་རེད་ཟེར། ད་ཟླ་བ་གྲགས་པའི་ལགས་སོ། ཟླ་བ་གྲགས་པའི་རང་ལུགས་ལ་རེད་བ། ཟླ་བ་གྲགས་པའི་རང་ལུགས་ལ་གལ་སྲིད་དོན་དམ་དེ་ལ་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་གཉིས་སུ་ཕྱེ་བའི་དབང་དུ་བཏང་ན། དེ་ནས་ཨ་ནི་རྒྱུད་དུ་བཀོད་ན་རང་ལ་ཡང་སྐྱོན་དེ་སྐྱོན་དེ་གཅིག་པ་འཇུག་བསྡད་འདུག་རྩ་ནས་འགྲོ་མ་ཚད། ད་དཔེར་ན་ཐལ་འགྱུར་བའི་གི་ལུགས་འདི་པའི་ཤེས་འདོད་སྐད་ཆ་གང་ནས་གསུངས་རེད། འདི་པའི་ལུགས་ལ་དོན་དམ་ལ་རྣམ་པ་གཉིས་སུ་དབྱེར་མེད་པར་ཤེས་པར་བྱའོ་ཟེར་ཡ་དེ་རེད། ཟླ་བ་གྲགས་པ་གི་དོན་དམ་གཅིག་མ་གཏོགས་པའི་གི་གཉིས་རྩ་ནས་བཞག་གི་མ་རེད། དེ་དེ་རང་རྒྱུད་པ་གི་རྣམ་གྲངས་དོན་དམ་དེ་ལ་གཉིས་བཞེད་པའི་གི་རྒྱུ་མཚན་ལ་བརྟེན་ནས་སྐྱོན་གཏོང་ས་དེ་རེད། མ་རེད་ད་ལ། གལ་སྲིད་བཞེད་པའི་དབང་དུ་བཏང་ན་ལས་རེད་ད། གལ་སྲིད་ཟེར་ད་ག་རེ། འོ་བཞེད་དེ་བཞེད་མ་རེད། བཞེད་མ་རེད། བཞེད་ནི་བཞེད་ན་རེད་བ། བཞེད་ན་གཅིག་པ་རེད། རང་རྒྱུད་དུ་བཀོད་ན་དེར་སྐྱོན་ག་རེ་ཡོད་མེད་དེ། བཞེད་དེ་དོན་དམ་བདེན་པ་ཡིན། དེ་ནས་དེ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་ཡིན་ཟེར་ན་དེ་ལ་ལེགས་ལྡན་འབྱེད་དེ་གཅིག་པ་རེད། ལགས་སོ། དེ་མ་གི་དེ། འདི་ཤོག་གྲངས་11་ལ་འདི་བཞིན་འདུག་གཞན་ཡང་མཐའ་ཤིན་ཏུ་ཕྲ་བ་ཡོད་མཐའ་མེད་མཐའ་གང་རུང་དུ་ངེས་པ་ཕྱི་མ་གཉིས་པོ་དེ་དེ་གང་ཡིན་ཞེ་ན་ཟེར། ད་གང་ལྟར་འདིའི་སྐབས་སུ་ག་རེ་གསུངས་ཟེར་ན། གཉིས་ཀ་འཛིན་པའི་འཛིན་པ་དེ་ཡོད་མཐའ་འཛིན་པའི་འཛིན་པ་ཡིན་གསུངས་འདུག་ཨ་ཆོས། ལགས་སོ། དེའི་ཕྱིར་དེའི་གི་སྒྲུབ་བྱེད་དེ་ལ་ཀུན་མཁྱེན་མི་ཕམ་རྒྱ་མཚོས་ད་ལྟ་སངས་རྒྱས་ལག་འཆང་གི་ལུང་གཅིག་དྲངས་རེད། ལགས་སོ། ད་དེའི་ལུང་དེ་གི་ག་རེ་རེད་ཟེར་འོང་དུས་སྐབས་སུ་སྤྱིར་བཏང་ཡོད་མེད་གཉིས་པོ་དེ། དེ་ནས་ཕུང་གསུམ་དང་གཞི་མཐུན་མེད་པའི་འགལ་བ་རེད་ཟེར་ཡ་ཅིག་མ་གཏོགས་པའི། ཅེ། གཉིས་ཀ་འཛིན་པའི་འཛིན་པ་དེ་ཡོད་མཐའ་འཛིན་པའི་འཛིན་པ་རེད་ཟེར་སྒྲུབ་བྱེད་ལ་ད་རྩ་ནས་འགྲོ་གི་མི་འདུག་བ། ཨོ་དེ་བསམ་ཚུལ་གཅིག་ཡིན། ད་ངའི་དྲི་བ་ངོ་མ་དེ་ག་རེ་ཡིན་ཟེར་ན་རེད་བ། དྲི་བ་ངོ་མ་དེ་ག་རེ་ཡིན་ཟེར་ན། རྟོག་པ་དེ་ཡུལ་དེ་དང་དེ་ཡིན་འཛིན་པའི་འཛིན་པ་ཡིན་མིན་གྱི་ཚད་དེ་ག་འདྲ་ཞིག་བཞག་གི་ཡིན་ཟེར། དྲི་བ་དང་པོ་དེ། རྟོག་པ་དེ་འཛིན་པའི་རྟོག་པ་གི་ཚད་ག་རེ་བཞག་རྟོག་པ་དེ་འཛིན་པའི་ཚད་མ་རྟོག་པ་གི་ཟེར་ན། ཁོ་འཛིན་པའི་རྟོག་པ་ཡིན་མིན་དེ་ཚད་དེ་ག་རེ་བཞག་ཟེར་ག་མཐར་འཛིན་ཡིན་མིན་གྱི་ཚད་ཟེར་ཡིན་པས་ལ། ག་རེ་ཡིན་ན་དཔེར་ན་བུམ་པ་འཛིན་པའི་རྟོག་པ་ཡིན་མིན་ག་རེ་ཡིན་ན་ཁོ་དེ་ཆོས་དེ་དང་དེ་འཛིན་པའི་རྟོག་པ་དེ་ཡིན་མིན་གྱི་ཚད་དེ་ག་འདྲ་ཞིག་བཞག་དགོས་རེད་ཟེར། དེ་ཆོས་དེ་དེ་ལ་ག་རེ་གོ་དེ་སྒྲ་དོན་འདྲེས་འཛིན་གྱི་དེ་མ་རེད་པས་དེ། དེ་ཆོས་དེ་དང་དེ་འཛིན་པའི་རྟོག་པ་ཡིན་ན་དེ་དང་དེ་གི་དོན་སྤྱི་བཞག་དགོས་ཀྱི་རེད་བ། རེད་རེད་རེད། དེ་ལྟར་རེད། དོན་སྤྱི་བཞག་འོང་དུས་སྐབས་སུ་ད་འདི་ནས་གཉིས་ཀ་འཛིན་པའི་འཛིན་པ་དེ་ལ་ཡོད་པའི་དོན་སྤྱི་བཞག་ལབ་དགོས་རེད་བ། ཡོད་མེད་གཉིས་ཀ་འཛིན་པའི་འཛིན་པ་དེ་ལ་ཡོད་པའི་དོན་སྤྱི་བཞག་ལབ་དགོས་རེད་བ། རེད་རེད་རེད། དེ་བྱེད་དུས་ད་ཡོད་མེད་གཉིས་ཀ་འཛིན་པའི་འཛིན་པ་དེ་ལ་ཡོད་མེད་གཉིས་ཀྱི་དོན་སྤྱི་ཡང་བཞག་ཡོད་པའི་དོན་སྤྱི་ཡང་བཞག་དོན་སྤྱི་མི་འདྲ་བ་གཉིས་བཞག་ལབ་དགོས་ཀྱི་འདུག་ལགས་སོ། རྟོག་པ་གཅིག་ལ་ནི་དུས་གཅིག་ཏུ་དོན་སྤྱི་མི་འདྲ་བ་གཉིས་བཞག་ཡ་དང་རྟོག་པ་དེ་ཡུལ་གཉིས་ཀྱི་རྣམ་པར་སྐྱེ་ཡ་དེ་འདྲ་ཡོང་གི་རེད། དཔེར་ན་ད་ལྟ་ཐེ་ཚོམ་པའི་ག་རེ་གོ་ཆ་མཉམ་པའི་གི་ཐེ་ཚོམ་འདྲ་བོ་ཅིག་བསམ་བློ་གཏོང་ན། ཨ་ནི་ཁོ་ཡོད་མེད་གཉིས་ཀ་འཛིན་པའི་འཛིན་པ། དེ་ཡང་ཨ་ནི་ག་རེ་ཟེར་ན་འདི་དགག་སྒྲུབ་གཉིས་ཀྱི་ནང་ནས་གཙོ་བོ་སྒྲུབ་པ། དེ་ནང་ནས་ཡོད་ཤེས་ཀྱི་རྣམ་པ་ཆེ་བ་འདྲ་བོ་ཅིག་དེ་ནི་ཆགས་བསྡད་འདུག་དཔེར་ན་རྟག་མི་རྟག་གཉིས་ཀ་འཛིན་པའི་བློ་དེ་རྟག་འཛིན་རེད། རྟག་ཟེར་ན་འགྲིག་གི་འདུག་རེད། དེ་ག་རང་རེད། རྟག་མི་རྟག་པར་འཛིན་པའི་འཛིན་པ་ཡང་རེད། རྟག་པར་འཛིན་པའི་འཛིན་པ་ཡང་རེད། ག་རེ་རེད། རྟག་མི་རྟག་གཉིས་ཀ་འཛིན་པའི་འཛིན་པ་དེ་ཟེར་བ་རེད་ད། ཨོ། རྟག་མི་རྟག་འཛིན་པའི་འཛིན་པ་དེ། དེ་ལྟ་ཡ་རེད་ད། རྟག་འཛིན་ཤུགས་ཆེ་གི་འདུག་དེ་རེད་ད། ལགས་སོ། དེ་རེད་ད། དེ་གི་འཛིན་པ་གཉིས་ཀ་འཛིན་པའི་འཛིན་པ་དེ་ལ་རྟག་འཛིན་ཤུགས་ཆེ་གི་འདུག་ཨེ་ནི་ཆད་འཛིན་ཤུགས་ཆེ་གི་འདུག་དེ་ལྟ་ཡ་རེད། དཔེར་ན་སྒྲ་རྟག་པར་འཛིན་པའི། སྒྲ་རྟག་པར་འཛིན་པའི་རྟོག་པ་དེ་སྒྲ་འཛིན་པའི་རྟོག་པ་ལ་བཞག་ན་འགྲིག་གི་འདུག་བ། དེ་ནི། སྒྲ་ག་རེ་ཟེར། སྒྲ་རྟག་པར་འཛིན་པའི་རྟོག་པ་དེ་སྒྲ་འཛིན་པའི་རྟོག་པ་ལ་བཞག་ན་འགྲིག་གི་འདུག་བ་ཟེར། ཨོ་དེ་ནི། རེད་པས་ཟེར་ན། མ་རེད་ཟེར་དེ། དེ་ག་རེ་ཡིན། འདི་རྟག་འཛིན་རེད། དེ་ནི་དེ། ལགས་སོ། དེ་མཐའ་ག་རེ་ཟེར་ན། ལོག་ཤེས་རེད་དེ། མ་རེད་ད། དོན་སྤྱི་མི་འདྲ་བ་གཉིས་ཤར་ཆོག་གི་འདུག་བ། རྟོག་པ་གཅིག་ལ། དེ་གི་རྟོག་པ་དེ་གི་ཡུལ་དེ་ག་རེ་ཟེར་ན་སྒྲ་རྟག་པ་རེད་མ་གཏོགས་སྒྲ་རྩ་ནས་མ་རེད་ད། མ་རེད། དོན་སྤྱི་མི་འདྲ་བ་གཉིས་ཤར་ཆོག་གི་འདུག་བ་ཟེར་བ་རེད། རྟོག་པ་གཅིག་ལ་དོན་སྤྱི་མི་འདྲ་བ་གཉིས་ཤར་ཆོག་གི་ཡོད་ན། སྒྲ་རྟག་པར་འཛིན་པའི་རྟོག་པ་དེ་ལ་སྒྲ་ཡི་དོན་སྤྱི་ག་རེ་བྱས་ནས་ཤར་མ་ལོ་རེད། སྒྲ་ཡི་རྣམ་པ་ཞིག་དེ་ཤར་གི་མ་རེད་དེ་ལ། ག་རེ་བྱས་ཤར་མ་ལོ་རེད་ཟེར་བ་རེད་དེ། རྟོག་པ་གཅིག་ལ་དོན་སྤྱི་མི་འདྲ་བ་གཉིས་ཤར་ལོ་གི་འདུག་ལགས་སོ། བྱས་ཙང་སྒྲ་རྟག་པར་འཛིན་པའི་རྟོག་པ་དེ་ལ་སྒྲ་རྟག་པ་གཅིག་པོ་གི་དོན་སྤྱི་མ་གཏོགས་སྒྲ་ཡི་དོན་སྤྱི་ཤར་མི་ལོ་ཡ་དེ་ག་རེ་བྱས་ནས་རེད། ད་ལྟ་དེ་ལ་ག་རེ་ཟེར་ན་དེ་དམིགས་ཡུལ་དང་འཛིན་སྟངས་ཀྱི་ཆ་ནས་ཁྱད་པར་ཕྱེ་དགོས་རེད་དྲན་གྱི་འདུག་ར། དེ་འདྲ་ཡིན་མིན་འགྲོ་དྲན་གྱི་འདུག་ལགས་སོ། སློབ་དཔོན་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དེ་སྣང་ཙམ་པོ་དེ་སྤྲོས་པ་ཡིན་པ་ཁས་ལེན་གྱི་ཡོད་དང་ཡོད་མ་རེད་ཞེས་དྲི་བ་ཅིག་གལ་སྲིད་སྣང་ཙམ་པོ་དེ་སྤྲོས་པ་ཡིན་པ་ཁས་ལེན་གྱི་ཡོད་ན་ཨ་ནི་དེ་འགོག་བྱེད་ཀྱི་རིགས་པ་ཅིག་དེ་ནི་སློབ་དཔོན་ལེགས་ལྡན་འབྱེད་ཁོ་རང་གིས་དེ་གཞུང་ག་འདྲས་ཀྱི་ནང་ཚིག་ག་འདྲས་ཞིག་གསུངས་བཞག་ཟེར། གལ་སྲིད་སྣང་ཙམ་པོ་དེ་སྤྲོས་པ་ཡིན་པ་ཁས་མི་ལེན་སོང་བ་ཡིན་ན་དེ་ནི་མཐའ་ཕྲ་བ་དེ་སེལ་མི་ནུས་ཡིན་དུས་དེའི་ཆ་ནས་ཐལ་རང་དགོངས་པ་འགལ་མེད་དུ་འགྲོ་ཚུལ་རྩ་ནས་རག་གི་མི་འདུག་བ། དེ་དེའི་སྐོར་ལ་དགོངས་ཚུལ་ཞིག་གསུང་རོགས་ཞེས་ཞུ། ལགས་སོ། སྣང་ཙམ་དེ་ད་ལྟ་འདི་ག་རེ་ཟེར་དགོས་ཡང་བཤད་ལོ་ད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་སྣང་ཙམ་པོ་དེ་སྤྲོས་པ་ཡིན་པ་ཁས་ལེན་གྱི་ཡོད་རེད་དང་ཡོད་མ་རེད། རེད་རེད། དེ་སྤྲོས་པ་ཡིན་པ་ཁས་ལེན་གྱི་ཡོད་ན་ཁས་ལེན་གྱི་རེད། དེ་འགོག་བྱེད་ཀྱི་རིགས་པ་ཅིག་ད་སློབ་དཔོན་ལེགས་ལྡན་འབྱེད་ཀྱིས་གཞུང་ག་འདྲས་ཞིག་ནས་ནང་ལ་ཚིག་ག་འདྲས་ཞིག་གསུངས་བཞག་ཟེར། ད་ལྟ་སྣང་ཙམ་དེ་ཨ་ནི་ད་ལྟ་འགོག་བྱེད་ཀྱི་རིགས་པ་དེ་ཨ་ནི་ད་ལྟ་མཐར་ཐུག་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་ཨ་ནི་ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་གཏན་ལ་ཕབ་ཀྱི་ཡོད་པ་དེ་གསལ་པོ་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་སྣང་ཙམ་གཏན་ལ་ཕབ་དུས་ཐ་སྙད་ཀྱི་ཡོད་པ་དེ་རེད་བ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་འོང་དུས་སྐབས་སུ་ལ་ཐ་སྙད་ཀྱི་ཡོད་པ་དེ། ཨ་ནི། དེར་ག་རེ་ཟེར་ན་ཡོད་མཐའ་ཤིན་ཏུ་ཕྲ་བ་ཆགས་བསྡད་ཡོད་རེད། ཡོད་མཐའ་ཤིན་ཏུ་ཕྲ་བ་དེ་གཏན་ལ་མ་བཀག་པར་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་བ་དེ་གཏན་ལ་ཕབ་ཐུབ་ཀྱི་མ་རེད། རྒྱུ་མཚན་དེ་ག་རེ་རེད་ཟེར་ན་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་པའི་རྒྱུ་མཚན་གྱིས་རེད། ལགས་སོ། ད་ལྟ་དེ་ཐ་རང་གི་རྩོད་པ་ཐུག་ས་ཅིག་གསུངས་ཡོང་དུས་འཇམ་མགོན་སྨོན་ལམ་གྱིས་འདི་གསུངས་འདུག་རྡོ་རབ་གསལ་ག་ལ་ན། གནས་སྐབས་དོན་དམ་གཉིས་སུ་ཕྱེ་ནས་བཤད་པ་ལ་གནོད་པ་ཅི་ཡང་མི་འཇུག་པར་འདོད་པའི་ཕྱིར་ནའོ་ཟེར་ན། དེའི་ཕྱིར་ན་ཐ་རང་གི་རྩོད་པ་ཐུག་གི་ཡོད་རེད་ཟེར་ན་འདི་གསུངས་འདུག་བ། དེ་ཡིན་དུས་གནས་སྐབས་ལ་དོན་དམ་གཉིས་སུ་ཕྱེ་བ་དེ་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱི་གཞུང་ག་འདྲ་ཞིག་ནང་ལ་གསུངས་བཞག་ཟེར། ག་རེ་ཟེར་དགོས་ལ། འཇམ་མགོན་སྨོན་ལམ་རིན་པོ་ཆེ་ཐ་རང་གི་རྩོད་པ་ཐུག་སར་གསུངས་ཡོང་དུས་རྩོད་པ་ཐུག་དགོས་པའི་རྒྱུ་མཚན་དེ་རབ་གསལ་བཀའ་ལན་ནང་ལོགས་ལ། གནས་སྐབས་དོན་དམ་གཉིས་སུ་ཕྱེ་སྟེ་བཤད་པ་ལ་གནོད་པ་ཅི་ཡང་མི་འཇུག་པར་འདོད་པའི་ཕྱིར་ནའོ་ཟེར་ན་དུས། གནས་སྐབས་དོན་དམ་གཉིས་སུ་ཕྱེ་སྟེ་བཤད་པ་ལ་གནོད་པ་ཅི་ཡང་མི་འཇུག་པར་འདོད་པའི་ཕྱིར་ན་ཐ་རང་གཉིས་རྩོད་ཀྱི་ཡོད་རེད་ཟེར་ནས་ད་རབ་གསལ་བཀའ་ལན་དེ་གསུངས་འདུག་བ། དེ་ཡིན་དུས་གནས་སྐབས་དོན་དམ་གཉིས་སུ་ཕྱེ་བཞག་པ་ཅིག་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ག་འདྲ་བྱས་ནས་གསུངས་བཞག་གི་འདུག་གསུང་གི་འདུག་ཟེར། ཨ་ནི་དབུ་མའི་གི་དོན་བསྡུས་ཀྱི་ནང་ལོགས་ལ་ར། དམ་པའི་དོན་ནི་རྣམ་པ་གཉིས། ཨ་ནི་ག་རེ་ཟེར་གོ། རྣམ་གྲངས་ཀྱི་ནི་དོན་དམ་དང་རྣམ་གྲངས་མ་ཡིན་དོན་དམ་མོ་ཟེར་ཡ་གི། དེ་འདྲའི་གི་དབུ་མའི་དོན་བསྡུས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པར་གྲགས་པའི་གི་ཨ་ནི་དབུ་མའི་གི་དོན་བསྡུས་ཀྱི་ནང་ལོགས་ལ་ཨ་ནི་དེ་འདྲའི་ཕྱེ་འདུག། ལགས་སོ། ང་དྲི་བ་ཕྱིན་ད། ཨ་ནི་ད་ལྟ་སློབ་དཔོན་ལགས་ཀྱིས་ད་ཐ་རང་གི་མཐའ་གྲོལ་བ་མཐའ་ཡི་འགེགས་ཚུལ་དེ་ཐལ་འགྱུར་བའི་ལུགས་ལ་མཐའ་གཅིག་ཏུ་ཨ་ནི་ཅིག་ཅར་དུ་ཁེགས་པའི་ཁྱབ་པ་ཡོད་རེད། ཨ་ནི་ད་ལྟ་རབ་གསལ་བཀའ་ལན་ནང་ལོགས་ལ་ཨ་ནི་ཐ་རང་སུ་ཡི་བཀའ་དུས་སྐབས་སུ། ད་ཐ་རང་ཐལ་འགྱུར་ཐུན་མོང་མ་ཡིན་པའི་ཨ་ནི་མཐའ་ཡི་སྤྲོས་པ་ཁེགས་ཚུལ་དེ་ཅིག་ཅར་ཁེགས་པ་དེ་ཡིན་པའི་ཁྱབ་པ་ཡོད་རེད་ཟེར་གསུངས་ཤག་རོ། དེ་བ་རང་། གསུངས་ཡོང་དུས་ཙམ་ནས་ད་དཔེར་ན་ཟླ་བ་གྲགས་པའི་གི་བདག་སྐྱེ་འགོག་པའི་ད་ལྟ་དེ་ནས་དབུ་མ་འཇུག་པ་ནས་བདག་སྐྱེ་འགོག་པའི་གཏན་ཚིགས་འདྲ་བོ་དེ་གིས་ཨ་ནི་བདག་སྐྱེ་བཀག་པའི་རྗེས་ན་ཨ་ནི་ད་གཞན་སྐྱེ་ཡང་ཁེགས་ལབ་དགོས་རེད་བ། ལགས། དེ་དུས་ད་དེ་འདྲའི་གི་གཞན་སྐྱེ་ཁེགས་བདག་སྐྱེ་ཁེགས་པའི་གི་ཡུལ་རྣམ་གཅོད་དུ་བདག་སྐྱེ་ཁེགས་པའི་གི་དེ་ནས་ད་རྟོག་པ་དེའི་ངོ་ལ་དེ་ནས་ད་གཞན་སྐྱེ་ཁེགས་པའི་གི་ཨ་ནི་དོན་སྤྱི་དེ་ཡང་ཤར་ལབ་དགོས་རེད་པས། དེ་ནས། འོ་ད་ང་ཚོ་དཀའ་ལས་ཁག་ཤོས་དེ་འདོད་བ་གང་ལྟར་མཐའ་ཅིག་ཅར་ཅིག་ཁེགས་མི་ཁེགས་ཟེར་ཏེ་རྟོག་པ་དེ་ལ་ག་རེ་ཟེར་ན་དེ་དང་དེ་རྟོགས་པའི་རྟོག་པ་ཡིན་པ་ལ་དེའི་རང་ཡུལ་དེ་མངོན་དུ་གྱུར་དགོས་རེད་ཟེར། བྱས་ཙང་མཐའ་བཞི་ཅིག་ཅར་དུ་ཁེགས་ཟེར་གྱི་མི་འདུག་ག་ཟེར་ན་མཐའ་བཞི་ཆ་བྲལ་བའི་གི་ཨ་ནི་དོན་སྤྱི་དེ་བློ་གཅིག་གི་ངོ་ལ་ཅིག་ཅར་དུ་ཤར་ཐུབ་ཀྱི་མ་རེད། དེའི་ཆ་ནས་ཅིག་ཅར་དུ་ཁེགས་དགོས་ཁེགས་ཡ་ཡོད་མ་རེད་ཟེར་ནམ་རྒྱུན་དེ་ཤེས་ཀྱི་རེད་བ། ད་དེ་གི་བྱས་ན་ཨ་ནི་དཔེར་ན་བདག་སྐྱེ་མེད་པར་རྟོགས་པའི་བློ་དེའི་ངོ་ལ་གཞན་སྐྱེ་མེད་པར་རྟོགས་པའི་གི་ཨ་ནི་གཞན་སྐྱེ་ཡང་མེད་པར་རྟོགས་ཚར་རེད་ཟེར་གྱི་རེད་བ། བློ་དེ་གི་རྟོགས་ཚར་ཡོང་དུས་ཙམ་ནས་ད་དེ་འདྲའི་གི་བདག་སྐྱེ་མེད་པར་རྟོགས་པའི་བློ་དེའི་ངོ་ལ་གཞན་སྐྱེ་མེད་པར་རྟོགས་ན་ག་འདྲས་སེ་རྟོགས་ཡོད་རེད། དོན་སྤྱི་ཤར་བའི་སྒོ་ནས་རྟོགས་རེད་དང་ཡང་ན་དོན་སྤྱི་མ་ཤར་བའི་སྒོ་ནས་རྟོགས་རེད་པས། ཡང་ན་ཐལ་འགྱུར་བའི་ལུགས་ལ་མཐའ་ཕྱི་མ་རྟོགས་པ་ཡིན་ན་ཤུགས་རྟོགས་ཡིན་པས་ཁྱབ་རེད་པས། དེའི་སྐོར་ཅིག་གསུང་རོགས་གྱིས། དང་པོ་དེ། ལགས་སོ་ལགས་སོ། དེ་རེད། དཔེར་ན་བདག་སྐྱེ་འགོག་བྱེད་ཀྱི་རིགས་པ་འདྲ་པོ་གཅིག་གི་བསམ་བློ་གཏོང་པ་ཡིན་ན། བདག་སྐྱེ་བཀག་བདག་སྐྱེ་བཀག་པ་མ་ཟད་པའི་གི་ཨ་ནི་ད་ལྟ་བདག་ལས་སྐྱེ་བ་མེད་པ་དེ་ཡང་བདག་ལས་སྐྱེ་བ་མེད་པ་དེ་ཡང་དུས་མཉམ་དུ་བཀག་དགོས་རེད། བདག་སྐྱེ་ཁོ་རང་ག་རེ་ཆགས་བསྡད་རེད་ཟེར་ན་ཡོད་མཐའ་ཤིན་ཏུ་ཕྲ། ག་རེ་ཟེར་ན་ཡོད་མཐའ་ཆགས་བསྡད་ཡོད་མཐའ་ཕྲ་བ་ཆགས་བསྡད་ཡོད་རེད། བདག་སྐྱེ་མེད་པ་དེ་ཨ་ནི་མེད་མཐའ་ཤིན་ཏུ་ཕྲ་བ་ཆགས་བསྡད་ཡོད་རེད། དེ་གི་བཀག་འོང་དུས་སྐབས་སུ་ལ་ནི་ག་རེ་ཟེར་ན་དེ་མཐའ་གཉིས་ཀ་དེ་དེ་གི་རིགས་པ་དེ་གི་བཀག་གི་རེད། དེ་གསལ་པོ་ཆགས་མ་སོང་། ངས་རིགས་པའི་སྟེང་ནས་ཞུ་གི་མེད་ད། བློ་དེ་ཡིས་བྱས་ད་རེད་བ། རིགས་པ་དེ་ལས་སྐྱེས་པའི་གི་བློ་དེ་གི་ཡང་རིགས་པ་གི་ཇི་ལྟར་ཁེགས་པ་ལྟར་དུ་བློ་དེ་གི་དེ་ལྟར་རྟོགས་དགོས་རེད་བ། རྟོགས་དགོས་འདོད་ཚེ་ན་བདག་སྐྱེ་མེད་པར་རྟོགས་པའི་གི་བློ་དེ་ངོ་ལ་བདག་སྐྱེ་མེད་པའི་དོན་སྤྱི་ཤར་སྲིད་པས་ཡང་བདག་སྐྱེ་མེད་པ་དེ་གི་མེད་པ་ཡང་དོན་སྤྱི་ཤར་སྲིད་ལབ་དགོས་རེད་པས། ལགས་སོ་ལགས་སོ། བློ་གང་ཟག་དེ་རིགས་ཀྱི་སྤྲོས་བྲལ་དུ་དཔེར་ན་བློ་དེ་གི་རྒྱུད་ལ་ཚང་མ་ཐམས་ཅད་སྤང་བྱ་ཚང་མ་ཐམས་ཅད་དེ་ཨ་ནི་དེ་ལ་དོན་ཤར་དགོས་མ་རེད། དཔེར་ན་མཐོང་སྤང་འདྲ་བོ་གཅིག་ལ་བསམ་བློ་གཏོང་པ་ཡིན་ན། སྒོམ་སྤང་འདྲ་བོ་གཅིག་བསམ་བློ་གཏོང་པ་ཡིན་ན་ཁོང་ཁྲོ་ལ་སོགས་པ་དང་དེ་ག་ནང་གི་ང་རྒྱལ་མངོན་གྱུར་ལ་སོགས་པ་དེ་ཚོ་ཚང་མ་ཐམས་མངོན་གྱུར་ལ་སོགས་པ་དེ་དག་ཐམས་ཅད་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྒོམ་སྤང་ཆགས་བསྡད་ཡོད་རེད། དེ་ཡིན་ན་མཐོང་ལམ་ག་རེ་ཟེར་ན་དེ་ག་རེ་ཟེར་ན་མཐོང་ག་རེ། འཕགས་པའི་གང་ཟག་རྒྱུད་ལ་མངོན་གྱུར་དུ་ཡོད་མ་རེད། ལགས་སོ་ལགས་སོ། ད་དེ་ད་བརྗོད་གཞན་པ་ཕྱིན་ད། ད་ནི་ཁྱེད་ཀྱིས་འདི་ནས་མཐའ་ཕྲ་བ་ངོས་འདོད་ཅེ་ན་དཔེར་ན་མོ་རང་གསུངས་ཡོད་ཅེ་ན་རང་བཞིན་མེད་པར་འཛིན་པའི་འཛིན་པ་དེ་ཡང་སྤྲོས་པའི་མཐར་འཛིན་པའི་འཛིན་པ་རེད་གསུངས་རེད་བ། ཐལ་འགྱུར་བའི་ལུགས་གཞིར་བཞག་བྱས་འདུག་ཅེ་ན། རེད་རེད་རེད། དེ་ག་རང་། དེ་འདུག་ཅེ་ན་ཐལ་འགྱུར་བའི་ལུགས་གཞིར་བཞག་བྱས་འདུག་ཅེ་ན་ད་མཐར་འཛིན་གོམས་པ་ལ་བརྟེན་ནས་གསལ་སྣང་བྱུང་ནས་དེ་ཟག་མེད་ཀྱི་ངོ་བོ་ལ་འགྱུར་ཡ་ཡོད་པ་ཅིག་ཁས་ལེན་གྱི་ཡོད་རེད་པས། ཡོད་རེད་ཡོད་རེད། དེ་ག་རང་རེད། ཡོང་དུས་ཅེ་ན་ད་དཔེར་ན་དགྲ་བཅོམ་པའི་རྒྱུད་ཀྱི་ཨ་ནི་ཟག་མེད་ཀྱི་ངོ་བོར་གྱུར་པའི་གང་ཟག་བདག་མེད་པར་འཛིན་པའི་འཛིན་པ་དེ་ཡང་ཨ་ནི་མཐར་འཛིན་ཡིན་ལབ་དགོས་རེད་པས། དེ་ག་རང་རེད། ད་ཟག་མེད་ཀྱི་ངོ་བོར་གྱུར་པའི་མཐར་འཛིན་ཡང་ཡོད་ལབ་དགོས་རེད་པས། དེ་ཅི་ལ་དང་། ག་རེ་ཟེར་ཡང་བཤད་ཀྱི་ལ་དང་། དཔེར་ན། ཉན་རང་དགྲ་བཅོམ་པའི་རྒྱུད་ལ་གང་ཟག་བདག་མེད་པར་འཛིན་པའི་གང་ཟག་མངོན་སུམ་རྟོགས་པའི་བློ་ཅིག་ཡོད་རེད་བ། ལགས་སོ། ད་དེ་ཨ་ནི་མཐར་འཛིན་རེད་ལབ་དགོས་རེད་པས། དེ་མཐར་འཛིན་རྩ་ནས་མ་རེད། ལན་ག་རེ་ཟེར་དུས་ཅེ་ན་དེ་རང་བཞིན་མེད་པར་གཅིག་པུ་འཛིན་པའི་བློ་རེད་བ། ད་གང་ལྟར། དེ་ངེས་པ་ཡོད་མ་རེད། དེ་འཛིན་མི་འཛིན་པ་ཡིན་ན་དེ་མཐར་འཛིན་ཡིན་པའི་ཁྱབ་པ་ཡོད་མ་རེད། ད་དེ་ནང་བཞིན་གཅིག་པ་རེད། ད་དཔེར་ན་ཉན་ཐོས་ཀྱི་སྦྱོར་ལམ་ཆོས་མཆོག་ཆེན་མོ་དེ་གང་ཟག་གི་བདག་མེད་གཅིག་པུར་འཛིན་པའི་འཛིན་པ་རེད་བ། རེད། དེ་རེད། དེ་སྤང་བྱ་རེད། འོ་ད་དེ་སྒྲིབ་པ་རེད་ཟེར་དགོས་རེད་བ། དེ་ཐལ་འགྱུར་བའི་ལུགས་ལ། འོ་དེ་ག་རང་རེད། ད་དེའི་ཕྱི་མའི་ངོ་མཐར་འཛིན་གྱི་ངོ་བོ་དེ་གོམས་ནས་དེའི་རྒྱུན་ཕྱི་མ་དེ་ཟག་མེད་ངོ་བོར་འགྱུར་བ་ཡིན་པ་ཡང་ཁས་ལེན་ཡོད་རེད་བ། དེ་ཡོད་རེད། དེ་ཡོད་རེད། འོ་ལགས་སོ། ཐུགས་རྗེ་ཆེ། ལགས་སོ། འདི་སློབ་དཔོན་གྱི་འདི་གོ་མ་རྩོམ་ཤོག་ནང་མ་ལྟ་ཡི་སྐབས་སུ་ལ། ཨ་ནི་དབུ་མ་རང་རྒྱུད་པ་ལ་དགག་པ་རྒྱག་ཡ་གི་ད་གནད་འགག་འདྲ་བོ་གཙོ་བོ་དེ་ཟླ་གྲགས་པ་གི་འདི་དགག་བྱ་སྐབས་སུ་ལ་དགག་པ་རྒྱག་ཡ་དེ་རྣམ་གྲོལ་བའི་དོན་དམ་དབང་དུ་བྱས་ནས་དགག་པ་རྒྱག་པ་རེད་མ་གཏོགས་རྣམ་གྲོལ་མ་ཡིན་པའི་དོན་དམ་དབང་དུ་བྱས་ནས་དགག་པ་རྒྱག་མ་རེད་གསུངས་འདུག་བ། ད་དེ་འདྲ་ཡིན་སོང་ན་ད་ལྟ་དབུ་མ་རང་རྒྱུད་པའི་གི་རྣམ་གྲངས་པའི་དོན་དམ་དེ་ཀུན་རྫོབ་བདེན་པ་ཡིན་པ་གསུང་གི་འདུག་ཨ། ལགས། དེ་ཡིན་སོང་ན་དཔལ་ལྡན་ཟླ་བ་གྲགས་པ་གིས་ནི་དབུ་མ་རང་རྒྱུད་པ་རྣམས་ལ་དགག་པ་རྒྱག་ཡས་དེ་ཁྱོད་རང་གི་ཀུན་རྫོབ་བདེན་པ་གི་རྣམ་གཞག་དེ་ཡག་པོ་ནི་བཤད་ཤེས་མི་འདུག་ཟེར་ནས་དགག་པ་རྒྱག་གི་ཡོད་རེད་པས། ཁྱོད་རང་གིས་ཀུན་རྫོབ་ཀྱི་དོན་དམ་ཡིན་པ་ཁས་ལེན་གྱི་འདུག་བྱས་ཙང་སྐྱོན་འཇུག་ས་དེ་དེ་རེད་ཟེར་གྱི་རེད། མ་རེད། ཀུན་རྫོབ་ད་ལྟ་རྣམ་གྲངས་པའི་དོན་དམ་བདེན་པ་དེ་དབུ་མ་རང་རྒྱུད་པའི་ཁོ་རང་གིས་ཀུན་རྫོབ་བདེན་པ་ཡིན་ཟེར་ནས་གཞུང་གི་ནང་གསལ་པོ་ཡོད་རེད་བ། དེ་ད་ཁྲོམ་པ་གི་མཐོང་ཡོད་རེད་དམ་མ་རེད། དེ་མ་རེད་ད། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལ་ལྟོས་ན་ཀུན་རྫོབ་བདེན་པ་རེད་ཟེར་རེད་མ་གཏོགས་ཀྱི་དེ་ཐད་ཀར་དུ་ཀུན་རྫོབ་བདེན་པ་རེད་བསམ་མ་རེད་མ་རེད། དབུ་མ་རང་རྒྱུད་པའི་གི་རྣམ་གྲངས་པའི་དོན་དམ་དེ་ཐད་ཀར་ཨ་ནི་ཀུན་རྫོབ་བདེན་པ་ཡིན་ཟེར་གི་བ་རེད་དང་དོན་དམ་བདེན་པ་ཡིན་ཟེར་གི་བ་རེད། དོན་དམ་བདེན་པ་ཡིན་ཟེར་གི་རེད། དེ་ཐད་ཀར་དུ་ལབ་ན། དབུ་མ་རང་རྒྱུད་པའི་གི་དོན་དམ་བདེན་པ་གནས་ལུགས་དེ་ལ་གནས་ལུགས་གཉིས་ཡོད་ཟེར་གི་བ་རེད། དེ་དེ་གཅིག་ཡོད་ཟེར་གི་རེད། གནས་ལུགས་གཉིས་ཡོད་ཟེར་གི་རེད། དེ་གཅིག་དེ་དགག་པ་རྒྱག་ས་དེ་རེད་ཟེར་གི་བ་རེད་ངས། ཨ་ལེ་ལགས་སོ་ལགས་སོ། དེ་རེད་ན་མ་གོ་གི་ག་རེ་ཟེར་རེད་ཟེར་ན་དབུ་མ་རང་རྒྱུད་པའི་དེ་དབུ་མ་རྒྱན་གི་ནང་ལ། སྟོན་པའི་དོན་དང་མཐུན་པའི་ཕྱིར། འདི་ནི་སྟོན་པའི་དོན་ཞེས་བྱ་ཟེར་ན་རྣམ་གྲངས་པའི་དོན་དམ་ངོས་འཛིན་པའི་སྐབས་དེ་ལ་འདི་ཀུན་རྫོབ་བདེན་པ་ཡིན་ཟེར་ན་གསལ་པོ་བཟོས་ཡོད་མ་རེད། དེ་རེད། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལ་ལྟོས་པ་ཡིན་ན་དོན་དམ་བདེན་པ་དང་ཐག་ཉེ་གི་འདུག་ཟེར་དེ་རེད་མ་གཏོགས། དོན་དམ་པའི་དོན་དམ་བདེན་པ་དེ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཀྱི་ནང་ནས་ཐད་ཀར་དུ་དབུ་མ་རང་རྒྱུད་པ་ག་རེ་ཟེར་གི་རེད་ཟེར་ན་དོན་དམ་བདེན་པ་རེད་ཟེར་གི་རེད། ཡིན་ན་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལ་ལྟོས་པ་ཡིན་ན་ག་རེ་རེད་ཟེར་འོང་དུས་ཀུན་རྫོབ་བདེན་པ་རེད་ཟེར་གི་རེད། མདོར་ན་ད་ལྟའི་ཨ་ནི་དབུ་མ་རང་རྒྱུད་པའི་གི་རྣམ་གྲངས་པའི་དོན་དམ་བདེན་པ་དེ་ཆོས་ཉིད་མཐར་ཐུག་མ་ཡིན་པ་ཁས་ལེན་དགོས་པ་རེད་བ། ག་རེ་དབུ་མ་རང་རྒྱུད་པའི་ཁོ་རང་གི་རྣམ་གྲངས་པའི་དོན་དམ་བདེན་པ་དེ་དོན་དམ་བདེན་པ་མཚན་ཉིད་པ་མ་ཡིན་པ་ཁས་ལེན་དགོས་རེད་བ། ག་དུས་ལ་དེ་ག་དུས་ཟེར་དགོས། ག་དུས་ལེན་དགོས་ན་ཁོ་རང་གི་གྲུབ་མཐའ་གཞིར་བཞག་བྱས་ན་དབུ་མ་རང་ གྲུབ་མཐའ་གཞིར་བཞག་བྱས་ན་དེ་ལ་གཉིས་འདུག་ཟེར། མཐར་ཐུག་གི་ཁས་ལེན་པའི་སྐབས་གཅིག་དང་མ་ལེན་པའི་སྐབས་གཉིས་འདུག་ཟེར། རྣམ་གྲངས་པའི་དོན་དམ་དེ་ཕྱི་དོན་དེ་ཉིད་ཀྱི་དོན་དམ་ལ་གཉིས་བྱས་ན་ཡང་དོན་དམ་མཚན་ཉིད་པ་མ་རེད་ཟེར་ན་ལབ་དགོས་པ་རེད་བ། ཐད་ཀར་དེ་ལབ་མ་རེད་ཟེར་ངས། ཨ་ལེ་དོན་དམ་མཚན་ཉིད་པ་རེད་འཕགས་པ་རེད་ཟེར་གཉིས་ཀ་ལབ་དགོས་རེད། ཀུན་མཁྱེན་ཆེན་པོ་གིས་ད་ལྟ་གྲུབ་མཐའ་རིན་པོ་ཆེ་གི་མཛོད་ནང་ལ་རང་རྒྱུད་པ་གིས་རིགས་ཤེས་བརྒྱད་པ་རང་རིགས་ཤེས་བརྒྱད་པ་གི་རང་བཞིན་ཤེས་མི་སྤྲོས་བྲལ་བསྐྱེད་རྫོགས་དོན་དམ་བདེན་པ་མཚན་ཉིད་པ་ཡིན་ནོ་ཞེས་དབུ་མ་རང་རྒྱུད་པ་རྣམས་ཀྱིས་འདོད་པ་ཡིན་ནོ། ཚུལ་དེ་ཡང་ད་དུང་མཐར་ཐུག་མ་ཡིན་ཏེ་ཟེར་དགོས་པའི་རྒྱུ་མཚན་གྱིས་དེར་ཐུག་གི་རེད། ཨོ་དེ་དོན་དམ་དེ་མཚན་ཉིད་པ་ཡིན་འཕགས་པ་ཡིན་ཟེར་དགོས་རེད། དེ་མཚན་ཉིད་པ་གཉིས་ཡོད་ཟེར་དགོས་རེད། དུས་མཉམ་དུ་ཟེར་གི་མ་རེད་ཟེར་བ། རྣམ་གྲངས་པའི་དོན་དམ་བདེན་པ་དེ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལ་ལྟོས་ན་ཀུན་རྫོབ་བདེན་པ་རེད། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལ་ལྟོས་ན་ཀུན་རྫོབ་བདེན་པ་རེད། ཡང་ན་རྣམ་གྲངས་པའི་ཁོ་རང་ཁོ་རང་ལ་ལྟོས་པ་ཡིན་ན་དེ་དོན་དམ་བདེན་པ་རེད། དོན་དམ། སློབ་དཔོན་ཁྱོད་དྲི་བ་ཅིག་ག་རེ་ཟེར་ན། མཐའ་བཀག་ཚིག་དེ་ལ། ཨ་ནི་སློབ་དཔོན་གྱིས་དེ་རེད། གང་ལྟར་དེ་ནི་ད་གིན་དྲི་བ་དེ་ངས་ད་གིན་ལུང་མང་པོ་ཞིག་ཁས་ལེན་ཏེ་ཅི་ཡང་དྲངས་ཡང་རག་མ་ཟེར་བ། དེ་ནི་དེ་ལུང་དེ་ང་རང་ཚོ་ད་ཀུན་མཁྱེན་ཆེན་པོའི་གི་གཞུང་མང་པོ་ཅིག་ངས་ཀློག་ཡིན་ར་བ། དེ་འོང་དེ་དེའི་ནང་ལོགས་ལ་མི་འདྲ་བ་མི་མཐུན་པ་མང་པོ་ཞེ་པོ་སླེབས་ཀྱི་འདུག་དེའི་ཕྱིར་ནས་ད་ང་རང་གི་ད་གོ་བ་འདྲ་བ་ཅིག་རྙེད་ཀྱི་ཡོད་ན་བསམ་ནས་དེ་ནས་མ་ལུང་རྒྱལ་ཁ་ཤས་ཅིག་སློབ་དཔོན་ལ་ཞུ་ར། ད་སློབ་དཔོན་འདི་ད་ལྟ་འདི་གསུངས་འདུག་ལ། ཆོས་ཐམས་ཅད་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་འོང་དུས་ད་དཔེར་ན་སེམས་གནས་ངལ་གསོ་གི་ནང་ལོགས་ལ། དེ་ནས་དང་པོ་གྲུབ་མཐའ་མཛོད་ཀྱི་ནང་ལོགས་ལ། དེ་ནས་ཆོས་ཐམས་ཅད་རང་བཞིན་མེད་པར་གཏན་ལ་འབེབས་བྱེད་ཀྱི་རིགས་པ་ལ་གཏན་ཚིགས་ཆེན་པོ་ལྔ་གསུངས་ཀྱི་འདུག་གཏན་ཚིགས་ཆེན་པོ་ལྔ་གི་ནང་ནས་དང་པོ་དེ། ད་རིམ་པ་བཞིན་ནས་ཞུ་མ་དགོས་ཅིང་འདི་ད་ལྟ་འདི་འདུག་ལ། རྒྱུ་ལ་རྟེན་འབྲེལ་ཆེན་པོའི་གཏན་ཚིགས་དེ་གཏན་ཚིགས་ཆེན་པོ་གཏན་ཚིགས་དེ་མ་ཡིན་དགག་ཡིན་གསུངས་འདུག་གཏན་ཚིགས་དེ་མ་ཡིན་དགག་ཡིན་གསུངས་འདུག་རྣམ་གྲངས་མ་ཡིན་པའི་དོན་དམ་གཏན་ལ་འབེབས་བྱེད་ཀྱི། དེ་ནས་རྟེན་འབྲེལ་ཆེན་པོའི་གཏན་ཚིགས་དེ་མ་ཡིན་དགག་ཡིན་གསུངས་འདུག་ར་བ་ལ། དེ་དང་དེ་ནས་ད་ལྟ། ལུང་དེ་ག་ནས་འདུག་ལུང་གྲུབ་མཐའ་མཛོད་ཀྱི་ནང་ལ་ཡོད་རེད་ལ། གྲུབ་མཐའ་མཛོད་ཀྱི་ནང་ལ་ར་ལུང་ཚང་མ་བགྲང་མ་དགོས་པ་བྱས་རེད་བ་ལ། དེ་ད་ག་ནང་འདི་དང་འགལ་འདུ་བྱས་ནས་ག་རེ་ཟེར། དེ་ནས་གཞུང་སྤྱིའི་དཀའ་གནད་རེད། ད་ག་ནང་བཞིན་གྱི་ད་ལྟ་བཤད་གྲྭ་སྐད་བརྡ་ཁ་ཁོ་རང་ནང་ལ་འདིར་སྟོང་པ་ཉིད་སྟོན་པའི་སྐབས་གཟུགས་ལ་སོགས་པ་བཀག་པ་ལ་མེད་པ་དགག་པ་ཁོ་ན་ཡིན་ཏེ་ཟེར། མ་ཡིན་པར་བཀག་ཀྱང་མཐར་གཏུགས་ན་དངོས་པོར་ཞེན་པ་སྟོང་ཉིད་དུ་མི་རུང་བས་ཟེར། འདི་ནི་དེ་ག་འདྲ་ཅིག་རེད་ཟེར། གཅིག་འདི་རེད་བ་ལ། དེ་ངས་ལན་བྱེད་ར། གཅིག་འདི་རེད། ང་ལན་བྱེད་ཀྱི་ར། དེ་གཅིག་དེ་ངས་འདི་རེད་དྲན་གྱི་ར། ཆུང་ཆུང་མ་ཞིག་ཡོང་མ་རེད་དེ། ད་ལྟ་ཐལ་འགྱུར་བའི་སྐབས་ལ་ཀུ་ཅི་ཀུ་ཅི། དགག་བྱ་དེ་ལ་རེད་བ་ལ། ཡུལ་གྱི་སྟེང་ནས་བཞག་སྲོལ་དང་ཡུལ་ཅན་གྱི་སྟེང་གཉིས་ཀ་གི་སྟེང་ནས་བཞག་སྲོལ་ཅིག་འདུག་བ། དེའི་གཉིས་ཀྱི་ནང་ནས་དགག་བྱ་གཙོ་བོ་དེ་ངོ་མ་སྤྲོས་བྲལ་གྱི་དོན་མངོན་དུ་གྱུར་བ་ལ་ངོ་མ་དགག་བྱ་དེ་གང་གི་དེ་གལ་ཆེ་གི་རེད་ཟེར་གཅིག་ཅིག་རེད་བ་ལ། ད་འདིའི་ནང་ནས་ད་ཐལ་འགྱུར་བའི་སྐབས་ལ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་འདི་གིས་ད་ཞེན་པ་ཕྲ་ཞིང་ཕྲ་མོ་ནས་ཚང་མ་བཀག་ཐུབ་རེད་ཐུབ་མ་རེད། གལ་སྲིད་ཐུབ་པ་ཡིན་ན་ད་ལྟ་ངེས་ཤེས་སྒྲོན་མེ་གི་ནང་ལ་དེ་ནས་སྔར་ལས་བདེ་བ་འདི་ག་རེ་ཟེར་ན་སྟོང་པར་ཞེན་པ་ལྡོག་པའི་ཕྱིར་སྔར་ལས་བདེ་བ་ཆེན་པོ་བསྟན་ཟེར་དེ་དེ་དགོངས་དོན་ག་འདྲ་ཅིག་ཐུགས་ཞིབ་ག་འདྲ་ཅིག་གནང་གི་ཡོད། དྲི་བ་དང་པོ་དེ་ག་རེ་དགོས་ལ། དྲི་བ་དང་པོ་དེ། ངས་བརྗེད་འགྲོ་གི་འདུག་ལ་ཡིན་པ། དང་པོ་དེ། དང་པོ་དེ་ག་རེ་རེད། དང་པོ་དེ་དེ་རེད། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་འོང་དུས་ཙམ་གཏན་ཚིགས། གཏན་ཚིགས། ཨ་ལས་ཨོ། རྟེན་འབྲེལ་ཆེན་པོ་གི་གཏན་ཚིགས་དེ་མ་ཡིན་དགག་ཏུ་གསུངས་ཡ་དེ་དང་། ལགས་སོ་ལགས་སོ་ལགས་སོ། དེ་ནི་འོག་ལ་སྐད་བརྡ་ཁ་ནང་ལ་མ་ཡིན་དགག་ཏུ་དེ་གསུངས་པ་ཡིན་ན་དེ་མཐར་འཛིན་དགག་ཐུབ་ཀྱི་མ་རེད་ཟེར་གསུངས་ཀྱི་འདུག་བ་ལ། ལགས་སོ། འོ་འདི་གཉིས་ད་ག་འདྲ་ཅིག་རེད་ཟེར། ད་འདི་ནང་བཞིན་མང་པོ་ཡོད་རེད། ལགས་སོ་ལགས་སོ། དེ་རེད། དེ། ད་ལྟ་དབུ་མ་རང་རྒྱུད་པ་གི་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་སྟངས་དེ་རེད་བ། ཨ་ནི་དེ་གི་དགག་བྱ་དེ་ལ་བསམ་བློ་བཏང་ན་བདེན་གྲུབ་དང་དོན་དམ་པར་གྲུབ་པ་དེ་ཆགས་བསྡད་ཡོད་རེད་བ། དེ་འགོག་བྱེད་ཀྱི་རིགས་པ་དེ་རང་རྒྱུད་པ་ཁོ་རང་ཚོ་གི་ངོས་ནས་ཟེར་ན་དེ་ཨ་ནི་མེད་པར་དགག་པ་མེད་དགག་ཡིན་ཟེར་གི་རེད་ཅེས། མཐར་ཐུག་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་རིགས་པ་ལ་ལྟོས་པ་ཡིན་ན་དེ་མ་ཡིན་དགག་ཆགས་བསྡད་རེད་མ་གཏོགས་མེད་དགག་གཏན་འགྲོ་གི་མ་རེད། དེ་ངས་དེ་རེད་དྲན་གི་འདུག་དེ་ནས་གཉིས་པ་དེ་ག་རེ་གོ། ད་ལྟ་ཁས་ལེན་ཀུན་ན་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་གིས་ཞེན་པ་སྔ་མོ་ནས་འགོག་ཐུབ་ཐུབ་མ་རེད། དེ་ག་རང་རེད། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ། དེ་རེད་དེ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་ཀྱི་རིགས་པ་དེ་གིས་འགོག་མ་ཐུབ་པའི་གི་ཆོས་གང་ཡང་ལྷག་གི་མ་རེད་ཟེར་བ་དེ་གིས་མཐའ་ཕྲ་རགས་ཨ་ནི་ཁོ་མཐར་འཛིན་གྱི་ཆ་ཡིན་ནའང་འདྲ། མཐའ་ཕྲ་རགས་གང་འདྲ་ཅིག་ཡིན་པ་ཡིན་ན་ཡང་རིགས་པ་དེ་གིས་ཨ་ནི་འགོག་མ་ཐུབ་པ་དང་མ་ཁེགས་པ་གི་ཆོས་གང་ཡང་ཡོད་མ་རེད། དེ་ནས་ག་རེ་གཞན་དག་དེ། སྟོང་པར་ཞེན་པའི་ཞེན་པ་དེ་འགོག་ཐུབ་མ་རེད་གསུངས་པ་དེ། རེད། ད་སྔགས་ལ་ལྟོས་པ་ཡིན་ནའང་སྔགས་ལ་ལྟོས་པ་ཡིན་ན་ཡང་ཨ་ནི་མདོ་གི་ཨ་ནི་མ་ཆད་མཐའ་ལ་ལྷུང་བསྡད་ཡ་དེ་ནི་ཆགས་བསྡད་ཡོད་རེད། དེ་བྱེད་དུས་གོང་མ་གོང་མ་ལ་ད་དེ་ནི་བཤད་དགོས་རེད་དྲན། འོ་ད་སློབ་གཉེར་བ་རྣམ་པ་ཡིན། ད་སློབ་གཉེར་བ་རྣམ་པ་སྐར་མ་15་ཡིན། ཧེ་ལོ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་ལ་དྲི་བ། དབུ་མ་ཐལ་འགྱུར་བ་གིས་ཨ་ནི་རྟོག་པའི་སྣང་ཙམ་མ་ཡིན་པ་ཡུལ་རང་ངོས་ནས་གྲུབ་པ་དེ་ཨ་ནི་དགག་བྱའི་གི་མཐའ་ལ་འཇོག་གི་རེད་འཇོག་གི་མ་རེད་ཟེར་ར། གལ་སྲིད་འཇོག་སོང་ན་ཨ་ནི་དེ་མེད་དགག་ཆགས་འགྲོ་གི་འདུག་ཨ་ནི་གལ་སྲིད་དེ་དགག་བྱའི་གི་མཐའ་ལ་མ་བཞག་སོང་ན་ཨ་ནི་དབུ་མ་བཞི་བརྒྱ་པ་ལས་དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ་དེ་མེད་པ་ནི་བདག་མེད་པའོ་ལན་ཞེས་གསུངས་འདུག་ཨ། ཨ་ནི་འདི་ལ་ཨ་ནི་དགོངས་འཆར་ཡོད་ན་མི་འདུག་ཨ་ནི་བསམ་ཚུལ་ག་རེ་ཞུ་ཡ་ཡོད་ནམ། ལགས་སོ། ད་ལྟ་བཞི་བརྒྱ་པ་ནང་གི་ད་ལྟ་བདག་གང་ཞིག་དངོས་པོ་ནི་གཞན་ལ་རག་མ་ལས་པ་རང་ངོ་བོར་གྲུབ་པ་ཟེར་དེ། དེ་དགག་བྱ་ངོས་འཛིན་བྱེད་ཡ་དེ། རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་དོན་བྱེད་རིགས་པ་དང་། རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་དོན་བྱེད་རིགས་པ་གཉིས་ཀ་གི་ཐུན་མོང་དགག་བྱ་དེ་རེད་དྲན་གྱི་འདུག་བ། དེ་རེད། གཅིག་དེ་རེད། དེ་ནས་གཉིས་ཀ་དགག་བྱ་ཡིན་པ་དེ་རེད་ད། མ་གཏོགས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཅིག་པུ་གི་དགག་བྱ་ཡིན་པ་དེ་རྩ་ནས་ངོས་འཛིན་བྱེད་ཡ་ཡོད་མ་རེད་དྲན་གྱི་འདུག་དེ་ཐུན་མོང་གི་དགག་བྱ་དེ། ཐལ་རང་གཉིས་ཀ་གི་ཐུན་མོང་དགག་བྱ་དེ་ག་རེ་ཡ་ཟེར་ན་དབུ་མ་བཞི་བརྒྱ་པ་ནང་གསུངས་ཡ་རྒྱུ་གི་དེ་རེད་དྲན་གྱི་འདུག་དེ་ནས་གཞན་དག་དེ་ག་རེ་ཟེར། ཐུགས་རྗེ། གཞན་དག་ཅིག་ཡོད། གཞན་དག་ཅིག་ཡོད། གཞན་དག་དྲི་བ་ཅིག་ཡོད། དེ་ནས་ག་རེ་ཟེར་ན་ད་ལྟ་སློབ་དཔོན་ལགས་ཀྱིས་དབུ་མ་ཐལ་རང་གཉིས་ཀྱི་ཐལ་རང་གཉིས་ལ་དགོངས་པ་གཅིག་པ་རེད་གསུངས་སོང་ར། ད་དབུ་མ་ཐལ་རང་གཉིས་དགོངས་པ་གཅིག་པ་ཡིན་ན། ཨ་ནི་ད་ང་ཚོ་གིས་རྣམ་གྲངས་པའི་དོན་དམ་རྩལ་དུ་བཏང་མི་བཏང་ཟེར་ཡ་དེ་དབུ་མ་ཐལ་རང་མར་གྱེས་ཚར་བའི་གཞུག་གུ་གི་སྐད་ཆ་ཞིག་རེད། ད་དབུ་མ་ཐལ་འགྱུར་པ་དང་རང་རྒྱུད་པ་གཉིས་ཐོག་མར་རང་རྒྱུད་པའི་གིས་རྣམ་གྲངས་པའི་དོན་དམ་ཁས་ལེན་དགོས་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་དགོས་པ་ལ་སོགས་པ་དེ་གནད་འགག་ག་འདྲ་ཅིག་ཐུག་གི་རེད་ཟེར། ཁོ་ཨ་ནི་བདག་ཅག་གི་སྟོན་པའི་བཀའ་འདྲ་བོ་ཅིག་གཞི་བཞག་བྱས་ནས་ཁོས་ཁས་ལེན་དགོས་པ་ཐུག་གི་རེད་པས། ཡང་ན་བློ་ཡི་དཔོག་པ་མ་གནང་ནས་ཁོས་ཁས་ལེན་དགོས་ཐུག་གི་རེད་ཟེར། ཨ་ནི་བློ་ཡི་དཔོག་པ་མ་བཅུག་ནས་ཁས་ལེན་དགོས་པ་ཡིན་ན་ཁོ་གཉིས་ཀྱི་ལྟ་བ་ལ་ཕྲ་རགས་འགྲོ་གི་འདུག་ཟེར་གྱི་ཁྱེར། གཉིས་པ་དེ་ག་རེ་ཟེར་ན་ཨ་ནི་ང་ཚོ་རྣམ་གྲངས་པའི་དོན་དམ། རྣམ་གྲངས་པའི་དོན་དམ་རྩལ་དུ་བཏང་པའི་གནས་སྐབས་སུ་དབུ་མ་རང་རྒྱུད་པའི་གི་ལྟ་གྲུབ་གཞིར་བཞག་པའི་སྟེང་ནས་ཨ་ནི་མཐའ་བཞིའི་སྤྲོས་བྲལ་དེ་གཏན་ལ་ཕབ་མ་ཐུབ་པ་ཡིན་པ་ཡིན་ན། ཕྱིས་སུ་མཐའ་ཐམས་ཅད་བྲལ་བའི་ཆོས་ཉིད་རྟོགས་ཡོང་བའི་གནས་སྐབས་སུ་ཨ་ནི་ཁས་ལེན་ཀུན་བྲལ་ལ་དབུ་མ་རང་རྒྱུད་པ་གནས་ནས་ཆོས་ཉིད་ཨ་ནི་མཐའ་བཞི་ཆ་ཁེགས་པའི་ཆོས་ཉིད་དེ་རྟོགས་ཀྱི་རེད་པས། དེ་མ་རྟོགས་པ་ཡིན་པ་ཡིན་ན་དེ་གནས་སྐབས་སུ་དབུ་མ་རང་རྒྱུད་པ་དེ་དབུ་མ་རང་རྒྱུད་པ་ཆགས་ཡོད་རེད་དེ་ཡོད་གི་མ་རེད། ག་རེ་ཟེར་བ་ཡིན་པ་ཡིན་ན་དབུ་མ་རང་རྒྱུད་པའི་མཚན་ཉིད་དང་འགལ་འགྲོ་གི་མ་རེད་པས་ཟེར་ནོ་ལས། འོ་དེ། དང་པོ་དེ་ག་རེ་གོ། ད་དང་པོ་དེ་ཨ་ནི་དབུ་མ་རང་རྒྱུད་པའི་དཔེར་ན་སློབ་དཔོན་རྣམས་ཀྱིས་ངེས་པར་དུ་རྣམ་གྲངས་པའི་དོན་དམ་ཤེས་དགོས་རྒྱུ་མཚན་དེ་ག་པར་ཐུག་གི་རེད། ཨ་ནི། དེ་ནས་དེ་ལགས་སོ་ལགས་སོ། དེ་ད་གདུལ་བྱ་བའི་གདུལ་བྱ་གི་ནི་རེད་དྲན་གྱི་འདུག་རེད་བ། ཨ་ནི་ངེས་ཤེས་རིན་པོ་ཆེ་གི་སྒྲོན་མེ་ནང་ལོགས་ལ་དང་པོའི་ལས་ཅན་འཇུག་པའི་སྒོ། གོ་ཆོད་མེད་པ་འདི་ཡིན་ན། དང་པོ་ཉིད་ནས་སྤོང་བྱེད་པ། བདུད་ཀྱི་གསང་ཚིག་སྐྱེ་བ་ཡིན་ཟེར་ནས་གདུལ་བྱ་ལས་དང་པོ་ཡི་གི་དབང་དུ་བྱས་ནས་དེ་བཤད་དེ་རེད་དྲན་གྱི་འདུག་རེད་བ། གདུལ་བྱ་གི་དབང་དུ་རེད་བྱས། དེ་ནས་གཉིས་པ་དེ། ག་རེ་ཟེར་ན་རང་རྒྱུད་པ་གིས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་ཀྱི་རེད་དམ་འབེབས་ཀྱི་མ་རེད་ཟེར་ན་དེ་འབེབས་ཀྱི་རེད་ཅེས། དེ་འབེབས་ཀྱི་ཡོད་ན་དེ་ནས་དེ་རང་རྒྱུད་པ་རེད་དམ་ཐལ་འགྱུར་པ་རེད་ཟེར་དུས་སྐབས་སུ་དེ་རང་རྒྱུད་པ་རེད་ཟེར་ཞུ་ཡ་ཡིན། དེ་ལ་མེད། ཨ་ནི་རང་རྒྱུད་པ་དང་ཐལ་རང་དགོངས་པ་གཅིག་པ་ཡིན་ཟེར་དུས་ཨ་ནི་སྤྲོས་བྲལ་རྟོགས་པའི་གནས་སྐབས་སུ་ཐལ་རང་དགོངས་པ་གཅིག་པ་ཆགས་འགྲོ་རེད། མཐར་ཐུག་ཐལ་རང་དགོངས་པ་གཅིག་པ་ཆགས་འགྲོ་རེད་གསུང་དགོས་ར། ལགས་སོ། དེ་གནས་སྐབས་མ་གཏོགས་གནས་སྐབས་ལ་ཨ་ནི་གཏན་ལ་འབེབས་པའི་གནས་སྐབས་སུ་ག་རེ་རྣམ་གྲངས་པའི་དོན་དམ་གཏན་ལ་འབེབས་པའི་གནས་སྐབས་སུ་ཁོ་གཉིས་དགོངས་པ་ལོགས་ཀ་རེད། ག་རེ་བདེན་གཉིས་སོ་སོར་ཞེན་པའི་ཞེན་པ་དང་བཅས་པའི་སྒོ་ནས་གཏན་ལ་ཕབ་དགོས་ར། ད་མཐའ་བཞིའི་སྤྲོས་བྲལ་རྟོགས་འགྲོ་བའི་གནས་སྐབས་སུ་ཨ་ནི་དབུ་མ་རང་རྒྱུད་པ་དེ་དེའི་གནས་སྐབས་སུ་དབུ་མ་རང་རྒྱུད་པ་ཆགས་ཡོད་རེད་ཡོད་མ་རེད་ཟེར་ད་དེ་རེད། ལགས་སོ། ད་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་ལ་ཡོད་པ་བཀག་ནས་མེད་པ་སྒྲུབ་པའི་ཁས་ལེན་དུ་བྱེད་པ་རེད། དེ་བདེན་གཉིས་སོ་སོར་ཞེན་པའི་ཞེན་ཆ་ཟེར་དེ་རེད། དེ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པའི་དབང་དུ་བྱས་པ་ཡིན་ན། ཐལ་རང་གཉིས་པོ་དེ་གཅིག་པ་གཅིག་རྐྱང་རེད་མ་གཏོགས་གཏན་ཚིགས་ཀྱི་ཆ་ནས་བསམ་བློ་གཏོང་པ་ཡིན་ན་གཅིག་པ་རེད་ལ། དེ་ག་ནང་བཞིན་གྱི་གཏན་ལ་དབབ་བྱེད་ཀྱི་ཡུལ་བསམ་བློ་གཏོང་པ་ཡིན་ན་གཅིག་པ་རེད་དྲན་གྱི། དེ་རང་རྒྱུད་པ་རེད་དེ། ལགས་སོ། སློབ་དཔོན་གྱི་རྩོམ་ཤིང་ལ་འཕྲོས་སྤྱིར་བཏང་གི་དྲི་བ་གཉིས་ཞུ་ཆོག་པ་ཅིག་ད་ལྟ་སློབ་དཔོན་གྱིས་ད་གཙོ་བོ་དབུ་མའི་ག་རེ་ཟ་མཐའ་ཕྲ་རགས་ལ་དཔྱད་པ་ཟེར། ད་སྤྱིར་བཏང་དབུ་མའི་གི་མཐའ་ཕྲ་རགས་ག་རེ་ཡིན་ནའི་ད་ཕྲ་རགས་ཆ་ཚང་ད་ཕར་ཁེགས་ནས་འདི་གི་ལག་རྗེས་ལ་ག་རེ་ཆགས་ཀྱི་རེད་ཟེར་ན། ད་དབུ་མའི་གི་ལྟ་བ་རྟོགས་ཡ་དེ་ཆགས་བསྡད་ཡོད་རེད་ལ། ད་འདི་བྱེད་དུས་ད་ལྟ་རང་ལུགས་ལ་ནི། ད་ཐལ་རང་གཉིས་དགོངས་པ་གཅིག་རེད་ཐ་དད་རེད་ཟེར་དུས་ཙམ་པ་ལ། ད་ཀུན་མི་ཕམ་རྒྱ་མཚོའི་ད་གཞུང་ད་དབུ་མ་རྒྱན་གཅིག་པུ་ཡོད་ཀྱི་མ་རེད། གཞུང་མང་པོ་གཅིག་ན་ད་བརྒལ་ལན་རེད། ཀེ་ཏ་ཀ་རེད། གཞུང་གཅིག་ག་མང་པོ་ཞིག་ནང་ལ་ད་ག་རེ་གསུངས་ཡོད་རེད་ཟེར་ན། ཐལ་རང་གཉིས་དགོངས་པ་ད་ཁ་ཁ་ཆགས་ན་འགྲིག་གི་ཡོད་མ་རེད། ད་ཐལ་རང་གཉིས་དགོངས་པ་གཅིག་རེད་ཟེར་བ་རེད་བ་ལ། ད་དེ་བྱེད་དུས་ད་སྤྱིར་བཏང་ད་ཀུན་མི་ཕམ་ལུགས་ལ་ནི་ཐལ་རང་གཉིས་དགོངས་པ་གཅིག་རེད་ཟེར་ཙམ་པ་གཙོ་བོ་ད་ཀུན་མི་ཕམ་གྱི་གཞུང་ཁུངས་གཏུགས་འགྲོ་གི་ཡོད་རེད། དེ་བྱེད་དུས་ཀུན་མི་ཕམ་གྱི་གཞུང་ཁུངས་གཏུགས་ནས་ད་འགྲོ་ས་ཅིག་ཡོད་ཡོད་དེ་ཡིན་ནའི། ད་ཕ་རོལ་པོ་ལ་ང་ཚོ་ཡིས་ལན་འདྲ་ཅིག་བྱས་ན། ད་ཀུན་མི་ཕམ་གྱི་གཞུང་གཅིག་པོ་ད་ག་རེ་ཟེར། ད་དེ་ཙམ་ཞིག་གི་སྟེང་ནས་ང་ཚོ་ཡི་ཕ་རོལ་པོ་ལ་ད་ཐལ་རང་གཉིས་དགོངས་པ་གཅིག་རེད་ལབ་ན་དེ་ད་སྒྲུབ་ཁག་པོ་འདྲ་ཆགས་ཀྱི་མེད་འགྲོ་དྲན་ནས། ད་དེ་བྱེད་དུས་གཙོ་བོ་ད་ང་རང་གི་དྲི་བ་ཞུ་ཡས་དེ་ག་རེ་ཟེར་དུས་ཙམ་པ་ལ། ད་གཙོ་བོ་རྒྱ་གཞུང་རང་ཁུངས་གཏུགས་ནས་ད་ཐལ་འགྱུར་པ་དང་རང་རྒྱུད་པ་དགོངས་པ་གཅིག་རེད་ཟེར་དེ་རྒྱ་གཞུང་རང་ཁུངས་གཏུགས་ནས་ད་འདི་གི་ཐོག་ལ་སློབ་དཔོན་གྱི་དགོངས་ཚུལ་ག་འདྲས་ཡོད། ད་རྒྱ་གཞུང་ལབ་ན་གཙོ་བོ་ད་ཟླ་བ་གྲགས་པའི་གི་རྒྱ་གཞུང་བསམ་བློ་བཏང་ན་འཇུག་པ་དང་ཚིག་གསལ་ཆགས་བསྡད་ཡོད་རེད། ད་འཇུག་པ་དང་ཚིག་གསལ་ནང་ལོགས་མཇལ་ཡོང་དུས་གཙོ་བོ་ད་མཐར་ཐུག་གི་ལྟ་བ་ཟེར་མི་འདུག་དེའི་མར་གཏན་ལ་འབེབས་ཡོང་དུས་དེ་ནི་ཕྱིན་ཅི་ལོག་གི་སྣང་བ། མདོར་ན་ཕྱིན་ཅི་ལོག་གི་སྣང་བ་ཟེར་ན་མི་འདུག་དགག་གཞི་ལྷག་བསྡད་ན་འགྲིག་གི་ཡོད་མ་རེད། ད་གཏན་ཚིགས་ཡིན་ན་ཡང་རང་རྒྱུད་བེད་སྤྱོད་བཏང་ན་འགྲིག་གི་ཡོད་མ་རེད། ད་འདི་གསལ་པོ་ཆགས་བསྡད་ཡོད་རེད་ལ། དེ་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་དབུ་མ་ཤེས་རབ་སྒྲོན་མེ་རེད། དབུ་མ་ཤེས་རབ་སྒྲོན་མེ་ནང་ལ་གཙོ་བོ་ད་དབུ་མ་ཤེས་རབ་སྒྲོན་མེ་ནང་ལ་ག་འདྲ་གསུངས་ཤག་ལབ་ན། མ་གི་དོན་དམ་གཏན་ལ་འབེབས་སྟངས་ཅིག་བཏང་ཡོང་དུས་ད་དོན་དམ་ལ་ཕྲ་རགས་ཟེར་ནི་རྩ་བ་ཉིད་ནས་ཕྱེ་གི་མི་འདུག་ར་ལ། མ་ཟད་དེ་གཏན་ཚིགས་ཡིན་ན་ཡང་ཁོ་མགོ་ནས་མཇུག་བར་དུ་གཏན་ཚིགས་རང་རྒྱུད་རྐྱང་རྐྱང་བེད་སྤྱོད་བཏང་ཤག་དེ་བྱེད་དུས་ད་ཤེས་རབ་སྒྲོན་མེ་དང་དེ་ནས་ཟླ་བ་གྲགས་པའི་གི་གཞུང་འདི་ཙམ་ཞིག་ད་འདི་གཉིས་ཡང་དགོངས་པ་གཅིག་རེད་ཟེར་ན་དེ་ད་དགོངས་པ་གཅིག་ཏུ་ད་འབབ་ཐང་ག་འདྲས་ཆགས་ཀྱི་ཡོད་ན། དེ་བྱེད་དུས་ད་ཞུ་ཡས་གཙོ་བོ་དེ་ག་རེ་རེད་ལབ་ན། རྒྱ་གཞུང་རང་ཁོངས་ནས་ད་ལེགས་ལྡན་འབྱེད་ཀྱི་གཞུང་ཤེས་རབ་སྒྲོན་མེ་གཅིག་པུ་མ་རེད། གཞན་པ་མང་པོ་ཡོད་དུ་ཡོད་རེད། དེ་བྱེད་དུས་གཞུང་ད་རྒྱ་གཞུང་ཆ་ཚང་གུང་བསྒྲིགས་ནས་དེ་ནས་རང་ལུགས་ལ་ཐལ་རང་གཉིས་དགོངས་པ་གཅིག་རེད་ཟེར་ཏེ་འདི་གི་ཐོག་ལ་སློབ་དཔོན་གྱི་དགོངས་ཚུལ་ཅིག་ཡོད་ན་གསུང་གནང་རོགས་གནང་། ལགས་སོ་ལགས་སོ། དཔེར་ན་རྒྱ་འགྲེལ་འདྲ་རེ་བསམ་བློ་གཏོང་པ་ཡིན་ན། སྤྱན་རས་གཟིགས་བརྟུལ་ཞུགས་ཀྱི་ནང་ལོགས་ལ། ཨ་ནི་ད་ལྟ་ཤེས་རབ་སྒྲོན་མ་གི་མར་འགྲེལ་བཤད་བརྒྱབ་ཡོང་དུས། སློབ་དཔོན་ཀླུ་སྒྲུབ་དང་དེ་ག་ནང་བཞིན་གྱི་ཨཱརྱ་དེ་བ་དང་དེ་ག་ནང་བཞིན་ལེགས་ལྡན་འབྱེད་དང་བུདྡྷ་པཱ་ལི་ཏ་ལ་སོགས་པ་གིས་ཨ་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་གཏན་ལ་ཕབ་ཀྱི་རེད་ཟེར་ཡ་གཅིག་གཅིག་དེ་རེད་རོ། གཉིས་ནས་ད་ལྟ་འདི་ལས་ཅིག་བལྟ་ཡ་འདུག་དྲན་གྱི་འདུག་ག་རེ་ཟེར་ན། དབུ་མ་འཇུག་པ་གི་ནང་ལོགས་ལ། སློབ་དཔོན་དབྱིག་གཉེན་དང་སློབ་དཔོན་དབྱིག་གཉེན་དང་ཕྱོགས་གླང་དང་ཆོས་སྐྱོང་ལ་སོགས་པ་རྣམས་ཀྱིས་རྟེན་འབྲེལ་གྱི་དེ་ཁོ་ན་ཉིད་སྤངས་སམ་ཞེ་ན་དེ་སྐད་དུ་སྨྲའོ་ཟེར་གྱི། དེའི་སྐབས་སུ་ག་རེ་དྲངས་ཡོད། ག་རེ་ཟེར་ན་དངོས་གནས་བྱས་ན་ད། དངོས་གནས་བྱས་ན་སྔ་རྒོལ་དྲངས་ཡ་དེ་ལེགས་ལྡན་གྱི་སྔ་རྒོལ་དྲངས་ན་དངོས་གནས་བྱས་དེའི་སྐབས་སུ་དྲངས་དགོས་ཡ་ཆགས་བསྡད་ཡོད་རེད། ཡིན་ནའང་དེའི་སྐབས་སུ་དྲངས་ཡོད་མ་རེད། རང་རྒྱུད་པའི་སྐབས་སློབ་དཔོན་སུ་གང་དྲངས་ཡོད་མ་རེད་དེའི་སྐབས་སུ། དེ་མ་དྲངས་པའི་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་རང་རྒྱུད་པ་གི་མཐར་ཐུག་ལ་ལྟ་བ་རྟོགས་པའི་གི་རྒྱུ་མཚན་གྱིས་ངས་བསམ་ན་གཅིག་སྒྲུབ་བྱེད་གཅིག་དེ་འགྲོ་གི་འདུག་དྲན། གཉིས་ནས་སློབ་དཔོན་སེང་གེ་བཟང་པོ་དང་སློབ་དཔོན་རྣམ་གྲོལ་སྡེ་ལ་སོགས་པ་གིས་ཟེར་བ། ཤེར་ཕྱིན་མངོན་རྟོགས་རྒྱན་གྱི་འགྲེལ་པ་དེ་ཇི་མ་ཇི་བཞིན་དུ་བཀྲལ་ཡོད་རེད་དྲན། སློབ་དཔོན་སེང་གེ་བཟང་པོ་དང་སློབ་དཔོན་རྣམ་གྲོལ་སྡེ་གཉིས་ཀ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་རང་རྒྱུད་པའི་གི་སློབ་དཔོན་ཆགས་བསྡད་ཡོད། དེ་ག་ནང་བཞིན་གྱི་དཔེར་ན། གལ་ཏེ། ག་རེ་ཟེར་ན་ཤེར་ཕྱིན་མངོན་རྟོགས་རྒྱན་གྱི་དོན་ཇི་ལྟ་བཞིན་དུ་བཀྲལ། མཐར་ཐུག་གི་ལྟ་བ་དེ་རྟོགས་མེད་ན། ཤེར་ཕྱིན་མངོན་རྟོགས་རྒྱན་གྱི་འགྲེལ་པ་དེ་ཇི་མ་ཇི་བཞིན་བཀྲལ་ཐུབ་ཀྱི་མ་རེད། གཅིག་དེ་རེད། གཉིས་ནས་རང་རྒྱུད་པ་གི་དཔེར་ན་མཁན་ཆེན་ཞི་བ་འཚོ་ལྟ་བུ་གཅིག་ལ་བསམ་བློ་གཏོང་པ་ཡིན་ན་རང་རྒྱུད་པའི་སློབ་དཔོན་རེད། རང་རྒྱུད་པའི་གི་སློབ་དཔོན་ཡིན་པ་མ་ཟད་པའི་གི་ཨ་ནི་གྲུབ་པའི་ས་མཐོར་ས་མཐོན་པོ་ལ་གནས་མཁན་གྱི་ཨ་ནི་སྐྱེས་བུ་གཅིག་ཆགས་བསྡད་ཡོད་རེད། ས་མཐོན་པོ་ལ་གནས་པ་བྱེད་པ་ལ་ངེས་པར་དུ་མཐོང་ལམ་ཐོབ་དགོས་རེད། མཐོང་ལམ་ཐོབ་པ་ལ་ངེས་པར་དུ་ག་རེ་དགོས་ཀྱི་རེད་ཟེར་ན། ཆོས་ཀྱི་གནས་ལུགས་གཏན་ལ་འབེབས། དེ་གཏན་ལ་འབེབས་པའི་གི་དོན་དེ་རྟོགས་དགོས་རེད་དྲན་གྱི་འདུག་ར། དེ་འདྲའི་གཅིག་གི་ཐོག་ནས་མར་བཤད་ཡོང་དུས་སྐབས་སུ་ལ་ཨ་ནི་མཐར་ཐུག་གི་གྲོལ་རྟོགས། དེ་ག་ནང་བཞིན་གྱི་དབུ་མ་རྒྱན་འདྲ་བསམ་བློ་གཏོང་པ་ཡིན་ན། ཤེལ་ལ་སོགས་པ་དམིགས་པའི་ཕྱིར། ཤེལ་མེ་ལ་སོགས་དམིགས། དེའི་ངོ་བོ་བཀག་པས་དེ་ཡི་ཚིག་གི་སྒྲ་མི་སྲིད་ཟེར་ཡ་འདྲ་པོ་དང་། དེ་ག་ནང་བཞིན་གྱི་ཤེས་རབ་སྒྲོན་མེ་ནང་ལ་དངོས་ནི་མེད་ཅེས་བྱ་བའི་བློ་ཟེར་ཡ་དེ་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་རབ་གསལ་བརྒལ་ལན་ནས་ཚུར་དྲངས་བསྡད་ཡ་གི་དེ་ཚོ་གི་ཚང་མ་གི་ག་རེ་ཆགས་བསྡད་འདུག་ཟེར་ན། ཤེས་རབ་སྒྲོན་མེ་རང་གི་གཞུང་ཟེར་རེད། དེ་ཚོ་ནང་ལོགས་ལ་ཡང་མཐར་ཐུག་སྤྲོས་བྲལ་གཏན་ལ་འབེབས་བྱེད་ཀྱི་རིགས་པ་ཆགས་ཀྱི་འདུག་དྲན་གྱི་འདུག་དྲི་བ་གཉིས། གསར་པ་གསར་པ། གསར་པ་ཡིན་ད། དྲི་བ་འབུལ་མཁན་གསར་པ། དྲི་བ་འབུལ་མཁན་གསར་པ། ལགས་སོ། ཨ་ནི་ད་ལྟ་སློབ་དཔོན་ལགས་ཀྱིས་རང་རྒྱུད་ཀྱི་ད་གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་རྣམ་གྲངས་མ་ཡིན་པའི་དོན་དམ་དེ་ལ་གཏན་ལ་ཕབ་ཐུབ་ཀྱི་མེད། དུས་དང་རྣམ་པ་ཀུན་ཏུ་གཏན་ལ་ཕབ་ཐུབ་ཀྱི་མ་རེད་ཟེར་ནས་དེ་དམ་བཅའ་བཞག་ར་ལ། ལགས་སོ། དེ་ཡིན་ཟེར་ན་ད་ལྟ་ག་རེ་ཟ། དབུ་མ་རྒྱན་ནང་ནས་ཡང་དག་ལྟོས་ན་རྟོག་པ་ཡི། ཆོས་རྣམས་ཀུན་ལས་སྤྲོས་བྲལ་ཡིན་ཞེས་གསུངས་པ་ནང་བཞིན་བྱས་ནས། ཨ་ནི་དེ་གི་ད་ལྟ་དཀའ་འགྲེལ་ནང་ལ་འཇམ་དབྱངས་མིའི་བ་རིན་པོ་ཆེ་གི་དཀའ་འགྲེལ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དོན་དམ་པར་སྐྱེ་བ་མེད་པ་སོགས་ཨ་ནི་ཤེས་པའི་དོན་དམ་པར་སྐྱེ་བ་མེད་པ་ལ་སོགས་པའི་ཤེས་པ་དང་མངོན་པར་བརྗོད་པ་རྣམ་པར་འཇུག་པ་མི་སྲིད་དོ་ཞེས་བྱ་བའི་ཐ་ཚིག་གོ་ཟེར་ནས་དེ་འདྲ་ཅིག་གསུངས་འདུག་ར། ཨ་ནི་གཉིས་པ་དེ་ག་རེ་རེད་ཟེར་ན། ད་ནང་བཞིན་ནི་དབུ་མ་སྣང་བ་ལས་ཀྱང་ག་རེ་གསུངས་ཡོད་རེད་ཟེར་ན། ཁོ་བོ་ཅག་ཚིག་ཙམ་གྱིས་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་སྒྲུབ་པ་ཡང་དག་མ་ཡིན། ཐལ་བ་སྒྲུབ་པ་ཙམ་གྱིས་ཀྱང་མ་ཡིན་ནོ། འོ་ན་ཅི་ཞེ་ན། ཡང་དག་པའི་ཚད་མ་ཉིད་ཀྱིས་གྲུབ་བོ་ཟེར་ནས་གསུངས་འདུག་ལ་ལ། དེ་གསུངས་ཡོང་དུས་སྐབས་སུ་ལ་ད་ལྟ་རང་རྒྱུད་པ་གིས་རྣམ་གྲངས་མ་ཡིན་པའི་དོན་དམ་གཏན་ལ་ཕབ་སོང་ན། དེ་ལ་གཏན་ཚིགས་དེ་རང་རྒྱུད་གཏན་ཚིགས་སྒོ་ནས་གཏན་ལ་ཕབ། དེ་ནས་ཨ་ནི་ཕ་གི་ཕལ་ཆེར་མ་ཆགས་སོང་ན་ཨ་ནི་རང་རྒྱུད་པ་ལ་ཡང་ད་ལྟ་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་གཉིས་ཆགས་དེ་ནི་ཕལ་ཆེར་ཨ་ནི་ཆགས་ཀྱི་ཡོད་ས་མ་རེད། དེ་འདྲ་འདྲ་ཆགས་འདུག་ར་ལ། དེ་མ་ཆགས་སོང་ན་ད་གལ་སྲིད་རང་རྒྱུད་པ་གིས་ད་ལྟ་གཏན་ཚིགས་རང་རྒྱུད་ཀྱི་སྒོ་ནས་རྣམ་གྲངས་མ་ཡིན་པའི་དོན་དམ་གཏན་ལ་ཕབ་མ་ཐུབ་ན་ཨ་ནི་གཏན་ཚིགས་མཐར་གྱིས་སྒོ་ནས་གཏན་ལ་ཕབ་དགོས་ར་ལ། དེ་ཕབ་ཡིན་དུས་ཙམ་པ་ལ་ཕབ་ཟིན་ན་དེ་གཏན་ཚིགས་རྣམ་གྲངས་མ་ཡིན་པའི་དོན་དམ་དེ་ལ་གཏན་ལ་ཕབ་ཟིན་པའི་གཏན་ཚིགས་དེ་མཐར་གྱིས་པ་ཆགས་སོང་ན་རང་རྒྱུད་པ་གི་གཏན་ཚིགས་ལ་ཨ་ནི་རང་རྒྱུད་ཁོ་རང་ལ་རྣམ་གྲངས་དང་རྣམ་གྲངས་མ་ཡིན་པ་གཉིས་ཆགས་ཡིན་དུས་ཙམ་པ་རང་རྒྱུད་པ་གི་རྣམ་གྲངས་མ་ཡིན་པའི་དོན་དམ་དེ་ལ་གཏན་ལ་ཕབ་བྱེད་ཀྱི་རིགས་པ་དེ་དོན་མེད་ཆགས་ཀྱི་ཡོད་ས་རེད། དེ་འདྲ་ཆགས་སོང་། ད་ལྟ་ངས་ཁྱེད་ཀྱི་དྲི་བ་དེ་ཚོ་ཆ་ཚང་གི་ཚུར་ཡག་པོ་ཅིག་གོ་མ་སོང་ར། དོན་དག་དེ་ཕལ་ཆེར་འདི་འདྲ་ཡིན་མིན་འགྲོ་དྲན་གྱི་འདུག་ད་ལྟ་དེ་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་བྱེད་ཀྱི་རང་རྒྱུད་པ་གིས་ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་ཀྱི་རེད། དེ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་ལ་ཨ་ནི་རང་རྒྱུད་ཀྱི་གཏན་ཚིགས་རེད་མ་གཏོགས་ཐལ་འགྱུར་གཏན་ཚིགས་མ་རེད་དེ་ཟེར་གྱི་ཡོད་རེད་པས་ལ། གལ་སྲིད་རང་རྒྱུད་པའི་གཏན་ཚིགས་མ་ཡིན་ཟེར་ན་ཨ་ནི་རང་རྒྱུད་པ་ལ་ད་ལྟ་རྣམ་གྲངས་དང་རྣམ་གྲངས་མ་ཡིན་པ་གཉིས་ཆགས་ཀྱི་འདུག་ལ། དང་པོ་རྣམ་གྲངས་ཀྱི་དོན་དམ་བདེན་པའི་སྐབས་སུ་ཨ་ནི་སྐྱེ་བ་མཐའ་དང་པོ་བཀག་ནས་གཉིས་པ་དེ་གིས་ག་རེ་ཟེར་ན་རྣམ་གྲངས་མ་ཡིན་པའི་དོན་དམ་དེ་ལ་བརྟེན་ཏེ་དེ་གིས་ཨ་ནི་མཐའ་དང་པོ་དང་སྐྱེ་བ་མེད་ལ་སོགས་མི་སྲིད་ཞེས་པ་ནང་བཞིན་བྱས་ནས་དེ་གཏན་ཚིགས་དེ་གིས་ཨ་ནི་ག་རེ་ཟེར་མཐའ་ཐམས་ཅད་དང་བྲལ་བ་དེ་གཏན་ལ་ཕབ་དགོས་རེད་བ་ལ། ལགས་སོ། དེ་ཕབ་ཡིན་དུས་ཙམ་པ་ལ་དེ་གཏན་ཚིགས་དེ་རང་རྒྱུད་ཁོ་རང་ཆགས་ཀྱི་ཡོད་མ་རེད་མ་གཏོགས་ད་ལྟ་ཐལ་འགྱུར་བའི་གཏན་ཚིགས་དེ་ཁོ་རང་ཆགས་ཀྱི་ཡོད་ས་མ་རེད། གལ་སྲིད་དེ་མ་ཆགས་ཟེར་ན་ད་ལྟ་སྦྱོར་བ་དེ་བཀོད་པ་ཡིན་ན་ཨ་ནི་དཔེར་ན་དངོས་པོ་རྣམས་ཆོས་ཅན་བདག་ལས་སྐྱེ་བ་མེད་དེ། བདེན་པའི་གཅིག་དང་དུ་མ་དང་བྲལ་བའི་ཕྱིར་ཏེ་བཀག་ཡོང་ཟེར་ན་ཐལ་འགྱུར་བའི་གཏན་ཚིགས་ཡིན་ན་དེ་འདྲ་དགོས་པ་རེད་ལ། ལགས་སོ། དེ་མ་ཡིན་ཚེ་རང་རྒྱུད་པའི་གཏན་ཚིགས་བཞག་ཡོང་དུས་ཙམ་པ་ལ་གཏན་ཚིགས་རང་རྒྱུད་བཞག་ཡོང་དུས་ཙམ་པ་ལ་ཨ་ནི་དངོས་པོ་རྣམས་ཆོས་ཅན་དོན་དམ་པར་སྐྱེ་བ་མེད་དེ། བདེན་པའི་གཅིག་དང་དུ་མ་དང་བྲལ་བའི་ཕྱིར་དེ་བཞིན་དུ་ཁོ་རང་གཏན་ཚིགས་ཁོ་རང་ཁ་ཆགས་འགྲོ་ར་ལ། ལགས་སོ། ཁ་ཁ་ དེ་ཆགས་ཡོད་སོང་ན་ཨ་ནི་ད་ལྟ་རང་རྒྱུད་པ་གིས་ཨ་ནི་གཏན་ཚིགས་རང་རྒྱུད་པ་ནི་རྣམ་གྲངས་མ་ཡིན་པའི་དོན་དམ་གཏན་ལ་ག་འདྲས་ཅིག་ཕབ་ཐུབ་ཀྱི་མ་རེད་དེ་གཅིག་བཤད། ད་ལྟ་དངོས་པོ་རྣམས་ཆོས་ཅན་དོན་དམ་པར་བདག་ལས་སྐྱེ་བ་མེད་དེ། བདག་གི་བདག་ཉིད་ཡོད་པའི་ཕྱིར་ཟེར་འདྲ་བོ་དེ་འདྲའི་གཅིག་གི་ཐོག་ནས་བཤད་ན་བཏང་ན་ཐལ་རང་གཉིས་པོ་གིས་ནི་དོན་དམ་དགག་སྒྲ་བཞག་མི་བཞག་གི་ཁྱད་པར་བཞག་རེད་ཟེར་ཏེ། འོ་ད་དེ་འདྲའི་གཅིག་ལ་བཞག་དགོས་རེད་དྲན་གྱི་འདུག་ར་བ། དེ་ག་ནང་བཞིན་གྱི་དབུ་མ་རང་ཐལ་འགྱུར་པ་གིས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་ལ་ནི་གཏན་ལ་འབེབས་བྱེད་ཀྱི་རིགས་པ་ལ་བསམ་བློ་གཏོང་ན་དོན་གཞན་རིགས་པ་རེད། གཏན་ལ་དབབ་བྱེད་ཀྱི་ཡུལ་བསམ་བློ་གཏོང་ན་ཆོས་ཉིད་རེད་ཟེར། དེ་ཁོ་ན་ཉིད་གཏན་ལ་འབེབས་པའི་སྐབས་དེ་རེད། རྣམ་གྲངས་པའི་དོན་དམ་བདེན་པའི་དབང་དུ་བྱས་པ་ཡིན་ན་ཨ་ནི་དེ་ག་རེ་ཟེར་ན་རང་རྒྱུད་ཀྱི་གཏན་ཚིགས་སྒོ་ནས་གཏན་ལ་ཕབ་ཀྱི་རེད། དེ་ཡང་དོན་དམ་བདེན་པ་ཡིན་པ་གཏན་ལ་ཕབ་ཀྱི་རེད། དེ་བྱེད་དུས་སྐབས་སུ་ལ་རིགས་པ་ལ་གཉིས། དོན་དམ་བདེན་པ་དེ་ལ་གཉིས་རང་རྒྱུད་པ་གི་ལུགས་ལ་བཤད་ཀྱི་རེད་དྲན་གྱི་འདུག་ལགས་སོ། དམ་བཅའ་བ་ལ་ཐུགས་རྗེ་ཆེ་ཞུ་བ་དང་། ངའི་དྲི་བ་གཅིག་འདུག་སྐུ་མཁྱེན་དགོངས་དག་དགོངས། རྒན་ལགས་ངའི་དྲི་བ་དེ་ཞུ་ངས་གཅིག་དྲི་དགོས་ད་ད། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་དགོངས་དག་དགོངས། སློབ་དཔོན་ལགས་ད་ལྟ་ག་རེ་ཟེར། དབུ་མ་རང་རྒྱུད་པ་གི་མཐར་ཐུག་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རྟོགས་པའི་ཚེ་ན། ག་རེ་ཟེར་གཏན་ལ་འབེབས་པའི་ཚེ་ན་ག་རེ་བྱེད་ལབ་ན། གཏན་ཚིགས་ཡང་ཐལ་འགྱུར་དུ་བཀོད་ནས་གཏན་ལ་འབེབས་ཀྱི་རེད། དེ་སྐབས་སུ་དེ་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རྟོགས་ཡོང་པའི་རྟོགས་པའི་སྐབས་སུ་ཡང་ཨ་ནི་ཐལ་རང་གཉིས་ག་རེ་ཡིན་ལབ་ནས་དེ་ནས་བཤད་ཡོང་པའི་ཚེ་ན་རང་རྒྱུད་པ་ཡིན་ཟེར་རྒན་ལགས་གསུངས་སོང་ཨ། འོན་ཏེ་སྐབས་སུ་ནི་རང་རྒྱུད་པ་ཡིན་པའི་རྒྱུ་མཚན་འགྲོ་ག་འདྲ་ཡིན་ན། དེ་རེད་ད། དེ་རང་རྒྱུད་པ་གི་མཐར་ཐུག་གི་ནི་ལྟ་བ་དེ་གཏན་ལ་འབེབས་དུས་སྐབས་སུ་དེ་འབེབས་བྱེད་ཀྱི་རིགས་པ་དེ་ག་རེ་རེད་ཟེར་ན། ཐལ་འགྱུར་གྱི་གཏན་ཚིགས་རེད་མ་གཏོགས་པའི་གི་རང་རྒྱུད་ཀྱི་གཏན་ཚིགས་རྩ་ནས་ཡོད་མ་རེད། རེད་བ། དེ་བྱེད་དུས་སྐབས་སུ་ལ་ཐལ་རང་གཉིས་པོ་དེ་དགོངས་པ་གཅིག་ཡིན་པ་དེ་ད་སྐབས་དེ་དུས་བལྟ་དགོས་རེད་མ་གཏོགས་དེ་གཞན་དག་བལྟ་ཡོད་མ་རེད། ཧ་གོ་སོང་། མཐར་ཐུག་བལྟ་དེ། དེ་ནས་དེ་ཐལ་རང་གཉིས་པོ་དགོངས་པ་གཅིག་ཡིན་ཟེར་དུས་སྐབས་སུ་ལ་རང་རྒྱུད་པ་ཡིན་ལ་ཡང་ནི་སྦྱོར་ལམ་པ་ཡིན་ཡོད་རེད། དེ་ག་ནང་བཞིན་གྱི་རང་རྒྱུད་པ་ཡིན་ལ་ཡང་མཐོང་ལམ་པ་ཡིན་གྱི་ཡོད་རེད། དེ་ཐལ་འགྱུར་པ་མ་རེད། དེ་གཙོ་བོ་གཏན་ལ་འབེབས་བྱེད་ཀྱི་ཡུལ་དེ་ག་རེ་ཆགས་དགོས། རྩ་དོན་གནང་ས་དེ་ག་རེ་གནང་དགོས་ཡོད་རེད་ཟེར་ན། རྣམ་གྲངས་པའི་དོན་དམ་བདེན་པ་རེད། དེ་བྱས་ཙང་གཙོ་བོ་རྩ་དོན་གནང་ཡུལ་གྱི་རྣམ་གྲངས་པའི་དོན་དམ་བདེན་པ་ཡིན་ན། དེ་གཏན་ལ་འབེབས་བྱེད་ཀྱི་གཞུང་དེ་ལ་རང་རྒྱུད་པའི་གཞུང་རེད། དེ་གཏན་ལ་འབེབས་མཁན་གྱི་གང་ཟག་དེ་ལ་བསམ་བློ་གཏོང་ན་ཡང་རང་རྒྱུད་པའི་གི་སློབ་དཔོན་རེད། རང་རྒྱུད་པ་ཡིན་ན་རང་རྒྱུད་པའི་མཚན་ཉིད་ལྡན་དགོས་མ་རེད། ལྡན་དགོས་རེད། དེ་ནི་མཚན་ཉིད་ལྡན་གྱི་མི་འདུག་དེ་ནི་རྣམ་གྲངས་མ་ཡིན་དོན་དམ་བདེན་པ། བྱས་ཙང་ལྡན་པའི་རྒྱུ་མཚན་ག་རེ་ཟེར་ན་རྣམ་གྲངས་པའི་དོན་དམ་བདེན་པ་གཙོ་བོ་རྩ་འདོན་གནང་གི་རེད། གཙོ་བོ་སྐད་ཆ་ག་རེ་རེད། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཡང་གཏན་ལ་ཕབ་ཀྱི་རེད་ཅེས་པའི་དོན་དག་རེད། དེ་གཉིས་ནང་དུ་100%་ལ་བཀོད་པ་ཡིན་ན་100%་མང་ཆེ་ཤོས་དེ་རྣམ་གྲངས་པའི་དོན་དམ་བདེན་པའི་གཏན་ལ་ཕབ་ཀྱི་རེད་ཅེས་པའི་དོན་དག་རེད། རྒན་ལགས་ངའི་དྲི་བ་གཅིག་ རྒན་ལགས་གང་དང་གང་གཅིག་དང་ཡང་གཅིག་འདི་ནི་གང་དེ་ནི་ཡང་ག་རེ་ཟེར་ན་རྒན་ལགས་ཀྱིས་འདི་གསུངས་སོང་། ཀུན་རྫོབ་དེ་ལ་ནི་རྣམ་པ་གཉིས་ཕྱེ་ཡ་ཡོད། ག་རེ་ཟེར། མཐར་འཛིན་དང་བཅས་པའི་ཀུན་རྫོབ་གཅིག་དང་ཨ་ནི་མཐར་འཛིན་མ་ཡིན་པའི་ཀུན་རྫོབ་གཅིག་ཡོད་དེ་གསུངས་སོང་། ཀུན་རྫོབ་མ་ད་ཀུན་རྫོབ་སེམས་བསྐྱེད་དེ་ལ་ར། ཨ་ནི་ཀུན་རྫོབ་སེམས་བསྐྱེད་དེ་ལ་ཨ་ནི་ རེད། ཀུན་རྫོབ་སེམས་བསྐྱེད་རེད། ཀུན་རྫོབ་སེམས་བསྐྱེད་དེ་ལ་ཨ་ནི་ག་རེ་ཟེར། སྤྲོས་བྲལ་གྱི་རྩིས་འཛིན་པའི་སྒོ་ནས་ཀུན་རྫོབ་སེམས་བསྐྱེད་དེ། ཀུན་རྫོབ་གཉིས་བཤད་ཆོག་རུང་། དཔེར་ན། རྒན་ལགས། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལ་ལྟོས་པའི་ཀུན་རྫོབ་གཅིག་དང་རྣམ་གྲངས་པའི་དོན་དམ་བདེན་པ་ལ་ལྟོས་པའི་ཀུན་རྫོབ་གཉིས་བཤད་ཆོག་རུང་། རྒན་ལགས་དེ་ངས་དྲི་བ་གཅིག་ཞུ་རྒྱུ་ཡིན། འདི་དབུ་མ་རང་རྒྱུད་པ་གང་ཟག་ཅིག་གིས་ར། དབུ་མ་རང་རྒྱུད་པའི་གང་ཟག་ཅིག་གིས་ར་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་ཡོད་དང་ཡོད་མ་རེད། དེ་རེད། ད་བཞག་འདི། ད་མཚམས་བཞག་གི་འདའ། ལགས་སོ། དྲི་བ་ཞུ་ཡ་གཅིག་ལ། དྲི་བ་ཞུ་ཡ་གཅིག་ལ་ད་ལྟ་གདགས་གཞི་དང་མཐའ་བཞི་དེ་ཚོ་བཀག་གི་རེད་ཟེར་གྱི་གསུང་གི་རེད་ད། གུས་ཤིང་བཀུར་བར་འོས་པའི་མཁན་རིན་པོ་ཆེ་འཇིགས་མེད་སྐལ་བཟང་མཆོག་དང་། ཨ་ནི་སྔ་འགྱུར་མཐོ་སློབ་ཆེན་མོའི་ཚོགས་གཙོ་མཁན་རིན་པོ་ཆེ་བསོད་ནམས་ནོར་བུ། རྣམ་པ་གཉིས་ཀྱིས་དབུས་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་། དགེ་འདུན་བཙུན་པ་བཙུན་མ་ཡོངས་ལ། གུས་ཕྱག་གུས་འདུད་དང་བཅས་ཏེ། ཨ་ནི་དེ་རིང་ད་དེ་རིང་མ་ངས་ད་ས་བཅད་མ་སྟོང་ཙམ་ཞིག་ནི་སྡོམ་ཟེར་ན་མི་འདུག་ད་དེ་མ་གསལ་བཤད་ཏོག་ཙམ་ཞུ་གི་ཡིན། དེ་ག་རེ་ཟེར་ན་ད་དྲི་བ་འདི་དང་འདི་ལ་ཡང་དེ་ལན་འདི་འདྲས་ཆགས་སོང་། དྲི་བ་འདི་འདྲས་བཀོད་སོང་། ལན་འདི་འདྲས་ཆགས་སོང་ནས་གསལ་པོ་རེ་རེ་ནས་ཞུ་ཐུབ་པ་མི་འདུག་ཨ་ནི་ད་ལྟ་ཁོང་གི་བརྗོད་བྱ་དེའི་ཐོག་ལ་ཡང་ང་རང་གི་བསམ་ཚུལ་ཏོག་ཙམ་ཞུ་གི་ཡིན། ཨ་ནི་ཁོང་གི་དཔྱད་རྩོམ་ཆ་བཞག་ན་ཡག་པོ་ཞེ་པོ་བྲིས་ཤག་ཧ་ལས་པ། ད་དངོས་གནས་ང་དང་ང་འདྲ་བ་ཡིན་ན་ནི་བློ་སྐྱེད་ཞེ་པོ་ཅིག་རག་ཡ་རེད་ཤག་གང་ལྟར་ལུང་མང་པོ་ཞེ་པོ་འདུག་སྔ་འགྱུར་གྱི་གཞུང་མང་པོ་ཞེ་པོ་ཅིག་གི་ལུང་ཧ་ལས་པ་དེ་འདྲ། ད་ང་དང་ང་འདྲ་བ་ཅིག་ལེ་ལོ་ཚ་པོ་དེ་འདྲ་ཡིན་ན་ནི་དུས་ཚོད་ལས་སླ་པོ་བྱས་ནས་རག་གི་མ་རེད། དཀའ་ལས་མང་པོ་བརྒྱབ་ནས་རག་བཞག་རྒྱུ་ཅིག་ཏན་ཏན་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་ལ་ཡ་ད་རེ་ཟུང་མ་གཏོགས་90%ལ་ཕལ་ཆེར་ཏན་ཏན་ཕན་ཐོགས་ཐུགས་ཕན་གསོས་ཀྱི་རེད་བསམ་ངས་ཡིད་ཆེས་ཡོད། ཨ་ནི་བྱས་ཙང་རྩོམ་ཤོག་དེ་ཚོ་ད་ཅིག་ད་ག་ད་བློ་ཚ་བ་ཙམ་བྱས་ནས་གཡུག་མ་བཞག་པ་བྱས་བྱས་ཨ་ནི་ཡག་པོ་བྱས་བྱས་ཉར་གནང་རོགས་གནང་ཟེར་བྱས་ནས་ཞུ་ཡ་ཡིན། དེ་རིང་ཙམ་མ་རེད། ད་དེ་ཁོ་མ་འོངས་པ་ལ་ཡང་ཏན་ཏན་སོ་སོར་ཐུགས་ཕན་གསོས་ཀྱི་རེད། འོ་དེ་འདྲ་ཡིན། ཨ་ནི་ད་དེ་རིང་ངས་དེ་རིང་མ་བསམ་ཚུལ་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་ཁོང་གི་བརྗོད་བྱ་གཙོ་བོ་དེ་ག་རེ་ཟེར་ན། ད་ནམ་རྒྱུན་ང་ཚོ་དབུ་མ་ཐལ་རང་གཉིས་ཀྱི་རྩོད་པ་དེ་རེད་པ། དབུ་མ་ཐལ་རང་གཉིས་ཀྱི་རྩོད་པ་དེ་ནང་ནས་ད་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ཁོང་གིས་ད་ལྟ་གསུང་སྟངས་འདི་ཡང་ང་ཚོ་ག་རེ་ཟེར་ན། ད་མཐོ་སློབ་ཆེན་མོ་འདིའི་ནང་ལོགས་ལ་ཡ། མཁན་པོ་རྒན་པ་རྣམ་པ་ཟེར་ན་དཔེ་ཁྲིད་རྒན་རྣམ་པ་ཚོ་གིས་གསུང་སྟངས་དེ་འདྲ་ཅིག་གསུང་བསྡད་ཀྱི་ཡོད་རེད། གསུང་གི་ཡོད་རེད། དེ་ལ་ཏན་ཏན་གྱི་རྒྱབ་ལྗོངས་ཡོད་རེད། ལུང་རིགས་ཀྱི་སྒྲུབ་བྱེད་ཡོད་རེད། ད་ལྟ་ཁོང་གིས་གསུངས་པ་ནང་བཞིན་རེད། ཏན་ཏན་གྱི་དེ་ལ་གོ་རྒྱུ་ཆེན་པོ་ཡོད་རེད། ཡིན་ན་ཡང་ད་དེ་རིང་ངས་ཁོང་གི་འདི་ལ་བསྐྱར་ཟློས་བྱས་བསྡད་པ་ཡིན་ན་དམིགས་བསལ་དགོས་པ་གང་ཡང་མཐོང་གི་མི་འདུག་ད་ང་རང་གི་ཡང་ཅིག་ཕྱོགས་གཞན་དག་ཅིག་ནས་ང་ཚོ་ཡོངས་གྲགས་ལ་ནམ་རྒྱུན་གསུང་སྟངས་ཞུས་པ་འདི་ངས་ཏོག་ཙམ་ཅིག་ནས་གསལ་བཤད་ཞུ་གི་ཡིན། འདི་ག་རེ་ཟེར་ད་ཁོང་གིས་འདི་ནས་མར་གསུང་ཡ་དེ་ནས་ད་ལྟ་ཅིག་དགག་པ་ཐལ་རང་གི་རྩོད་པ་ཤུགས་ཆེན་པོ་ཡོང་བསྡད་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ན། ད་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་ཚུལ་དེ་འབེབས་སྟངས་མ་འགྲིག་པའི་ཐོག་ནས་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་གིས་སྐྱོན་བརྗོད་བཞག་པ་དེ་འདྲས་ཅིག་ལ་ཡ་ཨ་ནི་གོ་དགོས་ཀྱི་འདུག་གསུངས་ནས་ད་འདུག་གསུངས་པ་རེད་པ། དེ་འདྲས་བྱས་པ་ཡིན་ན་ཏོག་ཙམ་ཅིག་གིས་ད་ཡང་རྒྱ་གཞུང་དེ་ཚོ་ཡང་ང་ཚོ་གི་ཅིག་ད་ག་སེ་གཡུག་ཆོག་ཆོག་ཡོད་མ་རེད། ད་དེ་ལ་ཡང་དགོངས་པ་ཅིག་ལེན་དགོས་ཀྱི་ཡོད་ཙང་ཏོག་ཙམ་དཀའ་ལས་ཁག་པོ་མེད་འགྲོ་བསམ་བསམ་འདྲ་པོ། ད་ཅིག་ཡང་ག་འདྲ་ཅིག་ཏོག་ཙམ་དེ་ཚོ་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་ད་ག་འདྲ། དེ་འདྲ་ཡིན་དུས་ད་ག་འདྲ་ཆགས་དགོས་རེད་ཟེར་ན། དང་པོ་རྣམ་གྲངས་པའི་དོན་དམ་བདེན་པའི་ཐོག་ནས་སྐྱོན་བརྗོད་པ་ཡིན་ཟེར་ན། དཔེར་ན་སློབ་དཔོན་ལེགས་ལྡན་འབྱེད་འདྲ་པོ་ཅིག་ལ་ཆ་བཞག་ན། སློབ་དཔོན་ལེགས་ལྡན་འབྱེད་ཀྱིས་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རྣམ་གྲངས་པའི་དོན་དམ་བདེན་པ། རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ག་རེ་བསྟན་གྱི་ཡོད་མེད་ཙམ་ཡང་མ་ཤེས་པའི་བྱས་བྱས་རྩོད་པ་རྩོད་བཞག་པའི་བཟོ་འདྲ་པོ་ཆགས་འགྲོ་ཡ་གི་ཉེན་ཁ་འདུག་བ། ག་རེ་ཟེར་ན་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་མ་གཏོགས་ཨེ་ནི་ཁོ་བསྟན་གྱི་མེད་པ་དེ་གསལ་པོ་ཞེ་པོ་རེད། ཕལ་ཆེར་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཁྱེན་གྱི་རེད། རྣམ་གྲངས་དང་རྣམ་གྲངས་མ་ཡིན་པ་གཉིས་བསྟན་གྱི་མེད་པ་དེ་གསལ་པོ་མཁྱེན་གྱི་རེད། འོ་ད་བསྟན་སྟངས་ལ་ཆ་བཞག་པ་ཡིན་ན་ཁོ་དགག་བྱ་ལ་དོན་དམ་གྱི་ཁྱད་པར་ཁྱོན་ནས་སྦྱར་གྱི་མེད་ཙང་ཏན་ཏན་གྱིས་མཁྱེན་ཐུབ་ཀྱི་རེད་ལ། ཁོང་གིས་ཅིག་ག་འདྲ་མཁྱེན་རྒྱ་གི་ཐོག་ནས་ཡིན་ནའི་མཁྱེན་ཐུབ་ཡ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་གསུང་སྟངས་དེ་འདྲའི་བྱས་བྱས་ཕྱིན་པ་ཡིན་ན་ག་འདྲ་ཆགས་ཀྱི་འདུག་ཟེར་ན། ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སློབ་དཔོན་སངས་རྒྱས་བསྐྱངས་ཀྱི་དགོངས་པ་ག་རེ་ཡིན་མིན་ཡང་མ་ལོན་ནས་རྩོད་པ་བརྒྱབ་བསྡད་པའི་བཟོ་འདྲ་པོ་དེ་འདྲ་ཆགས་འགྲོ་ཡ་གི་ཁོ་དེ་འདྲ་ཞིག་འདུག་ཨ། འོ་དེ་ཚོ་དགོངས་པ་བཞེས་དགོས་ཀྱི་རེད་ཤག་དེ་ནས་ད་ག་ནང་བཞིན་གྱི་སློབ་དཔོན་ཟླ་བ་གྲགས་པའི་གི་ད་སྐྱོན་བརྗོད་པ་དེ་ཚོ་ཡང་ཨ་ནི་ད་གཙོ་བོ་གཏན་ཚིགས་རང་རྒྱུད་བཀོད་པ་དེ་འཐད་ཀྱི་མི་འདུག་ཟེར་ནས། གཏན་ཚིགས་རང་རྒྱུད་བཀོད་པ་ལ་དགོས་པ་ཡོད་མ་རེད་ཟེར་ཏེ། ཁས་ལེན་ཀུན་བྲལ་གྱི་ལྟ་བ་གཏན་ལ་འབེབས་དུས་ཙམ་པ་ཁས་ལེན་དུ་བྱེད་པའི་གཏན་ཚིགས་དེ་བརྗོད་པ་དེ་སྐྱོན་དུ་བྱེད་པ་རེད་ཟེར་ནས། ད་སློབ་དཔོན་ཟླ་བ་གྲགས་པ་གིས་ད་དེ་སྐྱོན་སྤོང་བྱེད་དུས་ཙམ་པ་ཞེ་པོ་ཅིག་སྒྲུབ་གནང་བ་རེད་བ། བྱས་ཙང་ད་སློབ་དཔོན་ཟླ་བ་གྲགས་པ་ཆ་བཞག་ནས་དེ་འདྲའི་ཅིག་གི་སྐུ་ལས་སྐྱོན་མི་དགོས་ཡ་འདྲ་པོ་ཅིག་རེད་འདུག་བ། དངོས་གནས་བྱས་ན་ད། ག་རེ་ཟེར་ན་ཁོ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་དུས་ནི་སྐྱོན་ཡོད་མ་རེད། བྱས་ཙང་ད་དེ་དུས་ཙམ་པ་སྐྱོན་སྤོང་དེ་ག་འདྲས་ཅིག་བྱེད་ས་རེད་ཟེར་ན། སློབ་དཔོན་ཟླ་བ་གྲགས་པས་སློབ་དཔོན་ལེགས་ལྡན་འབྱེད་ཁྱེད་རང་འཁྲུག་ཤག་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་ཀྱི་ཡོད་རེད། དེ་ལ་ཡང་ཨ་ནི་གཏན་ཚིགས་ཐལ་འགྱུར་གྱི་ཐོག་ནས་གཏན་ལ་འབེབས་པ་ལ་སྐྱོན་དང་སྐྱོན་ག་གེ་ཡོད་མ་རེད། གཏན་ཚིགས་ཐལ་འགྱུར་གྱི་ཐོག་ནས་གཏན་ལ་འབེབས་པ་དེ་ཡོན་ཏན་དང་བཅས་པ་རེད་ཟེར་ནས་ཕར་སྐྱོན་སྤོང་བྱས་པ་ཙམ་གྱིས་སྐྱོན་སྤོང་ཐུབ་འགྲོ་ཡ་དེ་འདྲ་ཅིག་རེད་འདུག་ག་བྱས་ཙང་དེ་འདྲས་ཅིག་བྱས་ན་སྐྱོན་སྤོང་མ་གནང་བའི་བྱས་བྱས་ད་ག་ན་ཨ་ནི་རྣམ་གྲངས་གཏན་ཚིགས་དབུ་མའི་ལྟ་བ་ཁས་ལེན་བཞིན་དུ་ཡང་རང་རྒྱུད་ཀྱིས་བརྗོད་པའི་ངག་བརྗོད་པ་གང་ཡིན་པ་དེ་ནི་ཆེས་ཉེས་པ་དུ་མའི་ཚོགས་ཀྱི་གནས་སུ་གཏོགས་ཏེ་ཟེར་ནས་གཙོ་བོ་ཨ་ནི་དབུ་མའི་ལྟ་བ་ཁས་ལེན་བཞིན་དུ་ཡང་ཟེར་དུས་ཙམ་པ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་མཐའ་བཞི་སྤྲོས་བྲལ་དེ་ཁས་ལེན་དེ་དགོས། དེ་ནི་བསྟན་སྟངས་ཀྱི་ཐོག་ནས་སྐྱོན་བབས་སོང་རེད་པ། ཁོང་ལ་སྐྱོན་བབས་ས་རེད། ད་ང་ཚོ་ནམ་རྒྱུན་གསུང་སྟངས་བྱས་པ་ཡིན་ན་སྐྱོན་བབས་ས་རེད། བྱས་ཙང་། དབུ་མའི་ལྟ་བ་ཁས་ལེན་བཞིན་དུ་ཡང་རང་རྒྱུད་ཀྱིས་བརྗོད་པའི་ངག་བརྗོད་པ་གང་ཡིན་པ་དེ་ནི་ཟེར་ན་རང་རྒྱུད་ཀྱིས་བརྗོད་པ་དེ་ཁྱེད་རང་སྐྱོན་ཆེ་རེད་ཟེར་ནས་གཙོ་བོ་གཏན་ཚིགས་རང་རྒྱུད་ཀྱི་སྐྱོན་རྒྱག་གི་འདུག་ཨ་ནི་གཏན་ཚིགས་རང་རྒྱུད་ཆེས་ཉེས་པ་དུ་མའི་ཚོགས་ཀྱི་གནས་སུ་གཏོགས་ཏེ་ཟེར་ནས་ད་གཏན་ཚིགས་རང་རྒྱུད་བཀོད་པ་འཐད་ཀྱི་མ་རེད། ག་རེ་ཟེར་ན་འདི་ཁས་ལེན་ཀུན་བྲལ་གྱི་ལྟ་བ་ཁྱེད་རང་གིས་ལྟ་བ་སྤྲོས་བྲལ་ཁས་ལེན་གྱི་འདུག་གཏན་ལ་དབབ་བྱ་དེ་སྤྲོས་བྲལ་ཁས་ལེན་གྱི་འདུག་གཏན་ལ་འབེབས་བྱེད་ཀྱི་གཏན་ཚིགས་དེ་ཁས་ལེན་ཅན་གྱི་གཏན་ཚིགས་ཅིག་གིས་གཏན་ལ་འབེབས་ཀྱི་འདུག་བྱས་ཙང་ད་དེ་འཐད་ཀྱི་མ་རེད་ཟེར་ནས་ད་དགག་པ་ཞེ་པོ་བརྒྱབ་པ་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ཡིན་ནའི་ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་དུས་ཙམ་པ་ཨ་ནི་འདི་སྐྱོན་བརྗོད་ཀྱི་ཡོད་པ་ཅིག་གསལ་པོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། འདི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་ཚུལ་གཅིག་པོ་ཡིན་ན་ཁོ་འོས་འགན་གྱི་ད་དེ་འདྲའི་ཅིག་ད་བརྗོད་ཆོག་གི་རེད་པ། གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་འདྲ་པོ་ཅིག་ད་བརྗོད་ན་བརྗོད་འོས་པ་ཅིག་རེད། ཁྱེད་རང་གི་གཏན་ཚིགས་དེ་གསལ་པོ་ཅིག་མར་བཀོད་མི་འདུག་ཟེར་འདྲ་པོ་དེ་འདྲ་ཅིག་བརྗོད་ཆོག་གི་རེད་པ། ཡིན་ནའི་ད་ཨ་ནི་བསྒྲུབ་པར་བྱ་བ་དང་དེའི་ཆོས་འདོད་པའི་དོན་དངོས་པོ་དངོས་པོ་དང་གཞན་ལས་སྐྱེ་བར་འགྱུར་བ་དང་སྐྱེ་བ་འབྲས་བུ་དང་བཅས་པ་ཉིད་དུ་འགྱུར་བ་དང་སྐྱེ་བ་ཐུབ་པ་ཡོད་པར་འགྱུར་བའི་ཕྱིར་གྲུབ་པའི་མཐའ་དང་འགལ་བར་འགྱུར་རོ་ཟེར་གི་ད་དེ་འདྲའི་གི་སྐྱོན་མང་པོ་ཞེ་པོ་སྐྱོན་སྤང་མང་པོ་ཞེ་པོ་བྱས་ནས་གསུངས་བསྡད་ཡ་དེ་དགོས་པ་ཁྱོན་ནས་མེད་འཇོག་འདྲ་པོ་ཆགས་རེད། ག་རེ་ཟེར་ན་ཁོ་དེ་འདྲའི་ཚུལ་གཏན་ཚིགས་རང་རྒྱུད་ཀྱི་དགོས་ཀྱི་མེད་ཙང་གཏན་ཚིགས་རང་རྒྱུད་ཆགས་ཡ་ལ་ཡང་འབད་བརྩོན་བྱས་ནས་ད་དེ་འདྲའི་གི་ཅིག་སློབ་དཔོན་ཟླ་བ་གྲགས་པའི་ཚུལ་ག་རེ་ཟེར་དགོས་རེད། ད་དེ་གསལ་བཤད་དང་སྒྲུབ་ཞེ་པོ་ཅིག་སྒྲུབ་དགོས་ཡ་གི་མི་འདུག་ག་ཁོ་དགོས་པ་ཁོ་རང་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ཏན་ཏན་ན་ད་དེ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་བྱེད་ཀྱི་གཏན་ཚིགས་དེ་ཨ་ནི་གཏན་ཚིགས་རང་རྒྱུད་བཀོད་པ་དེ་ད་འཐད་ཀྱི་མི་འདུག་ཟེར་ནས་སྐྱོན་བརྗོད་ཀྱི་ཡོད་པ་དེ་དེ་འདྲ་གི་ཐོག་ནས་ཏོག་ཙམ་ཤེས་ཐུབ་ཀྱི་འདུག་ཟེར་ཅིག་འོ་དེ་འདྲ་ཟེར་ཡིན། དེ་ནས་ད་ག་ནང་བཞིན་གྱི་དབུ་མ་རང་རྒྱུད་པའི་རྣམ་གྲངས་པའི་དོན་དམ་བདེན་པ་དེ་ཀུན་རྫོབ་བདེན་པ་མ་ཡིན། ཀུན་རྫོབ་བདེན་པ་ཡིན། དོན་དམ་བདེན་པ་ཡིན་གསུང་ཡ་དེ་ཕལ་ཆེར་ཞེ་དྲག་གསལ་པོ་ཞེ་དྲག་མི་འགྱུར་འདྲ་པོ་ཅིག་རེད། དངོས་གནས་བྱས་ན་དེ་རྩ་བ་དང་འགྲེལ་པ་གང་ལ་ཡིན་ནའི་རྣམ་གྲངས་པའི་དོན་དམ་བདེན་པ་དེ་ཀུན་རྫོབ་བདེན་པ་ཡིན་གསུང་ཡ་རྐྱང་རྐྱང་རེད། ཡང་དག་ཀུན་རྫོབ་རྣམས་ཀྱི་སྐད་ཟེར་འདྲ་པོ། མེད་པ་ཡང་དག་ཁང་ཆེན་དེ་ཟེར་འདྲ་པོ། ད་ག་ནང་གི་སྐྱེ་བ་མེད་པ་ལ་སོགས་པ་ཡང་དག་པའི་ཀུན་རྫོབ་ཏུ་གཏོགས་པ་ཡིན་དུ་ཟིན་ཀྱང་ཡིན་ན་ཡང་དོན་དམ་པའི་དོན་དང་མཐུན་པའི་ཕྱིར་དེ་ནི་དམ་པའི་དོན་ཞེས་བྱ་ཟེར་ནས། ད་རྣམ་གྲངས་པའི་དོན་དམ་བདེན་པ་དེ་ཀུན་རྫོབ་བདེན་པ་ཡིན་པར་གསུངས་པ་མ་གཏོགས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཡིན་པ་ཅིག་ཞེ་དྲག་གསུངས་མེད་པའི་བཟོ་འདྲ་པོ་ཅིག་རེད། དམ་པའི་དོན་དང་མཐུན་པའི་ཕྱིར་ཟེར་གྱི་འདུག་བ། དམ་པའི་དོན་དང་མཐུན་ཟེར་དུས་ཙམ་པ་ཁོ་འདྲ་བའི་ཕྱིར་ན་དངོས་མ་ཡིན་ཟེར། ཁོ་འདྲ་བ་ཟེར་དུས་ཙམ་པ་ཁོ་དངོས་པོ་མ་ཡིན་པ་ཅིག་གོ་འགྲོ་གི་ཡོད་རེད་པ། དེ་འདྲ་ཡིན་དུས་ཆ་བཞག་ནས་ད་ག་ནང་བཞིན་གྱི་ཁོ་རྣམ་གྲངས་པའི་དོན་དམ་བདེན་པ་དེ་ལ་ཡ་ཨ་ནི་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པ་ཙམ་ལ་ཡ་ད་ག་རེ་ཟེར་ན་ད་སྐྱོན་མེད་ཟེར་ནས་འདི་ད་འདི་དགག་ལན་ཉི་སྣང་དུ་ཚུར་གསལ་པོ་ཞིག་གསུང་གི་འདུག་ག་ཨ་ནི་རྣམ་གྲངས་པའི་བདེན་མེད་ཙམ་སྒྲུབ་པ་ལ་ནི། བདེན་མེད་ཙམ་སྒྲུབ་པའི་ཁས་ལེན་ཡོད་ནས་ཚུལ་གསུམ་གྱི་གཏན་ཚིགས་ཨ་ནི་རང་རྒྱུད་བྱེད་པ་སྐྱོན་གྱིས་མི་འཇུག་པའི་སྐྱོན་ཅི་ཡང་མི་འཇུག་པ་མ་ཟད་ཆེས་འཐད་པ་ཡིན་ཟེར་ནས་ད། ཆེས་འཐད་པ་དང་བཅས་པ་ཡིན་ཟེར་ནས་ད་དེ་ནས་མ་དགག་ལན་ཉི་སྣང་དུ་ཚུར་ནང་ལོགས་ལ་ཡ། ཁས་ལེན་དང་བཅས་པའི་རྣམ་གྲངས་པའི་དོན་དམ་བདེན་སྟོང་མེད་དགག་ཙམ་ཞིག་སྒྲུབ་པ་ལ་ནི་རང་རྒྱུད་ཀྱི་གཏན་ཚིགས་མི་འཐད་པ་མེད་པ་མ་ཟད་ཆེས་འཐད་པ་ཡོད་པ་ཟེར་ནས་ད་དེ་ལ་ཡ་ད་གལ་སྲིད་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་ཀྱི་ཡོད་ཟེར་ན་ད་ལུང་དེ་ཚོ་དེ་ཏོག་ཙམ་ཅིག་དགོངས་པ་ལེན་དགོངས་པ་འགྲིག་མ་ཐུབ་པའི་བཟོ་འདྲ་པོ་དེ་འདྲའི་ཆགས་འགྲོ་ཡ་གི་ད་ཁོ་དེ་འདྲའི་ཅིག་ཡང་འདུག་བ། དེ་འདྲ་ཡིན་དུས་ད་དེ་ཅིག་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་མིན་པ་ཅིག་དང་། རྣམ་གྲངས་པའི་དོན་དམ་བདེན་པ་ལ་མིན་པ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་བྱེད་ཀྱི་གཏན་ཚིགས་དེ་ལ་ཡང་ད་ཁོང་རྣམ་པ་དགོངས་པ་ལེན་སྟངས་མི་མཐུན་པ་བྱུང་བ་ཡིན་པ་ཅིག་ཕལ་ཆེར་དེ་འདྲའི་གི་ཐོག་ནས་ཏན་ཏན་གསལ་པོ་ཤེས་ཐུབ་ཀྱི་འདུག་ད་ག་ནང་བཞིན་གྱི་ཡིད་བཞིན་རིན་པོ་ཆེ་མཛོད་ཀྱི་ནང་ལོགས་ལ་ཡང་། དབུ་མ་རང་རྒྱུད་པ་ཟེར་དེ་ག་འདྲས་ཅིག་ཁོང་ལ་ཡང་སྐྱོན་ག་རེ་ཡོད་རེད། ག་འདྲས་ཅིག་རེད་ཟེར་ནས་གསུང་དུས་ཙམ་པ་གསལ་པོ་ཞེ་པོ་ཅིག་གསུངས་བཞག་ཡོད་རེད་པ། རང་རྒྱུད་སྡེ་པ་གོང་འོག་རྣམ་པ་གཉིས་ད་ཟེར་ནས་ཨེ་ནས་མ་གསུང་དུས་ཙམ་པ། ད་འདི་ནས་མ་འགྲེལ་པ་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་གསུངས་བཞག་འདུག་ཨང་། དབུ་མ་རང་རྒྱུད་པ་དག་ནི་ཤེས་བྱའི་ཆོས་ཐམས་ཅད་བདེན་པ་གཉིས་ཀྱི་དབྱེ་བས་ཡོད་མེད་ཀྱི་སྤྲོས་པ་འགོག་ཅིང་། དོན་དམ་པར་རང་བཞིན་གྱིས་རྣམ་པར་དག་པ་དང་ཀུན་རྫོབ་ཏུ་ལས་འབྲས་ལ་སོགས་པའི་ཆོས་རྣམས་མ་འདྲེས་པར་རྣམ་པར་འཇོག་ན་ཡང་ཞེས་ཡང་སྒྲ་སྦྱར་ནས་རེད་བ། ད་དུང་རང་གི་ཕྱོགས་སྒྲུབ་པའི་ཁས་ལེན་ལ་ཞེན་པ་ཡོད་པས་རབ་ཏུ་མི་དམིགས་པ་དེ་ཁོ་ན་ཉིད་ཀྱི་དབུ་མ་ལས་གཞན་དུ་རྣམ་པར་བཞག་གོ་ཟེར་ད། འོ་ད་ཁོང་ལ་ཡ་སྐྱོན་ག་རེ་འདུག་ཟེར་ན། ཨ་ནི་མཐར་ཐུག་གི་ལྟ་བ་གཏན་ལ་འབེབས་དུས་ཙམ་པ་ག་རེ་འདུག་ཟེར་ན། ཁོང་ལ་ཡ་རང་ཕྱོགས་སྒྲུབ་པའི་ཁས་ལེན་ལ་ཞེན་པ་ཡོད་པས་ཟེར། ད་དུང་རང་གི་ཕྱོགས་སྒྲུབ་པའི་ཁས་ལེན་ལ་ཞེན་པ་ཡོད་པས་རབ་ཏུ་མི་དམིགས་པ་དེ་ཁོ་ན་ཉིད་ཀྱི་དབུ་མ་ལས། རབ་ཏུ་མི་དམིགས་པ་དེ་ཁོ་ན་ཉིད་ཀྱི་དབུ་མ་ལས་གཞན་དུ་རྣམ་པར་གཞག་གོ་ཟེར་ནས། ད་ཏག་ཏག་ཅིག་དབུ་མ་མཚན་ཉིད་པ་ཅིག་གཏན་ལ་འབེབས་ཐུབ་ཀྱི་མི་འདུག་ཟེར་ནས། འོ་དེ་འདྲས་བྱས་ནས་ཡང་ད་ཀུན་མཁྱེན་ཆེན་པོའི་གི་ཡིད་བཞིན་རིན་པོ་ཆེ་མཛོད་ཀྱི་འགྲེལ་པ་དེ་ནང་ལོགས་དེ་འདྲས་གསལ་པོ་གསུངས་བཞག་དེ་འདྲས་ཡིན་དུས་ཙམ་པ་འོ་ད་དེ་འདྲས་ཀྱི་དགོངས་པ་ལེན་དགོས་ཀྱི་ཡོད་ས་རེད་ཟེར་ནས་ཞུ་ཡ་བྱས། ད་ག་ནང་བཞིན་གྱི་ད་ཐལ་རང་དགོངས་པ་གཅིག་རེད་ཟེར་ཡ་དེ་ག་འདྲས་རེད་ཟེར་ན། ཐལ་རང་དགོངས་པ་གཅིག་ཟེར་ཡ་དེ་ཁོ་འདི་རེད་བ། ཁས་ལེན་ཡ་དེ་ང་ཚོ་མི་གི་སྤྱིར་བཏང་སྐད་ཆ་བཤད་སྟངས་ཡིན་ན་དེ་འདྲ་རེད་བ། ཁོའི་དམིགས་ཡུལ་དེ་འདྲ་རེད་ཤག་ཡིན་ན་སྐད་ཆ་བཤད་སྟངས་ཏག་ཏག་རེད་མ་སོང་ཟེར་གྱི་བ་དེ་འདྲ་བོ་ཅིག་ཆགས་སོང་རེད་བ། དབུ་མ་རང་རྒྱུད་པའི་གི་རྣམ་གྲངས་མཐའ་བཞི་སྤྲོས་བྲལ་ཁས་ལེན་གྱི་ཡོད་རེད། དེ་ཡིན་ན་གཏན་ལ་འབེབས་དུས་ཙམ་པ་ད་སྐྱོན་འདྲ་བོ་ཅིག་བྱུང་བའི་བཟོ་འདྲ་བོ་ཅིག་རེད། ད་གང་ལྟར་འོ་དེ་འདྲས་ཅིག་ཆགས་སོང་རྒྱུ། དེ་འདྲས་ཅིག་ད་གང་ལྟར་སྐྱོན་ཆགས་སོང་རྒྱུ། དམིགས་ཡུལ་གཅིག་དམིགས་ན་ཡང་བཤད་སྟངས་མ་ཤེས་པའི་བཟོ་འདྲ་བོ་དེ་འདྲས་ཆགས་སོང་བ་ཅིག་ད་གོ་བ་ལེན་དགོས་ཀྱི་ཡོད་རེད་ཟེར། ད་ང་ཚོ་གི་ད་ཐལ་རང་དགོངས་པ་གཅིག་རེད་ཟེར་ད་གིན་བ་དེ་རེད། དམིགས་ཡུལ་གཅིག་པ་རེད། སྤྲོས་བྲལ་ཁས་ལེན་གྱི་ཡོད་རེད། སྤྲོས་བྲལ་ཁས་ལེན་གྱི་ཡོད་ཙང་ཐལ་རང་དགོངས་པ་གཅིག་རེད་ཟེར་རེད། འོ་ཐལ་རང་དགོངས་པ་གཅིག་ནི་གཅིག་ཚུལ་དེ་འདྲ་རེད། རྟོག་པ་ལ་གཅིག་པ་རེད། སྤྱིར་བཏང་རྟོག་པ་དང་བདེན་བཟུང་གཉིས་ལ་ད་དབྱེ་བ་ཁོ་རྟོག་དེ་གི་བསྟན་པའི་རྒྱུ་མཚན་གྱིས་དེ་གི་མ་རྟོགས་པ་ད་གོ་བ་ལེན་དགོས་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེག་པ་རིམ་པ་དགུ་ཡི་ཆོས་གསུངས་པ་རེད། ཨ་ནི་ཁོང་གི་ཉན་ཐོས་ཀྱི་ལྟ་བ་ཙམ་མ་གཏོགས་རྟོགས་ཡོད་མ་རེད་ཟེར་དགོས་ཡ་གང་ཡང་ཡོད་མ་རེད་བ། ཁོས་བཤད་ཡ་དེ་གདུལ་བྱ་གི་དོན་ནས་བཤད་ཀྱི་རེད། རྟོགས་ཡ་དེ་ཁག་ཁག་རེད། དེ་འདྲ་ཡིན་དུས་ཙམ་པ་སློབ་དཔོན་རང་རྒྱུད་ཀྱི་སློབ་དཔོན་ཡོངས་རྫོགས་ཀྱིས་འཕགས་པ་རེད། ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཤ་སྟག་རེད། རྟོགས་ཡོད་རེད། ཡིན་ན་ཡང་གཏན་ལ་འབེབས་ཚུལ་ལ་སྐྱོན་ཡོད་པ་ཅིག་ཁས་ལེན་མེད་ན་དེ་སྐྱོན་ཟེར་གང་ཡང་ཡོད་མ་རེད། དེ་ཡི་སྐྱོན་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ད་དེ་ནས་ཀུན་མཁྱེན་མི་ཕམ་རྒྱ་མཚོས་དབུ་མ་རྒྱན་གྱི་སྤྱི་དོན་ནང་ལོགས་ལ་ཡ་ཐལ་རང་དགོངས་པ་གཅིག་པ་རེད་ཟེར་ནས་ཞིབ་ཅིག་སྒྲུབ་གནང་ཡོད་རེད། དེ་དམིགས་བསལ་རྩལ་འདོན་བྱས་ནས་སྒྲུབ་དགོས་ཡ་དེ་ཕྱོགས་གཅིག་ནས་བཤད་བྱའི་གཙོ་བོ་དེ་དབུ་མ་རང་རྒྱུད་པའི་གི་གཞུང་སོང་ཙང་དེ་འདྲ་བྱས་ནས་སྒྲུབ་ཀྱི་ཡོད་རེད། དེ་ག་རེ་ཡིན་ན་ཁོ་སོ་སོའི་སྐབས་ཐོག་དེ་རྩལ་འདོན་བྱས་དང་ཆེ་བ་བརྗོད་ཡ་དེ་ཁོ་དེ་འགྲོ་སྟངས་རེད་བ། དེ་དངོས་གནས་དྲང་གནས་འོས་ཤིང་འཚམས་པ་ཞིག་ཏུ་དགོས་ཡ་ཅིག་རེད། ཡིན་ནའི་འདི་ག་འདྲ་རེད་ཟེར་ན། ཁོང་གི་དམིགས་བསལ་གྱི་འདི་ནས་རྩལ་འདོན་གྱི་གསུང་ཡ་གི་རྒྱུ་མཚན་དེ་ག་རེ་ཡོད་རེད་ཟེར་ན། རྒྱུ་མཚན་དེ་ག་རེ་ཟེར་ན། འགའ་ཤས་ཀྱིས་བོད་ད་ང་ཚོ་ཆོས་བརྒྱུད་འགའ་ཤས་ཅིག་གིས་དབུ་མ་རང་རྒྱུད་པ་ཟེར་ནས་ཆེས་དམན་པ་ཅིག་ལ་མར་གཡུག་བཞག་གི་ཡོད་རེད་བ། ག་རེ་ཟེར་ན། ཨ་ནི་རང་ལམ་ནས་ཐར་པ་ཙམ་ཡང་ཐོབ་རྒྱུ་མེད་པ་དེ་འདྲས་ཅིག་དཔེ་དེ་དབུ་མ་རང་རྒྱུད་པ་མན་ཆད་ལ་ཡ་ད་དེ་འདྲས་ཀྱི་གཏམ་ཁྱོན་ནས་མ་རེད་ད་ཟེར། དེ་ཕར་གསལ་པོ་གསལ་བཤད་དང་ར་སྤྲོད་བྱེད་ཀྱི་ཆེད་དུ་ཐལ་རང་སྙིང་པོ་དེ་ཁྱད་པར་ཆེན་པོ་ཞེ་དྲག་ཡོད་ཡང་མ་རེད་ལ། ཁྱད་པར་ཆེན་པོ་མེད་པ་ཅིག་ཡར་འགྲོ་གི་ཡོད་རེད་མ་གཏོགས། ཁོ་གཉིས་ལ་ཁྱད་པར་ཁྱོན་ནས་ཡོད་མ་རེད་ཟེར། དགོངས་པ་གཅིག་དབྱངས་གཅིག་རེད་ཟེར་དགོས་ན་ཏོག་ཙམ་ད་དཀའ་ལས་ཁག་པོ། ད་ཏོག་ཙམ་དཀའ་ལས་ཁག་པོ་རེད་ཤག་དེ་འདྲ་ཡིན་དུས་ད་ང་ཚོ་གི་གོ་བ་དེ་ཁོང་གིས་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་སྤྱིར་བཏང་རེད་བ། བདེན་གཉིས་སོ་སོའི་ཞེན་པ་བཀག་ཡང་ཟེར་གྱི་ད་ཡོད་རེད། མི་གི་ནང་ལོགས་མི་གཞན་ཞིག་བདེན་གཉིས་སོ་སོའི་ཞེན་པ་དེ་ཐུན་མོང་མ་ཡིན་པའི་དགག་བྱ་རེད་གསུངས་བཞག་ས་ད་རྦད་དེ་ཁོ་རང་མང་པོ་ཞེ་པོ་རེད། དེ་འདྲ་ཡིན་དུས་བདེན་གཉིས་སོ་སོའི་ཞེན་པ་མཁན་ཆེན་གྱི་གཞུང་འདིར་ལ་ཡ་བདེན་གཉིས་སོ་སོའི་ཞེན་པ་ཡང་མཐར་བཀག་ནས་ཟེར་ཆོག་ད་དཔེ་ཅིག་ལུང་བཙན་ཤོས་དེ་རེད། ད་ཅིག་དེ་ག་རེ་ཡིན་ན་བསམ་དགོས་ཡ་འདྲ་པོ་ཅིག་དེ་ནང་བཞིན་དེ་མང་ཆེ་བ་ལ་རྣམ་གྲངས་མ་ཡིན་པའི་དོན་ད་ཅིག་ཞིབ་པོ་དེ་འདྲའི་དགོངས་པ་ཅིག་ད་དབྱངས་ཅིག་བྱེད་དགོས་ཡ་དེ་འདྲའི་གི་ཡོད་མ་རེད། མ་གི་ནང་ལོགས་ག་རེ་ཡོད་རེད་ཟེར་ན། ཁྱེད་རང་ཚོ་གི་ནང་བཞིན་དབུ་མ་རང་རྒྱུད་པ་དེ་སྐྱོ་པོ་དང་དམན་པ་དེ་འདྲ་མ་རེད་ད་ཟེར། ག་རེ་ཟེར་ན། སྣང་ཙམ་འགོག་པའི་དབུ་མ་པ་སུ་ཡང་མེད་ལ། རང་བཞིན་བདེན་གྲུབ་ཏུ་འདོད་པའི་དབུ་མ་པ་སུ་ཡང་ཡོད་མ་རེད་ཟེར་ནས་ཁོང་གིས་གསལ་བཤད་བྱེད་དགོས་ཡ་དེ། ད་འགའ་ཞིག་ལ་ཡ་ཁོ་གསལ་སྟོན་དེ་འདྲའི་གི་ཆེད་དུ་གསུངས་བཞག་པ་རེད་མ་གཏོགས། རྦད་དེ་ཁོ་རང་དགོངས་པ་ཅིག་ཏུ་དབྱངས་གཅིག་གི་གོ་བ་ལེན་དགོས་ཡ་དེ་འདྲའི་ཕལ་ཆེར་མ་རེད་ཟེར། ད་འདི་ཡང་དགོངས་པ་ལེན་སྟངས་ཅིག་རེད། ད་ཡང་ད་ལྟ་ཁོང་ལ་དེ་ལ་གོ་རྒྱུ་ཡོད་རེད། ཁོང་གིས་དེ་ལ་གོ་རྒྱུ་ཡོད་རེད། ནི་ངས་དེ་ཅིག་བཤད་པ་ཡིན་ན་ཡང་ཅིག་སོ་སོ་བསམ་བློ་བཏང་ས་གི་གཞི་ཅིག་ཆགས་ཀྱི་རེད་པ། འོ་དེ་འདྲ་བྱས་ནས་ཞུས་པ་ཡིན། འོ་ནི་ད་ག་ཡིན། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ།